ནས་དེ་ནས་བསམ་གཏན་མཐིལ་ཕྱིན་པ་ཅིག་མཐིལ་ཕྱིན་པ་ཅིག་ཉམས་ལེན་གྱི་རྒྱུད་ལ་སྐྱེ་དགོས་ཀྱི་རེད། དེ་ག་རེ་རེད་ཟེར་ན་ཟེར་རྒྱུ་མཚན་དེ་དེ་བས་སྒྲིབ་པ་བསལ་བའི་ཕྱིར་ཟེར་སྒྲིབ་པ་བསལ་དགོས་ཀྱི་ཡོད་རེད། འོ་སྒྲིབ་པ་བསལ་བའི་ཕྱིར། ལོག་པའི་ལམ་ནས་སེམས་བླན་ཏེ་ཟེར། ལོག་པའི་ལམ་ཟེར་ཡ་དེ་ལོག་པའི་ལམ་དེ་ག་རེ་ཆགས་སོགས་ཀྱི་བློ་དེ་རེད། ཡོད་འདུག་བ། དེ་བས་སྒྲིབ་པ་ཟེར་བའི་སྐབས་སུ་ལ་སྒྲིབ་པ་ཉོན་མོངས་པ་ཁོ་རང་ཚོ་བྱས། ལོག་པའི་ལམ་ཟེར་བའི་སྐབས་སུ་ག་རེ་གོ་དགོས་ཟེར་ན་སྒྲིབ་པ་དེ། སྒྲིབ་པ་ཟེར་བའི་སྐབས་སུ་ལ་སེམས་ཀྱི་སྒྲིབ་པ་སེམས་ལ་གཙོ་བོ་བཤད་ཀྱི་ཡོད་རེད། ལོག་པའི་ལམ་ཟེར་དུས་ད་དཔེར་ན་ལུས་དང་ངག་ལྟ་བུ། འོ་དེ་གི་ཐོག་ནས་ང་ཚོ་ལུས་ཀྱི་སྒྲིབ་པ་བསལ་ཡ་ངག་གི་སྒྲིབ་པ་བསལ་ཡ་ལ་སོགས་པ་མང་པོ་འདུག་བ། དེ་འདྲ་གི་ལམ་ཕྱིན་ཅི་ལོག་པ་མང་པོ་ཅིག་ལ་ང་ཚོ་འཇུག་གི་ཡོད་རེད། དེ་བས་སྒྲིབ་པ་བསལ་བའི་ཕྱིར་ལོག་པའི་ལམ་ལས་སེམས་བླན་ཏེ་ཟེར་དེ་ནས་ཚུར་བསྡུས་ནས། དེ་ནས་ཚུར་བཀོག་ནས་ད། བྲོས་ནས་ཟེར་ཡོད་རེད་ད། ལོག་པའི་ལམ་ནས་སེམས་བླན་ཏེ། ཡང་དག་དམིགས་ལ་རྟག་པར་ཡང་ཟེར། ཡང་དག་དམིགས་པ་ཟེར་དུས་ཡང་དག་པའི་དམིགས་པ། ད་ད་ལྟ་ཞི་གནས་ཀྱི་ནང་ལ་རྟེན་ཅན་གྱི་དམིགས་པ། རྟེན་མེད་ཀྱི་དམིགས་པ། འདུག་བ། དེ་ནས་རྟེན་མེད་ལ་ཡང་ཆ་ཤས་ཀྱི་རྟེན་ཅན་དང་རྫོགས་པའི་རྟེན་ཅན། དེ་ནས་ངོ་བོ་ཉིད་ཀྱི་ཞི་གནས་ལ་སོགས་པ། ད་ཞི་གནས་ལ་རིམ་པ་མང་པོ་ཡོད་རེད། མང་པོ་ཡོད་དེ་ཡ་དེ་དེ་ག་གྲངས་ཀ་བརྒྱབ་བསྡད་པ་མ་ཡིན་པ། ང་རང་ཚོ་སེམས་དེ་འདུལ་བའི་གི་ཐབས་ལ་ཡང་བླ་མ་ཚོ་གིས་གདུལ་བྱ་འདུལ་བ་ལ་ཐབས་ལ་མཁས་པའི་ཐོག་ནས། དེ་ནས་གང་ཟག་སོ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 ་ལ་ཡང་ཁམས་དང་དབང་པོ་སོ་སོ་ཡོད་པ་ཡིན་དུས་དེ་དག་ལ་ཡང་ལམ་ཡང་སོ་སོ་སོ་སྟོན་གྱི་ཡོད་རེད་བ། དེ་འདྲ་ཡིན་དུས་ལོག་པའི་ལམ་ནས་སེམས་བླན་ཏེ་ཡང་དག་དམིགས་ལ་ཟེར། ཡང་དག་པའི་དམིགས་པ་ལ། ཡང་དག་པའི་དམིགས་པ་དེ་དགེ་བ་རེད་བ། དགེ་བ་ལ་དམིགས་པ་གསུང་གི་ཡོད་རེད་ད། ཡང་དག་དམིགས་ལ་རྟག་པར་ཡང་ཟེར་འདུག་བ། རྟག་པར་ཟེར་དུས་ནམ་ཞག་རྒྱུན་དུ་ནས་གསུང་གི་ཡོད་རེད། རེས་འགའ་སྒོམ་བརྒྱབ་པ། རེས་འགའ་མ་བསྒོམས་པ། རེས་འགའ་སེམས་མཉམ་པར་བཞག་པ། རེས་འགའ་སེམས་མཉམ་པར་མ་བཞག་པ་ལྟ་བུ་མ་ཡིན་པ། རྟག་པར་ཡང་ཟེར་དུས་རྒྱུན་མ་ཆད་པ་བྱས་ནས། བདག་གིས་མཉམ་པར་བཞག་པར་བྱ། ཚིག་ཐ་མ་དེ་ལ། དེའི་ནང་ལ་ད་ཞི་གནས་དང་ལྷག་མཐོང་གཉིས་ཀ་སྟོན་གྱི་ཡོད་རེད། གཙོ་ཆེ་ཤོས་དེ་བསམ་གཏན་ལེའུ་ཡིན་པ་ཡིན་དུས་ཁོ་ཞི་གནས་འགྲོ་གི་ཡོད་རེད། ཤེས་རབ་ལེའུ་ལེའུ་དགུ་པ་དེ་རྗེས་ལ་ཡོང་རྒྱུ་རེད་དེ། ཡིན་ན་ཡང་ཁོ་མཚམས་སྦྱོར་རེད་ད། མཚམས་སྦྱོར། འོ། ཤེས་རབ་ལེའུ་དང་བསམ་གཏན་ལེའུ་གཉིས་ཀྱི་མཚམས་སྦྱོར་མཚམས་རྒྱག་མཁན་དེ། མཚམས་དེ་ག་འདྲ་རྒྱག་གི་ཡོད་རེད་ཟེར་ན་དེའི་ནང་དོན་དེ་གི་རྒྱག་ཐུབ་ཀྱི་ཡོད་རེད། རེད་འདུག་བ། དེ་བས་སྒྲིབ་པ་བསལ་བའི་ཕྱིར། ལོག་པའི་ལམ་ནས་སེམས་བླན་ཏེ། ཡང་དག་དམིགས་ལ་རྟག་པར་ཡང་། བདག་གིས་མཉམ་པར་བཞག་པར་བྱ་ཟེར་ལབ་ཡོང་དུས་བདག་གིས་མཉམ་པར་དེ་ག་པར་བཞག་ཡོད་ཟེར་ན་བསམ་གཏན་ཏིང་ངེ་འཛིན་ལ་བཞག་གི་ཡོད་རེད། བསམ་གཏན་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་དེ་གི་གྲུབ་ཆ་ག་རེ་གྲུབ་དགོས་ཟེར་ན་བདག་མེད་པ་རྟོགས་པའི་ཤེས་རབ་དེ་གྲུབ་དགོས་ཀྱི་ཡོད་རེད། དེ་འདྲ་ཆགས་པ་ཡིན་ན་དེ་ནི་ཞི་གནས་དང་ལྷག་མཐོང་ཞི་ལྷག་ཟུང་འབྲེལ་ཆགས་ཀྱི་ཡོད་རེད། མཐར་ཐུག་ལ་ཞི་ལྷག་ཟུང་འབྲེལ་དགོས་ཀྱི་འདུག་བ། འོ་དེ་རེད། དེ་ཐུག་དེ་རྩ་བ་དེ་ཐུགས་ལ་སིམ་ན་ཡག་པོ་འདུག་བ། ཉུང་ཉུང་སོང་ཙང་དེ་ཟེར་ཡོད་ད་ལ། རབ་བྱུང་ན་ད་ཆུང་ཆུང་ཆ་ཚང་ཐུགས་ལ་ཡོད་པ་ན་ར་བ་ཡག་པོ་རེད་བ་ལ། དེ་ལྟར་མ་བྱུང་ན་ཡང་དེ་ཤོ་ལོ་ཀ་གཅིག་དེ་བློ་ལ་ཡོད་ན་ལག་པ་བརྡབ་ས་ལ་སླེབས་པ་རེད་ད། དངོས་གནས་རེད། དཔེ་མི་སྲིད་ཡག་པོ་རེད་ཟེར་ན་ཧ་ལས་ཡག་ཞིག་རེད་འདུག་བ། དེ་ཡིན་དུས་ང་ཚོ་དེ་ཡི་ཁ་ཟེར་ན་ཁ་ཡོད་ལག་ཡོད་ཀྱི་རེད་བ། ཟེར་ང་ཚོ་ཡང་ནས་གཅིག་གསུངས་པ་རེད་གཉིས་གསུངས་པ་རེད་ཟེར་མ་ཡིན་པ། ང་རང་ཚོ་ཡང་བསམ་བློ་ནང་ལ་བཏང་ཐུབ་ཡ་མེད་པའི་གི་གནས་ཚུལ་དེ་འདྲ་ཡིན་ན་གཅིག་གིས་གསུངས་པ་རེད་གཉིས་ཀྱིས་གསུངས་པ་རེད་ཟེར་ན་དེ་དག་ཞེ་དྲག་གྲུབ་དོན་མི་འདུག་བ། ད་ད་ལྟ་དེ་འདྲ་བ་ན་ནི་མཐོ་དམན་དྲག་ཞན་མཁས་དང་བླུན་སུས་བལྟས་པ་ཡིན་ན་ཡང་ཚིག་དེ་གོ་བ་ལོན་མ་ཐུབ་ཡ་གང་ཡང་མི་འདུག་བ། དེ་ལ་ཡང་འགྲེལ་བཤད་ཞེ་དྲག་ཞེ་དྲག་ཏུ་རྒྱག་འོང་ཡ་གང་ཡང་ཡོད་མ་རེད། ཚིག་ཁོ་རང་གི་གོ་བ་ཆ་ཚང་བསྟན་ཐུབ་འདུག་བ། དེ་བས་སྒྲིབ་པ་བསལ་བའི་ཕྱིར། ལོག་པའི་ལམ་ནས་སེམས་བླན་ཏེ། ཡང་དག་དམིགས་ལ་རྟག་པར་ཡང་། བདག་གིས་མཉམ་པར་བཞག་པར་བྱ། དེ་བས་སྒྲིབ་པ་བསལ་བའི་ཕྱིར། ལོག་པའི་ལམ་ནས་སེམས་བླན། ཡང་དག་དམིགས་ལ་རྟག་པར་ཡང་། བདག་གིས་མཉམ་པར་བཞག་པར། དེ་བས་སྒྲིབ་པ་བསལ་བའི་ཕྱིར། ལོག་པའི་ལམ་ནས་སེམས་བླན། ཡང་དག་དམིགས་ལ་རྟག་པར་ཡང་། བདག་གིས་མཉམ་པར་བཞག་པར། དེ་བས་སྒྲིབ་པ་བསལ་བའི་ཕྱིར། ལོག་པའི་ལམ་ནས་སེམས་བླན། ཡང་དག་དམིགས་ལ་རྟག་པར། བདག་གིས་མཉམ་པར་བཞག་པར། ད་མཉམ་པར་བཞག་སྟངས་དེ། རྣམ་སྣང་ཆོས་བདུན་གྱི་ལུས། བཅའ་བ་ལུས་ཀྱི་གནས་རྣམ་སྣང་ཆོས་བདུན། དེ་ནས་སེམས་ཀྱི་གནས། རྟེན་ཅན་རྟེན་མེད་སོ་སོ་ཡིན་གཅིག་མིན་གཉིས་དེ་སྒོམ་དགོས་ཡ་ཡོད་མ་རེད། ལས་སླ་ས་ཅིག་ནས་ང་ཚོ་བསམ་བློ་བཏང་པ་ཡིན་ན། འགྲོ་བའི་སྐབས་སུ་ལ་ཡང་མཉམ་པར་བཞག་ནས་འགྲོ་ཤེས་ཀྱི་ཡོད་རེད། རེད་བ། དེ་ལ་སྦྱང་དགོས་ཀྱི་ཡོད་རེད། དང་པོ་རིམ་པ་དང་པོ་ལམ་ལ་བསླབ་ཡོང་དུས་རྣམ་སྣང་ཆོས་བདུན་བྱས་ནས་ལུས་ལ་ཡང་བཅའ་བ་ལུས་ཀྱི་གནས་ལ་རྣམ་སྣང་ཆོས་བདུན་བྱེད་དགོས་ཀྱི་ཡོད་རེད། དེ་འགྲིག་རེད། ཁྲིམས་རེད་ཟེར་བ་གཅིག་པུ་མ་ཡིན་པ། ང་ཚོ་གཅིག་སྒོམ་ཚུགས་ཟེར་དེ་ཞེ་དྲག་གལ་ཆེན་པོ་རེད། ཉལ་ཉལ་བྱས་ནས་ཅི་ཐ་མ་ཞིག་ཁ་འདོན་ཅིག་བསགས་པ་ཡིན་ན་ཡང་ཉལ་ཉལ་ཁ་འདོན་འདོན་ན་ཡག་པོ་མི་འདུག་བ། ཨིན་ཇི་སྐད་ལ་time passing ཅིག་ཡིན་ཟེར་ཅིག་ཟེར་གྱི་འདུག་བ། འོ་འདུག་ཟེར། རྐང་པ་བརྐྱངས་ནས་ཁ་འདོན་བསག་ཡ་ལ་སོགས་པ་དང་། རྐང་པ་བརྐྱངས་རྐང་བརྐྱངས་ལག་བརྐྱངས་བྱས་ནས་དཔེ་ཆ་འདུག་ལྟ་ཡ་འདྲ་པོ་དེ་འདྲ་འདུག་བ། འོ་དེ་ག་རེ་ཆགས་ཡོད་ཟེར་ན་དཔེ་ཆ་ལ་མ་གུས་པ་ཆགས་ཀྱི་རེད་ཟེར། ད་ང་རང་གི་ལྟ་བ་འདྲ་པོ་དེ་རེད། ཁ་འདོན་བསགས་པའི་སྐབས་སུ་ལ་ཡང་ཉལ་ནས་ཁ་འདོན་བསགས་པ་ཡིན་ན་ལྷ་ལ་ལྷག་པའི་ལྷ་དང་བླ་མ་སྒྲུབ་པ་ཡིན་ན་བླ་མ་ལ་མ་གུས་པ་ཆགས་ཀྱི་རེད། ཡིན་རེད་བ། དེ་ང་ཚོ་ཁ་འདོན་བསགས་པའི་སྐབས་སུ་དང་ཞལ་འདོན་གསུངས་པའི་སྐབས་སུ་ལ་ཅིག་དངོས་གནས་ཀྱི་ཚུལ་ལྡན་བྱས་ནས་སོ་སོ་བྱས་ཕྱག་གསུམ་འཚལ། དེ་ནས་རྟེན་གྱི་སྤྱན་སྔ་ལ་ཡར་བསྡད། མཆོད་པ་དེ་ཚོ་ཕུལ་བྱས་སྤོས་སྤར། དེ་ནས་སྒོ་གསུམ་གུས་པ་ཆེན་པོ་གི་ཐོག་ནས་གསོལ་བ་བཏབ་ནས་བསྡད་དགོས་མ་གཏོགས། དེ་ག་རྐང་པ་བརྐྱངས་ནས་རྐང་པ་འདུག་སེ་གཡུག་ནས་བླ་མ་ལ་སྐྱབས་སུ་མཆིའོ་ཟེར་ན་དེ་ལ་ཡག་པོ་རང་ཨེ་ཡོད་ན། ཅིག་ཕར་ལྟ་བའི་སྐབས་སུ་ལ་མཛེས་པོ་ཅིག་མཐོང་གི་མི་འདུག་ད་ཡང་ཅིག་སྐབས་སུ་ལ་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུ་ལ་ཤར་མཁན་ཡིན་ན་གནས་ཚུལ་ལོགས་ཀ་རེད་བ། འགྲིག་གི་རེད་ལ། ཆབ་གསང་ནང་ལ་ཆབ་གསང་བཏང་གིན་བཏང་གིན་འདོན་ན་འགྲིག་གི་འདུག་ག་ཡིན་ན་དེ་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུ་ལ་མ་ཤར་མཁན་ཡིན་ན། དེ་ནི་ཆབ་གསང་གནང་གིན་གནང་གིན་ལ་སེམས་ཅན་ཐམས་ཅད་རྟག་པར་བླ་མ་ལ་སྐྱབས་སུ་མཆིའོ་ཟེར་ན་དེ་མ་གུས་པ་རེད་ཆགས་ཀྱི་འདུག་བ་ལ། འོ་དེ་རེད། དེ་ལྷག་པར་དུ་ལྷག་པའི་ལྷ་སོ་སོ་མཉམ་དུ་ཡོད་རེད་དེ། སོ་སོ་ཆབ་ཁང་ནང་འགྲོ་ན་ཡང་ལྷ་ཡང་ཆབ་ཁང་ནང་ལ་ཕེབས་ཡོང་གི་རེད་བ། འོ་དེ་འདྲ་ཆགས་ཀྱི་རེད། ད་དེ་ཡིན་དུས་གཙང་བཙོག་ཟེར་དེ་ངས་ཁ་སང་ཞུས་པ་ཡིན་པ། ང་ཚོའི་སེམས་ལ་ཡང་གཙང་བཙོག་ཡོད་ཀྱི་རིང་ལ། ལམ་གྱི་རིམ་པ་དེ་ཚོ་ལ་ཡང་གཙང་བཙོག་གི་དབྱེ་བ་གཅིག་ཕྱེ་དགོས་ཀྱི་ཡོད་ས་རེད། རེད་བ། ཡང་དེ་ཡོད་རེད། དེ་མཆོད་པ་ཅིག་ཕུལ་བ་ཡིན་ན་ཡང་མཆོད་པ་དེ་གཙང་མ་ཡིད་དུ་འོང་བ། ཨ་ནི་ལག་པ་ཁྲུས་བྱས། ཨ་ནི་ཏིང་དེ་ཚོ་བཤམས་ཡ་ལ་སོགས་པ་དང་མཆོད་པ་ཕུལ་དེ་ཚོ་སྤྲད་དེ་ཅིག་གི་དྭངས་ཤིང་ཡིད་དུ་འོང་བ་ཅིག་དགོས་ཀྱི་འདུག་བ། དེ་མ་གཏོགས་ཏིང་དེ་ཚོ་ཁ་ཤས་ཕར་གཅོག་ཁ་ཤས་ཚུར་གཅོག་ཁ་ཤས་ལ་བར་ཐག་རིང་པོ་བྱས་དེ་འདྲ་བྱས། ཅིག་བྲེལ་བ་བྱས་ནས་དེ་ཡིན་ད་ཡག་པོ་ཡོད་མ་རེད་བ། ཀུན་བཟང་བླ་མའི་ཞལ་ལུང་ནང་ལ་ད་དེ་ཚོ་གསལ་པོ་ཡོད་རེད། དཔལ་སྤྲུལ་རིན་པོ་ཆེ། ང་ཚོ་བཟང་སྤྱོད་སྨོན་ལམ་འདོན་པའི་སྐབས་སུ་ལ་བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ཡང་མཆོད་པར་བགྱི་ཟེར། བཀོད་པ་ཁྱད་པར་འཕགས་ཟེར་དུས་མཆོད་པ་ཡར་མཇལ་བའི་སྐབས་སུ་ལ་བཀོད་པ་ཡིད་དུ་འོང་བ་མཛེས་པ་དེ་དགོས་ཀྱི་འདུག་བ། ང་རང་ཚོ་ཁ་ལག་ཅིག་ཟ་བའི་སྐབས་སུ་ལ་སྡེར་མ་ཕོར་པ་དེ་ཚོ་ཚང་མ་ཁ་ཤས་ཕར་བཞག་ཁ་ཤས་ཚུར་བཞག་བཞག་ན་དེ་ད་ཡག་པོ་ཞིག་མི་འདུག་བ། ད་ཅིག་ཡིན་གཅིག་མིན་གཉིས་གྲ་འགྲིག་པོ་ཞིག་དགོས་ཀྱི་འདུག་བ། དེ་དང་འདྲ་བ་ཞིག་ཡར་ཕུལ་བའི་སྐབས་སུ་ལ་ཡང་དེ་འདྲ་དགོས་ཀྱི་ཡོད་རེད། ད་དེ་ཚོ་འདྲ་དེ་ཞོར་འཕྲོས་སྐད་ཆ་ཡིན། ཞོར་འཕྲོས་རེད་དེ་ཡིན་ན་ཡང་ང་ཚོ་བསོད་ནམས་ཀྱི་ཚོགས་བསགས་པ་ལ་དེ་ཚོ་དགོས་ཀྱི་ཡོད་རེད་བ། གལ་ཆེན་པོ་རེད། འོ་དེ་རེད། ད་སྣང་གྲགས་རིག་གསུམ་ལྷང་ངེ་ལ་ཆོས་སྐུ་ཤར་ནས་སྐུ་དང་ཡེ་ཤེས་ཀྱི་རོལ་པ་ལ་འབྱམས་ཐུབ་མཁན་ཅིག་ཡིན་ན་ཐུན་དང་ཐུན་མཚམས་ལ་བཅད་དགོས་ཀྱི་མ་རེད། ཁ་འདོན་འདོན་མི་དགོས་པའི་དུས་ཚོད་ཅིག་ཡང་སླེབས་ཀྱི་རེད། རེད་འདུག་བ། འདོན་བྱ་འདོན་བྱེད་མེད་པ། མི་ལ་རས་པས་གསུངས་པ་ནང་བཞིན་ཐ་སྙད་བྲལ་བར་བྱིན་གྱིས་རློབས་གསུངས་པ་རེད། ཐ་སྙད་མེད་པ་ཅིག་དགོས་ཀྱི་འདུག་ཚིག་མེད་པ་ཅིག་དགོས་ཀྱི་འདུག་བརྗོད་བྱ་རྗོད་བྱེད་མེད་པ་ཅིག་དེ་གནས་ལུགས་ནང་ལ་འབྱམས་ན་སྐད་ཆ་ཁ་ཁ་རེད། དེ་འདྲའི་ཅིག་གི་རིམ་པ་ལ་མ་སླེབས་ཀྱི་བར་དུ་དལ་བའི་སྒྲིབ་པ་བསལ་བའི་ཕྱིར། ལོག་པའི་ལམ་ནས་སེམས་མནན་ཏེ། ཡང་དག་དམིགས་ལ་རྟག་པར་ཡང་། བདག་གིས་མཉམ་པར་བཞག་པར་བྱ། ཟེར་ཚིག་དེ་ཞི་བ་ལྷ་གི་གསུང་བྱིན་རླབས་ཆེན་པོ། ཞི་གནས་ཡང་དེ་ནང་ལ་ཚང་བ། ལྷག་མཐོང་ཡང་དེ་ནང་ལ་ཚང་བ། ད་ག་ནང་བཞིན་གྱི་ཅིག་ཁ་ཏོན་བཟླས་བརྗོད་ལ་སོགས་པ། ཡི་དམ་ལྷ་ཡི་གི་བསྐྱེད་བཟླས་དང་བླ་མའི་རྣལ་འབྱོར་ཉམས་ལེན་གང་བྱས་པ་ཡིན་ན་དེ་ནང་ལ་འདྲེས་ཆོག་གི་ཡོད་རེད། ཀུན་ལ་ཁྱབ་པའི་གི་ཀུན་ཁྱབ་ཀྱི་ཚིག་དོན་ཟབ་པོ་ཅིག་རེད་འདུག་བ། འོ་འདུག་སེ་ཡིན། ད་ལྷག་མཐོང་ཡིན་ད། ལྷག་མཐོང་ཡིན་མ་དེ་ཞུ་བཞག་ཡིན། སྒོམ་བརྒྱབ་ན་ནི་གཉིད་ཁུག་འགྲོ་གི་རེད་བ་ང་ཚོ་ད། འོ་རེད། སྒོམ་གྱི་དུས་མ་ཡིན་པ་རེད། ང་ཚོ་ཡང་སྒོམ་ལ་དུས་ཚོད་དེ་རྣམ་ཤེས་བསིལ་པོ་ཡོད་པ། འོ་རེད་འདུག་བ། ཁམས་དྭངས་མ་ཡོད་པ་ཅིག་དགོས་ཀྱི་ཡོད་རེད། དེ་ཡང་ད་ལྟ་རེ་བ་ཡིན་ན་ནི་དང་པོ་ཞལ་ལག་བཞེས་ཚར་ཚེ་འདི་སྒང་ལ། གཉིད་ཀྱི་དུས་ཚོད་ཡིན་དུས་སྒོམ་ཡག་པོ་ཡོང་གི་མ་རེད། ཁྱེད་རྣམ་པ་དེ་ག་བ་ཡོང་ང་ཡང་ཡོང་གི་མ་རེད། དེ་གང་འཚམ་ཞིག་ལ་རྨི་ལམ་ནང་དུ་དེ་ཡག་པོ་རག་མི་འདུག་བ། དེ་ག་ནས་སྐད་ཆ་གང་བྱུང་མང་བྱུང་ཐོན་ཡོང་གི་རེད། འོ་ལགས་སོ། ད་ལྷག་མཐོང་དེ་ལ། ད་ལྷག་མཐོང་ཟེར་ཡ་དེ། དོན་དག་དེ་ལྷག་མཐོང་ཟེར་ཚིག་དེ་ཞི་གནས་ཟེར་དེ་ག་ཚོད་ཤ་མ་ཐ་ཟེར་ལེགས་སྦྱར་སྐད་ལ་ཡ། ད་རྣམ་རྟོག་ཐམས་ཅད་ཚུར་བསྡུས་བྱས་ནས། དེ་ནས་དམིགས་པ་མེད་པའི་ངང་ལ་ལྷོད་ཀྱིས་བཞག་པ་དེ་ཞི་གནས་རེད་བ། ད་ཞི་གནས་དངོས་གནས་དེ། ཞི་བར་གནས་པ། ཞི་ཟེར་དགོས་ཡ་དེ་རྣམ་རྟོག་མང་པོ་ཅིག་འཕྲོ་བསྡད་ཀྱི་ཡོད་པ་དུས་རྒྱུན་དེ་གི་ཚིག་དེ་གོ་གི་འདུག་བ། སེམས་མ་ཞི་བ་ཅིག་ཡོད་རེད། ང་རང་ཚོ་ལ་སེམས་མ་ཞི་བ་ཅིག་སྔ་དྲོ་ཡར་བཞེངས་ནས་བཟུང་སྟེ་ཅིག་བསམ་བློ་མང་པོ་ཅིག་བཏང་དགོས་ཡ་ཅིག་རྩ་ནས་སེམས་དེ་རང་དབང་རྩ་ནས་འདུག་མ་ཐུབ་པ་ཅིག་འདུག་བ། ང་རང་ཚོ་བསམ་བློ་བཏང་ན་དེ་ཧ་གོ་ཐུབ་ཡ་ཅིག་ཡོད་རེད། སེམས་ལྷོད་པོ་ཅིག་མི་འདུག་བ་ལ། ཉལ་སའི་ནང་ནས་ཡར་ལངས་པ་དང་གཉིད་སད་པ་ལམ་སང་ཅིག་འཆར་གཞི་གི་བསམ་བློ་ཅིག་སླེབས་བསྡད་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་སེམས་མ་ཞི་བ་ཟེར་གྱི་ཡོད་རེད་དེ་ལ། ད་སེམས་མ་ཞི་ན་དེ་ལ་ཡ་ད་ནི་ཉམས་ལེན་གྱི་རྟོགས་པ་དེ་ཚོ་ཡོང་ཐུབ་ཀྱི་མ་རེད། དེ་ཡིན་དུས་རྟོགས་པ་ཡང་དག་སྐྱེ་ཡ་ལ་དང་པོ་སེམས་ཞི་བ་སྔོན་དུ་འགྲོ་དགོས་པ་སོང་ཙང་བཅོམ་ལྡན་འདས་ཀྱིས་བག་ཡོད་པའི་རྣལ་འབྱོར་དུ་བྱའོ་ཟེར་ཡ་དེ་དེ་རེད། བག་ཡོད་བག་ཡོད་ཟེར་དུས་ང་ཚོ་བག་ཡོད་པ་བྱེད་དགོས་རེད་ཟེར། འགྲོ་བའི་སྐབས་སུ་ལ་བག་ཡོད་པ། མི་ལ་སྐད་ཆ་ཅིག་བཤད་ན་ཡང་བག་ཡོད་པ། འོ་བསམ་བློ་ཅིག་བཏང་ན་ཡང་བག་ཡོད་ཀྱི་ཐོག་ནས་འདུ་ཤེས་མ་ནོར་བ་ཀུན་སློང་མ་ནོར་བ་ཅིག་དགོས་ཀྱི་རེད་ཟེར་ནས། ད་དཔེ་ཆ་ནང་ལྷག་པར་དུ་མན་ངག་གི་ལུགས་དེ་ཚོའི་ནང་ལོགས་ལ་ཡ་མཉམ་མེད་དྭགས་པོ་རིན་པོ་ཆེ་གི་ཐར་པ་རིན་པོ་ཆེའི་རྒྱན། ལྷག་པར་དུ་ལམ་མཆོག་རིན་ཆེན་ཕྲེང་བ། འོ་ད་ག་ནང་བཞིན་གྱི་ད་ཀུན་བཟང་བླ་མའི་ཞལ་ལུང་། འོ་དེ་ནས་རྗེ་ཡི་ད་ལམ་རིམ་དེ་ཚོ་ནང་ལོགས་ལ་ཡ་ལན་གཅིག་ཙམ་མ་ཡིན་པ་ཡང་ནས་ཡང་དུ་གསུངས་བཞག་ཡོད་རེད། གསུངས་བཞག་ཡོད་རེད་དེ་གསུངས་པའི་གི་གོ་ཆོད་ཀྱི་ཡོད་མ་རེད། ད་ང་ཚོ་དེའི་ལམ་ལ་སྦྱང་དགོས་ཀྱི་ཡོད་རེད་བ། དེ་སྦྱང་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་སེམས་མ་ཞི་བ་དེ་གིས་ང་ཚོ་ལ་དཀའ་ལས་སྤྲད་ནས། རང་ལ་ཡང་དཀའ་ལས་སྤྲད། གཞན་ལ་ཡང་དཀའ་ལས་སྤྲད། འོ་མང་པོ་ཅིག་ལ་ཡང་དཀའ་ངལ་མང་པོ་སྤྲད་བསྡད་ཡ་དེ་སུས་བཟོས་པ་རེད་ཟེར་དུས་སེམས་རབ་ཏུ་མ་ཞི་བ་དེ་གིས་བྱེད་ཀྱི་ཡོད་རེད། སེམས་རྣམ་རྟོག་དེ་རྟ་རྒོད་པོ་ནང་བཞིན་བྱས་ནས་དཔེ་དེ་གཅིག་འཕྲོ་ཡོང་པའི་སྐབས་སུ་ལ་ཡ་དེ་ནས་རང་ཡང་སྡུག་ལ་སྦྱར་གཞན་ཡང་སྡུག་ལ་སྦྱར་གྱི་འདུག་བ། ད་དེ་ལ་ཡང་ཐབས་གཞན་གང་ཡང་ཡོད་མི་འདུག་སྔགས་བརྒྱབ་ན་ནི་མི་འདུག་འོ་མཐུ་བརྒྱབ་ན་ནི་མི་འདུག་ད་ཐབས་ཤེས་གཞན་པ་གང་ཡང་མི་འདུག་ད་དེ་ཡིན་དུས་ད་ཞི་གནས་ཀྱི་ལམ་ལ་བརྟེན་ནས་སེམས་དེ་ཚུར་ཞི་བར་བྱས་ནས། ད་དེ་སྐྱིད་པོ་ཡོད་རེད་གསུང་བ་རེད། རེད་འདུག་བ། ཆགས་སོགས་ཉོན་མོངས་པའི་གི་བློ་རྩ་བ་ནས་ཞི་ཡོད་མ་རེད་དེ། ཡིན་ན་ཡང་སེམས་ཞི་བར་གནས་ཡོང་དུས། ཨ་ནི་ཆགས་སོགས་ཉོན་མོངས་ལ་སོགས་པའི་རྣམ་རྟོག་དྲག་པོ་དེ་ཚོ་དྲག་གི་མགོ་མར་འབུར་འཇོམས་བྱས་ནས། མགོ་ཡི་མར་གནོན་བྱས་ནས། དེ་འབུར་འཇོམས་བྱས་ཡ་ལ་ང་ཚོ་ཐབས་དེ་དང་པོ་ནས་བསྟེན་ཐུབ་དགོས་ཀྱི་འདུག་བ། རྣམ་རྟོག་ག་འདྲ་ཞིག་སྐྱེས་པ་ཡིན་ན་ཡང་སྐྱེས་པའི་སྐད་ཅིག་དེ་ཉིད་ལ་དེ་མ་ཐག་ཏུ། སྐད་ཅིག་དེ་ཉིད་དུ་དེ་མ་ཐག་ཏུ་ངོས་ཟིན་པ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་དང་པོ་ཡན་པར་བཏང་གཞི་ནས་ཚུར་བསྡུས་ནས་མནན་དགོས་ན་དཀའ་ལས་ཁག་པོ་རེད། ད་ལྟ་ཁ་སང་རྒྱལ་སྲས་ལག་ལེན་ནང་ལ་ཤོ་ལོ་ཀ་ཅིག་ཞུས་པ་ཡིན་པ། ཆགས་སོགས་ཉོན་མོངས་ག་རེ། ཉོན་མོངས་གོམས་ན་གཉེན་པོས་བཟློག་དཀའ་བས། དྲན་ཤེས་སྐྱེས་བུས་གཉེན་པོའི་མཚོན་བཟུང་ནས། ཆགས་སོགས་ཉོན་མོངས་དང་པོ་སྐྱེས་མ་ཐག་འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན་ཟེར། འོ་དེ་རེད། ཉོན་མོངས་གོམས་ན་ཟེར་དུས་ད་དངོས་གནས་བྱས་ན་ཟེར་ལབ་དགོས་ཡ་མེད་པ་རེད། ང་ཚོ་ཉོན་མོངས་གོམས་གོམས་པ་རེད་བ། འཁོར་བ་ཐོག་མེད་ནས་ད་ལྟ་བར་དུ་ཉོན་མོངས་ལ་གོམས་ནས་བསྡད་ཡོད་རེད། ཉོན་མོངས་གོམས་པ་ཡིན་དུས་ཙམ་པ་ལ་ཞེ་སྡང་སྐྱེ་བའི་གི་འབྲས་བུ་དམྱལ་བ་ལ་སོགས་པ་འགྲོ་གི་ཡོད་པ་ང་ཚོས་ཤེས་ཀྱི་ཡོད་རེད། རྒྱུ་ཞེ་སྡང་དང་ཁོང་ཁྲོ་ལ་བརྟེན་ནས་འབྲས་བུ་དམྱལ་བ་ལ་འགྲོ་སྐྱེ་གི་ཡོད་པ་དང་དམྱལ་བ་ལ་འགྱུར་གྱི་ཡོད་པ་དེ་ཤེས་ཀྱི་ཡོད་རེད། དེ་ཤེས་ཀྱི་ཤེས་ཀྱི་ལ་ད་རུང་ཡང་ཇི་མི་སྙམ་པར་ཚམ་ཚོམ་རྩ་བ་ནས་མེད་པར་ཞེ་སྡང་ལ་ང་ཚོ་འཇུག་གི་ཡོད་རེད་བ། ཁོང་ཁྲོ་ཟ་ཡ་ལ་ཚམ་ཚོམ་མི་འདུག་བ། ད་རུང་ཁོང་ཁྲོ་ཟ་ནས་དགྲ་ལན་སློག་ཐུབ་ན་དེ་ཡག་ག་བརྩི་གི་འདུག་བ། མི་འདུག་གས། ཁོང་ཁྲོ་མ་ཟ་བར་བཟོད་པ་སྒོམ་ནས་བསྡད་པ་ཡིན་ན་དེ་མི་དེ་ལ་ག་རེ་ཟེར་རེད། ལྐུགས་པ་ཟེར་གི་འདུག་བ། གཏི་ཐུག་ལྐུགས་པ། མི་མདོ་མེད། ཕ་བཟང་པོ་ལ་བུ་གླུད་འདྲ་བ་ཟེར་མཁན་དེ་རེད་ཟེར་གི་འདུག་བ། ཕ་ཙན་དན་གྱི་སྡོང་པོ་ལ་བུ་ཆུ་ཤིང་གི་ལོ་འདབ་ཟེར་བ་ད་དེ་རེད་ཟེར་གི་ཡོད། ད་སྡུག་རིང་ངན་ཟེར་ལབ་གི་ཡོད་རེད། ད་འཛིང་ཐུབ་ན་ཨོ་ཕ་བཟང་པོ་ལ་བུ་ཙན་དན་གྱི་སྡོང་པོ་ཞིག་བྱུང་འདུག་ཨོ་བྱུང་ཡང་བྱུང་ཡོད་ཡང་ཡོད། ལོ་རྒྱུས་ཀྱི་ཐོག་ལ་ཁྱེད་རང་ཕ་ཚེ་བུ་རབས་ལ་ཡ་བློ་ཁོག་ཡོད་ཟེར་མཁན་དེ་རེད། ཐར་པ་གང་བཏང་གི་མ་རེད། ད་ཁྱོད་རང་ལ་དངོས་གནས་དྲང་གནས་དེ་ཤ་དང་ཁྲག་ཚང་མ་འགོས་བསྡད་ཤག་ཡག་པོ་ཞེ་དྲག་རེད་ཟེར་ན་ད་རུང་སྤོབས་པ་སྐྱེ། སྡིག་པ་ལ་སྦྱོར། ཨོ་དེ་འདྲ་ཟེར་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ད་དེ་འདྲས་ཀྱི་རྐྱེན་ངན་པའི་དབང་དུ་མ་འགྲོ་བ་བྱས་ནས་སོ་སོ་གིས་བཟོད་སྒོམ་བྱས་ནས། འོ་རང་གི་དམིགས་ཡུལ་དེ་ཐག་རིང་ས་ཅིག་ལ་བསམ་བློ་བཏང་ནས་དེ་བཟོད་པ་སྒོམ་གྱི་ཡོད་རེད་མ་གཏོགས་སྙན་གྲགས་དང་མིང་ལ་ལྟ་གི་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོ་གིས་ཅིག་ག་རེ་ཆོས་ཉམས་ལེན་བྱེད་པའི་སྐབས་སུ་ལ་ཡ་སེམས་རབ་ཏུ་མ་ཞི་བ་དེ་དམིགས་ཡུལ་གཙོ་བོ་དེ་དེ་ལ་བཞག་ དེ་བཞག་ཡོང་དུས་དེ་ནས་དེ་གི་སྟེང་ལ་ཞི་གནས་ཀྱི་སྟེང་ལ་དེ་ནས་ད་ལྟ་དེ་ག་རེ་ཟེར་དགོས་རེད། འོ་དཔེ་ཆ་ལྟ་ཡག་སློབ་སྦྱོང་བྱེད་ཡག་སྐོར་ར་འགྲོ་ཡག་ཕྱག་འཚལ་ཡག་སྤོས་སྤར་ཡག་མཆོད་མེ་སྤར་ཡག་མཆོད་པ་ཕུལ་ཡག་ལ་སོགས་པ་ཚང་མ་དེ་སེམས་ཞི་བར་གནས་པའི་སྟེང་ནས་བྱེད་ཀྱི་ཡིན་ན་དགེ་བ་རླབས་ཆེན་པོ་ཡོང་གི་ཡོད་རེད། རེད་འདུག་ག་དེ་ང་ཚོ་ཀུན་སློང་ལ་ཞེ་དྲག་གལ་ཆེན་པོ་རེད། ཏིང་ངེ་ད་ལྟ་ཞག་དང་ཞོགས་ལ་ཞུ་དགོས་ཡ་དེ་ང་རང་ཚོ་གཅིག་གི་ང་དང་ང་འདྲ་བའི་གི་ལས་དང་པོ་པ་མང་པོ་ཅིག་ཡོད་རེད། ང་རང་ཚོ་ཚང་མ་གྲོས་མཐུན་བྱེད་དགོས་ཀྱི་རེད། རེད་པ་ཡ། དེ་བྱེད་པའི་སྐབས་སུ་ད་མཐོ་ས་ཅིག་ནས་བཤད་བསྡད་པས་ཕན་གྱི་མི་འདུག་ད་གིན་ང་ཚོ་བར་དུ་ཞི་གནས་བཤད་པ་རེད། སྒོམ་རྒྱབ་པ་རེད། རྟེན་ཅིང་བརྟེན་མེད་ལ་སོགས་པ་མང་པོ་ཅིག་བཤད་པ་རེད། ཡིན་ན་ཡང་གྲུབ་དོན་དེ་ག་རེ་དགོས་ཀྱི་འདུག་ཟེར་བཤད་ཡོད་ན་ང་ཚོ་གྲུབ་དོན་ཅིག་འཚོལ་དགོས་ཀྱི་འདུག་བ། ང་ཚོ་ཉི་མ་བསྟར་ཆགས་ཀྱི་སྒྲིག་ཁྲིམས་བཟོ་འདྲ་ཅིག་གི་བསམ་བློ་བཏང་བསྡད་པ་མ་ཡིན་པ། སྔ་དྲོ་ཞི་གནས་སྒོམ་པ་ཡིན། ཉིན་གུང་ཞི་གནས་སྒོམ་པ་ཡིན་ཟེར། ཞི་གནས་སྒོམ་པ་དེ་གྲངས་ཀ་གཙོ་བོ་བཞག་ཡིན་ན་ཡང་ཞི་གནས་སྒོམ་པ་ལ་བརྟེན་ནས་རང་ལ་ཕན་ཆ་ག་རེ་འདུག་གྲུབ་ཆ་ག་རེ་འདུག་དགོས་དོན་ག་རེ་གྲུབ་སོང་ཟེར་ཡ་དེ་ང་ཚོ་བསམ་བློ་ནང་བཏང་དགོས་ཀྱི་ཡོད་རེད། ཆོས་བྱེད་མཁན་ཞིག་གི་ངོས་ནས་རེད་བ། དེ་བྱེད་དུས་ཙམ་པ་ད་གྲུབ་ཆ་དང་ཕན་ཆ་དང་དེ་གི་གྲུབ་དོན་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། སྔོན་མ་ང་རང་ཚོ་སེམས་ལ་ཡ་ཞེ་སྡང་དང་ཁོང་ཁྲོ་ང་རྒྱལ་ད་བདག་ཕམ་བདག་རྒྱལ་བ་གཞན་ཕམ་པ་ལ་སོགས་པའི་དེ་འདྲའི་གི་ཅིག་ཆགས་སྡང་གི་བློ་མང་པོ་ཅིག་ཡོད་བསྡད་པ་དེ་མར་ཉུང་དུ་ཉུང་དུ་འགྲོ་ཐུབ་དགོས་ཀྱི་ཡོད་རེད། ད་ལས་ཀ་དེ་རེད། ང་ཚོ་ཆོས་བྱེད་པ་ཅིག་གི་ཐོག་ནས་ལས་འགན་དེ་དེ་རེད་བ། ལས་འགན་དེའི་ལས་འགན་དེ་ལས་འགན་ཆུང་ཆུང་མ་རེད། ད་ལས་འགན་ཆེན་པོ་རེད། ལས་འགན་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཐོག་མ་ནས་ད་ལྟ་བར་དུ་ལ་ཡ་གཅིག་གི་སྡིག་པ་དང་སྡུག་བསྔལ་མང་པོ་ཅིག་ལ་སྦྱོར་བསྡད་པ་དེ་ད་རེས་མི་ཚེ་འདི་གི་ནང་ལ་ངས་དེ་གཙང་མ་བཟོ་གི་ཡིན་ཟེར་གྱི་ཡོད་རེད་བ། དེ་མེད་པ་བཟོ་གི་ཡིན། ད་ང་ཡང་དག་པ་ཅིག་བཟོ་གི་ཡིན། ད་ལྟ་བར་དུ་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་འཕྲོ་བརླག་མང་པོ་བཏང་བཞག་ད་རེས་མི་ལུས་བཟང་པོ་ཐོབ་ན་ཡང་། རྐྱེན་དགེ་བའི་བཤེས་གཉེན་དང་མཇལ་ན་ཡང་ངས་ད་རུང་ཡང་བག་ཆགས་ངན་པ་དེ་གི་ནང་ལ་འགྲོ་ནས་སེམས་མ་ཞི་བ་དང་རྩུབ་པ་རྣམ་རྟོག་འཕྲོ་རྒོད་དེ་གི་དབང་དུ་འགྲོ་ཡོང་དུས་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་སྡུག་ལ་འགྱུར་གྱི་འདུག་ད་ང་ད་རེས་ཡར་འགྲོ་མར་འགྲོའི་ས་མཚམས། རྟ་ཁ་སྲབ་ཀྱིས་དཀྱོག་མཚམས་ཟེར་བ་བོད་ཀྱི་གཏམ་དཔེ་ལྟ་བུ་ཞིག་ད་ངས་གཟབ་གཟབ་བྱས་བྱས་ནས་དངོས་གནས་དྲང་གནས་ཀྱི་ད་རེས་མི་ལུས་ཐོབ་པ་དེ་ངས་དོན་ལྡན་དུ་བྱས། མི་ལུས་དོན་ལྡན་དུ་བྱས་པ་འདི་ཡང་རང་གཅིག་པུ་མ་ཡིན་པར་མཁའ་ཁྱབ་ཀྱི་སེམས་ཅན་ཟེར་ཡ་དེ་ཁ་ནས་བཤད་བསྡད་ཡ་དེ་ངས་ལག་ལེན་ནང་འཁྱོལ་བ་ཅིག་བྱས་ནས་ངས་མི་ལུས་དོན་ལྡན་ཅིག་བྱེད་ཀྱི་ཡིན་ཟེར་ཡོང་དུས་འགན་ཆེན་པོ་ཅིག་ཆགས་པ་རེད་བ། མ་གཏོགས་ནང་མི་གཅིག་པུ་གི་པ་ཕ་ཨ་མ་སྤུ་གུ་གི་ལས་ཀ་གཅིག་པུ་མ་རེད་བ། ང་ཚོ་ཁ་ནས་ག་དུས་ཡིན་ན་སེམས་ཅན་ཐམས་ཅད་ཟེར་བཤད་ཀྱི་ཡོད་རེད། ད་སེམས་ཅན་ཐམས་ཅད་བཤད་ན་དེ་ལག་ལེན་ལ་བཀལ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་འདྲ་གི་བསམ་བློ་ཞིག་བཏང་ཡོང་དུས་ང་ཚོ་ཚེ་ལ་ནི་ངེས་པ་མི་འདུག་རེད་བ་ཡ། ག་དུས་ཤི་ཡོང་ངེས་པ་ཡོད་མ་རེད། དབུགས་ཕར་འགྲོ་དང་ཚུར་ལེན་གཅིག་གི་ནང་ལ་འདུག་སེ་བསྡད་དེ་ཡོད་རེད། གཟུགས་པོ་ཐང་པོ་ཡིན་འཕྲོད་བསྟེན་ཡག་པོ་ཡོད་ཟེར་ས་ཡོད་མ་རེད། དུས་ཚོད་གཅིག་ལ་སླེབས་པའི་སྐབས་སུ། དེ་འདྲ་ཡིན་དུས་ད་གཅིག་གི་དེ་འདྲ་གི་གཅིག་གི་ལུས་སེམས་འབྲལ་བའི་གི་གནས་སྐབས་དེ་མ་སླེབས་གོང་དེ་ན། ད་ལྟ་དུས་ཚོད་ཅུང་ཟད་ཡོད་པའི་སྐབས་འདི་ལ་དེ་ནས་ཞི་གནས་སྒོམ། དེ་རིང་སྒོམ་པ་དེ་ལ་དེ་རིང་རང་ལ་ཡང་གྲུབ་དོན་ཅིག་སླེབས་ཐུབ་པའི་གི་ཐབས་ཤེས་བྱས། རེད་བ། སང་ཉིན་ཞི་གནས་སྒོམ། སང་ཉིན་ཞི་གནས་སྒོམ་པ་དེ་སང་ཉིན་སྒོམ་པའི་གི་དུས་ཚོད་དེ་རིང་ལ་ཡང་སྒོམ་པའི་གི་ཕན་ཡོན་དེ་འདྲ་ཅིག་ཐོབ་སོང་བསམ་པའི་གི་སྒོམ་རྟགས་ལ་ཡང་རེ་བ་ཞིག་བརྒྱབ། རེད་འདུག་འོ་དེ་འདྲ་བྱས་ན་ཡིན་ན་ཡག་པོ་འདུག་བ། ང་ཚོ་འཇིག་རྟེན་གྱི་ཐོག་ནས་ཡིན་ན་ཡང་ཅིག་དགྲ་འདུལ་གཉེན་སྐྱོང་རེད། ཚོང་རྒྱག་ཡ་དེ་ཚོ་རེད་དེ་ཁ་ཐུག་ཁ་ཐུག་ལ་ང་ཚོ་ཁེ་བཟང་གི་ཅིག་གི་འབྲས་བུ་ཅིག་ལ་རེ་བ་རྒྱག་གི་ཡོད་རེད་བ། དེ་རིང་ཚོང་ཅིག་བརྒྱབ་ན་དེ་རིང་ཕྱི་དྲོ་ཁེ་བཟང་དེ་འདྲ་ཞིག་འདུག་ཟེར། དེ་རིང་ངས་དགྲ་འདུལ་གཉེན་སྐྱོང་གི་ལས་ཀ་དེ་བྱས་པའི་སྐབས་སུ་གྲུབ་འབྲས་འདི་འདྲ་ཅིག་ཐོན་སོང་ཟེར་ཡ་དེ་གྲུབ་འབྲས་དེ་ཟླ་བ་རྗེས་མ་ལོ་གཞུག་མ་ཟེར་གྱི་མི་འདུག་བ། ང་ཚོ་ཁ་ཐུག་ཁ་ཐུག་ལ་ཐོབ་ཡ་གི་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད་བ། ད་དེ་གི་དཔེ་དེ་ད་ནི་ཉམས་ལེན་ནང་ལ་ཚུར་སྦྱར་བྱས་ནས་དེ་རིང་གི་སྐབས་ལ་ཞི་གནས་སྒོམ་པ་ལ་བརྟེན་ནས་ངས་ཉོན་མོངས་དེ་ཆུང་དུ་བཏང་བ། ཉོན་མོངས་དེ་མར་དམའ་རུ་བཏང་དགོས་པ། འོ་དེ་འདྲ་ཞིག་བྱེད་ཀྱི་ཡིན་བསམ་པའི་གི་དེ་མ་ཐུག་གི་བར་དུ་ངས་མུ་མཐུད་ནས་ཉམས་ལེན་བྱེད་ཀྱི་ཡིན་ཟེར་ནས་ང་ད་ཉམས་ལེན་ལ་སྦྱར་བ་དང་ཉམས་ལེན་དེས་གྲུབ་པའི་གྲུབ་ཆ་གི་ཕན་ཡོན་གཉིས་ཀ་ཐོབ་པ་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། དེ་ཡོང་བར་བྱེད་པ་ལ་དེ་ནི་ཞི་གནས། ད་འགྲེལ་བཤད་དེ་རེད་བ། སེམས་མ་ཞི་བ་དེ་ཞི་བར་བྱེད་པ། མ་ཞི་བ་སུས་མ་ཞི་བར་བྱེད་པ་རེད་ཟེར་ན་ཆགས་སྡང་གི་རྣམ་རྟོག་འདི་གིས་མ་ཞི་བ། རྩ་བ་གཏི་མུག་བདེན་འཛིན་རེད། རྩ་བ་གཏི་མུག་བདེན་འཛིན་དང་དེ་ལས་བྱུང་བའི་ཆགས་སོགས་ཀྱི་བློ་དེ་གིས་ང་ཚོ་སེམས་མ་ཞི་བར་བྱེད་ཀྱི་ཡོད་རེད། སེམས་མ་ཞི་ན་ངག་ཞི་གི་མ་རེད། ངག་མ་ཞི་ན་ལུས་ཞི་གི་མ་རེད། དེ་འདྲ་ཡིན་དུས་ཀུན་གྱིས་ཞི་བར་བྱེད་མཁན་གྱི་ཐབས་དེ། ཨ་ནི་སེམས་ཞི་བར་བྱེད་པ་ལ་ཐུག་བསྡད་ཡོད་དུས་བདག་གིས་མཉམ་པར་བཞག་པར་བྱ་ཟེར་བའི་ཚིག་དེ་ཞི་གནས་བྱས། ད་འགྲིག་སོང་ཨ། ད་སེམས་མཉམ་པར་བཞག་པ་ཙམ་ཞིག་གིས་འགྲིག་གི་རེད་པས་ཟེར་ན་ད་རིམ་པ་གཉིས་པ་དེ་རེད་བ། སེམས་མཉམ་པར་བཞག་ཙམ་ཞིག་ལ་ཡང་སྐྱབས་བཅོལ། རེད་འདུག་བ། རྣམ་རྟོག་ཉེ་བར་ཞི་ཙམ་ལ་བཞག་བཞག་ན་དེ་ཙམ་ཞིག་གིས་ཐར་པ་ཐོབ་ཀྱི་རེད་པས། དེ་ཙམ་ཞིག་གིས་ལམ་རྣམ་པར་དག་པ་ཆགས་པ་རེད་པས། དེ་ཙམ་ཞིག་གིས་ལམ་གྱི་ཡན་ལག་ཆ་ཚང་བ་འགྲུབ་པ་རེད་པས་ཟེར་ན་མ་རེད། དང་པོ་ཁྱེད་རང་སེམས་ཞི་བར་བྱེད། སེམས་ཞི་བར་བྱས་ཚར་ན་ཨ་ནི་དེ་གི་སྟེང་ནས་བདག་མེད་པ་རྟོགས་པའི་ཤེས་རབ་སྐྱེ་བ་ལ་ལས་སླ་པོ་ཡོད་རེད། བདག་མེད་པ་རྟོགས་པའི་ཤེས་རབ་སྐྱེ་བའི་སྐབས་སུ་ལ་ག་རེ་རེད་ཟེར་ན་ད་དེ་འདྲའི་གི་ཅིག་གི་རྣམ་རྟོག་རྒོད་པོ་དང་རྣམ་རྟོག་གྱོང་པོ་དེ་གི་རྩ་བ་དེ་བཅད་དགོས་ཀྱི་ཡོད་རེད་ཟེར་བ་རེད་ད། རེད་འདུག་བ། རྩ་བ་བཅད་པའམ་རྩ་བ་བཀོག་པ། ཤིང་དང་མ་སོང་ན་རྩ་བ་དེ་བཅད་མ་ཐུབ་ན། ཡལ་ག་ལོ་མ་དེ་ག་ཚོད་ཅིག་གཏུབ་བསྡད་པ་ཡིན་ན་ཡང་ཁོ་སླར་ཡང་སྐྱེ་ཡོང་གི་རེད་བ། ད་རྩ་བ་ནས་དྲུངས་ཚར་ན་རྩ་བ་བཅད་ཚར་ན་ཨ་ནི་སྡོང་པོ་ལོ་མ་ཡལ་ག་ལོ་འདབ་དང་བཅས་པ་ཐམས་ཅད་ཡང་ཤུགས་ཀྱིས་སྐམ་འགྲོ་བ་ལྟར་དུ་ཨ་ནི་ང་ཚོས་རྩ་བ་བཅད་དགོས་རེད། རྩ་བ་ག་རེ་བཅད་དགོས་རེད་ཟེར་དུས་ཨ་ནི་དེ་འདྲའི་གི་ཁྱེད་རང་ཚོ་སེམས་ལ་ཡང་ཡོད་བསྡད་པའི་བདེན་འཛིན་མ་རིག་པ་ཆགས་སོགས་ཉོན་མོངས་པའི་བློ་དེ་བཙལ་ན་ག་བ་འདུག་ཟེར་བཙལ་ན་རྙེད་ཀྱི་མ་རེད། ད་དོན་དག་དེ་རེད། གོམས་པའི་དབང་གིས། གོམས་པའི་དབང་གིས། བདག་དང་གཞན་དུ་འཛིན་པ་ལ་གོམས་པ། གཏི་མུག་བདེན་འཛིན་དེ་ལ། གཏི་མུག་བདེན་འཛིན་དེ་ལ་གོམས་པའི་དབང་གིས་ཨ་ནི་མེད་པ་ཅིག་ལ་ཡོད་པར་འདུག་ཟེར་འཛིན་ནས་ཕྱིན་པ་རེད་མ་གཏོགས་རྩད་གཅོད་ན། ཆགས་སོགས་ཀྱི་བློ་དེ་སེམས་ག་བ་འདུག་སེམས་ཀྱི་ཕྱི་ལ་འདུག་དང་ནང་ལ་འདུག་ཞེ་སྡང་དེ་སེམས་ཀྱི་ཕྱི་ལ་འདུག་དང་ནང་ལ་འདུག་ག་ནས་བྱུང་ཤག་ད་ལྟ་ག་བ་གནས་འདུག་ཨ་ནི་མཐར་ག་བ་འགག་གི་འདུག་འོ་དེ་འདྲ་བྱས་ནས་རྩད་གཅོད་ནས་ཞིབ་འཇུག་བྱས་ནས། རེད་བ། འོ་རྣམ་རྟོག་ལ་ཞིབ་འཇུག་བྱས། ཆགས་སོགས་ཉོན་མོངས་པའི་གི་བློ་དེ་ལ་ཞིབ་འཇུག་བྱས་ནས་བྱུང་ས། གནས་ས། འགྲོ་ས། འགག་ས། མཚན་ཉིད། ངོ་བོ། རང་བཞིན། འོ་དེ་ཚོའི་གྲས་ལ་བརྟག་དཔྱད་དེ་འདྲ་ཟེར་བཏང་གི་ཡིན་ན། ངོ་བོའི་ཐོག་ལ་རྙེད་རྒྱུ་ཡོད་མ་རེད། རྙེད་རྒྱུ་མེད་པ་དེ་ཡང་ཡོད་ནས་མ་རྙེད་པ་རེད། དེ་ཐབས་སྡུག་རེད་བ། ཁོ་དང་པོ་ནས་གཞི་མ་གྲུབ་པ། དང་པོ་ནས་ཁོ་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད། ངོ་བོ་ཉིད་ཀྱིས་མ་གྲུབ་པ་ཡིན་པ་ལ་ཡིན་པར་ངོ་ཤེས་ན་གྲོལ་བ་རེད། དེ་ག་རེད་བ། དེ་ལས་ལྷག་པ་གང་མི་འདུག་བ། ཐར་པ་ཟེར་མཁན་དེ་ཡང་ལས་དང་ཉོན་མོངས་ཟད་པའི་མཐར་གསུངས་པ་རེད་བ། ཀླུ་སྒྲུབ་ཀྱི་ཚིག་གཅིག་གི་ནང་ལོགས་ལ། ལས་དང་ཉོན་མོངས་ཟད་པས་ཐར་ཟེར་དུས་ད་ལྟ་བར་དུ་མ་ཐར་བ་འཁོར་བ་ལ་ལྕགས་འདུག་ཟེར་གྱིན་ལས་ཉོན་གྱིས་བསྡམས་བཞག་པ་རེད། རང་དབང་མེད་པ། ད་དེ་ལས་ཐར་དགོས་ཀྱི་ཡོད་རེད། དེ་ཐར་ཡ་ལ་ལས་དང་ཉོན་མོངས་པ་དེ་ཡོད་པ་དེ་ཚུར་ལེན། ཟུར་གཅིག་ལ་ཕར་བཞག་ཡང་ན་ས་འོག་ལ་ཕར་སྦས་བྱས་ནས་ཐར་བ་རེད་པས་ཟེར་ན་མ་རེད། ཡང་མིན་ན་གང་ཟག་སྟོབས་ཆེ་བ་ཅིག་དང་ནུས་པ་ཆེ་བ་ཅིག་ཡོང་བྱས་ནས་ཁྱེད་རང་གི་ལས་ཉོན་དེ་ཚུར་བཀོག་བྱས་ནས་ད་ཁྱེད་རང་ཐར་བ་ཡིན་ཟེར་ནས་ལྕགས་ཐག་ཚུར་འཐེན་པ་ལྟར་དུ་བྱས་ནས་འཐེན་བཏང་རྒྱུ་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་རེད་བ། ད་དེ་ཡིན་དུས་རང་གིས་རང་ཉིད་བཅིངས་པ་རེད། བག་ཆགས་ཀྱི་དབང་གིས་ལས་ཉོན་ལ་ཡང་ཡུན་རིང་པོ་གཅིག་ལ་ཡ། ཐོག་མེད་ནས་ང་ཚོ་མི་ཚེ་གཅིག་ལ་ཡ་ལོ་ཁ་ཤས་གཅིག་ལ་ཆང་རག་འཐུང་ན། དེ་ལ་གོམས་ཚར་བའི་བསམ་པ་ལ་ཆང་རག་དེ་གཟུགས་ལ་ན་ཚ་ཡོད་པ་ཡིན་ན་ཡང་དེ་ཆང་རག་མ་འཐུང་ཡག་གི་འཐུང་ཡག་གི་གོམས་གཤིས་དེ་སྤང་ཡག་དཀའ་ལས་ཁག་པོ་འདུག་བ། ཁ་ཤས་ཀྱིས་ད་ཤི་ན་ཤི་ལས་རེད། ཆང་དེ་བཅད་ཀྱི་མེད་ཟེར་མཁན་དེ་འདྲ་ཡོང་གི་ཡོད་རེད། ད་ལོ་ཁ་ཤས་གཅིག་ལ་ཡ་དེ་འདྲ་ཅིག་གི་ཆང་རག་འཐུང་བའི་གི་བག་ཆགས་དེ་འདྲ་ཅིག་ལ་ཡ་སྤང་ཐུབ་ཡག་དཀའ་ལས་ཁག་པོ་ཡོད་པ་ཡིན་ན། ང་རང་ཚོ་སེམས་རྒྱུད་ལ་ཡོད་པའི་གི་ཆགས་སོགས་ཉོན་མོངས་པ་དེ་སྐྱེ་བ་འགའ་ཤས་ཚེ་རབས་འགའ་ཤས་ལོ་འགའ་ཤས་སྐད་ཆ་མ་རེད། འཁོར་བ་ཐོག་མེད་ནས་བྱས་ནས་ད་ལྟ་བར་དུ་ལ་ཡ་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་གནས་གང་དུ་སོང་སྐྱེ་གནས་གང་དུ་ལེན་པ་ཡིན་ན་ཡང་དེ་འདྲ་ཅིག་གི་ཆགས་སོགས་ཉོན་མོངས་པའི་གི་བློ་དེ་ལ་ཞེ་པོ་ཅིག་གོམས་བསྡད་ཡོད་རེད། གཏིང་རིང་པོ་ཅིག་ལ་ཡ་གོམས་བསྡད་ཡོད་རེད། དེ་གཏིང་རིང་པོ་ཅིག་ལ་གོམས་བསྡད་པའི་གི་རྟགས་དེ་ག་འདྲ་སེ་ཧ་གོ་གི་འདུག་ཟེར་ན། ང་ཚོས་སྒོམ་རྒྱབ་དཔེ་ཆ་ལྟ་བླ་མའི་གདམས་ངག་ཞུ་ན་ཡང་དཀའ་ལས་ཁག་པོ་འདུག་བ། ད་ཧང་དེ་ཡོང་ས་མ་རེད། ད་དེ་དཀའ་ལས་ཁག་པོ་འདུག་དཔེ་ཆ་ལྟ་ཐུབ་ས་མ་རེད། སྒོམ་རྒྱབ་ཐུབ་ས་མ་རེད། ཚོགས་བསགས་ཐུབ་ས་མ་རེད། སྒྲིབ་པ་སྦྱང་ཐུབ་ས་མ་རེད། སྔོན་འགྲོ་བཏང་ཐུབ་ས་མ་རེད། ཕྱག་འབུམ་གཅིག་དེ་ཕར་བཞག་ཕྱག་100་ཐམ་པ་འཚལ་ཡ་ལ་ཡ་དཀའ་ལས་ཁག་པོ་འདུག་མཎྜལ་ཕུལ་ཡ་ལ་དཀའ་ལས་ཁག་པོ་འདུག་ཚོགས་བསགས་པ་ལ་མཎྜལ་ཕུལ་ཡ་དཀའ་ལས་ཁག་པོ་འདུག་དེ་ཡོང་ས་མ་རེད། འཇོན་ས་མ་རེད། ཐུབ་ས་མ་རེད་ཟེར་ནས་དེ་ལ་ཡ་སྤྲོ་བ་མེད་པ་ཞིག་ཡོང་བ་དེ་རྩ་བ་ཉེར་ལེན་ག་པར་ཐུག་པ་རེད་ཟེར་ན། བག་ཆགས་ལས་ཉོན་གྱི་བག་ཆགས་ཤུགས་ཆེན་པོ་ཅིག་སྟོབས་ཆེན་པོ་ཅིག་རྩ་བ་ཕར་ཁོ་ར་གཏིང་དེ་ལ་ཟུག་ནས་བསྡད་བསྡད་པ་དེ་ང་ཚོ་སྤང་མ་ཐུབ། དེ་རེད་བ། རྟགས་ཁོ་རང་དེ་ག་རེད་བ། རེད་འདུག་ག་ཡིན་ས་མ་རེད་པས། ཡིན་ས་རེད་བསམ་གྱི་འདུག་ང་རང་བསམ་ན་རེད་འདུག་ག་དེ་འདྲ་ཡིན་དུས། དཔེར་ན་སྒོམ་ཅིག་བརྒྱབ་པ་ཡིན་ན་ཡང་སྐར་མ་གཅིག་གཉིས་ཙམ་ནས་ང་ཚོ་གཉིད་ཁུག་འགྲོ་གི་འདུག་བ། སྒོམ་བརྒྱབ་ན། གློག་བརྙན་ཅིག་ལྟ་ན་ནི་མཚན་མཚན་གང་དེ་འདྲ་ཞིག་བསྡད་ཐུབ་ཀྱི་འདུག་བ། མིག་ཡང་བཙུམ་ཡ་མེད་པ། ཨོ་ཡེ་ད་ཉལ་རན་སོང་ཟེར་ན་ཕར་ཁ་བཙུམ་བསྡད་བསྡད་ཟེར་ར་ད། ཨོ་དེ་འདྲ་ཟེར། དེ་བག་ཆགས་དེ་འདྲ་ཡོད་རེད། ད་ང་ཚོ་ལ་བཟང་ངན་གཉིས་ཀྱི་འདུ་ཤེས་འདུག་བ། ད་གསུང་རབ་དཔེ་ཆ་དགོངས་འགྲེལ་ཅིག་འདི་འདྲ་ཞིག་བཞག་ནས་ཕྱག་དཔེ་འདུག་ཟེར་མཇལ་བའི་སྐབས་སུ་ལ་ཡང་གཉིད་ཁུག་ཡ་དང་མགོ་ན་ཡ་མང་པོ་ཞིག་འདུག་བ། དེ་ལྟ་ཐུབ་མི་འདུག་བ། ད་དཔེ་ཆ་དེ་ཟིན་ད། ཡང་ཇུས་གཏོགས་ཀྱི་དེབ་དེ་འདྲ་འདུག་བ། ཅིག་ཡག་སྡུག་མང་པོ་བཤད་བསྡད་ཡ། ཡ་གི་ཡག་པོ་རེད། མ་གི་འདྲེ་རེད། ཡ་གི་ལྷ་རེད་ཟེར་མང་པོ་ཡོད། དེ་ཡང་མཚན་མཚན་གང་ཀློག་ཐུབ་རེད། རེད་འདུག་བ། ཆགས་སྡང་གི་བློ་ལ་གོམས་ཤིང་འདྲིས་པ་ཡིན་དུས། འོ་དེ་འདྲ་དེ་ང་ཚོ་ཚུར་མཐོང་གི་ཐོག་ནས་ལས་སླ་པོ་ཧ་གོ་ཐུབ་ཡ་ཅིག་རེད་བ། ཡིན་ནའང་བླ་མས་ངོ་སྤྲོད་བྱེད་དགོས་ཀྱི་མ་རེད། དགེ་བའི་བཤེས་གཉེན་གྱིས་ངོ་སྤྲོད་བྱེད་དགོས་ཀྱི་མ་རེད། རང་གི་ཉམས་མྱོང་གི་ཐོག་ལ་ཡ་དེ་འདྲ་ཞིག་བསམ་བློ་བཏང་ན་ཧ་གོ་གི་འདུག་བ། འདུག་བ། འོ་དེ་ཡོང་གི་ཡོད་རེད། ད་དེ་འདྲ་ལ་བསམ་བློ་བཏང་དུས་དེ་རྟགས་ག་རེ་སྟོན་གྱི་ཡོད་རེད་ཟེར་དུས། ཆགས་སོགས་ཉོན་མོངས་པ་གི་ཕྱིན་ཅི་ལོག་པའི་གི་རྣམ་གཞག་དེ་ལ་གོམས་ཤིང་འདྲིས་པ་གི་དཀའ་ངལ་དེ་འཕྲད་ཡོང་དུས་མི་ཚེ་འདི་དོན་ལྡན་དུ་བྱེད་དགོས་པ་ཡིན་ན་ཡང་། དེ་བློས་བཏང་བྱས་ནས་ད་རུང་ཡང་དལ་འབྱོར་མི་ལུས་ཐོབ་ཀྱི་ཐོབ་ཀྱི་ལ་ཡང་ལས་ངན་པ་བསགས་བྱས་ནས་སྐྱེ་བ་ཕྱི་མ་སླར་ཡང་ཅིག་གི་ངན་སོང་དང་དེ་འདྲ་གི་འཁོར་བ་དང་ངན་སོང་ལ་འགྲོ་ཡ་གི་ལས་དེ་ང་ཚོ་བྱེད་བསྡད་ཀྱི་ཡོད་རེད། ཤེས་ས་དང་མ་ཤེས་ས་གཉིས་ཀ་ནས། ད་དེ་འདྲ་ཡིན་དུས་ད་ལན་ངས་ཞུ་དགོས་ཡ་རྒྱུ་མཚན་དེ་སེམས་ཞི་བ་ཟེར་ཡ་དེ་བྱེད་དགོས་པའི་རྒྱུ་མཚན་དེ་རེད་ཟེར་ཡོད། ད་རྒྱུ་མཚན་དེ་ཞི་གནས་སྒོམ་དགོས་པའི་རྒྱུ་མཚན་དེ་སེམས་དེ་བཏུལ་དགོས་ཀྱི་ཡོད་རེད། སེམས་དེ་འདུལ་དགོས་ཀྱི་ཡོད་རེད། སེམས་གྱོང་པོ་དེ་མར་བཏུལ་ནས། དེ་ནི་ལྷོད་པོ་བཟོ་དགོས་ཀྱི་ཡོད་རེད། དཔེར་ན་རྟ་རྒོད་པོ། གླང་ཆེན་རྒོད་པོ་དེ་ཚོ་ཁྲིད་དེ་དེ་ནི་དང་པོ་རྒོད་པོ་ཡོད་པ་ཡིན་དུས་ཁོ་མཆོང་ཡོང་དུས་གླང་ཆེན་དེ་ཚོ་ཁྲིད་དེ་ནི་ཁང་པ་བཤིག་ཡ། མོ་ཊ་བཅག་ཡ། ཤིང་སྡོང་བཅག་ཡ། ཞིང་ཁ་མེད་པ་བཏང་ཡ་ལ་སོགས་པ་གླང་ཆེན་གྱི་རྒོད་པོ་དེ་ག་དེ་འདྲ་བྱས་ཡོང་གི་འདུག་བ། ད་ཐབས་ལ་མཁས་པའི་གི་གླང་ཆེན་འདུལ་བ་ལ་མཁས་པའི་མི་གཅིག་གིས་ཨ་ནི་གླང་ཆེན་དེ་ཚུར་ཟིན་བྱས་བཏུལ་སློབ་སྦྱོང་སྤྲད་ཡོང་དུས་ཨ་ནི་གླང་ཆེན་དེ་ཞི་བ་ལྷོད་པོ། སུ་འཛེག་ན་ཡང་དེ་སྒང་ལ་འཛེག་བཅུག་མཁན། འོ་དེ་འདྲ་བྱས་ནས་ཁ་ལོ་སོ་སོ་བསྒྱུར་ཐུབ་པ་བྱེད་ཀྱི་འདུག་བ། འོ་ད་སེམས་ཡང་དེ་འདྲ་བ་བྱེད་དགོས་ཀྱི་ཡོད་རེད་གསུངས་པ་རེད། དེ་བྱེད་པའི་རིམ་པ་ལ་ཞི་གནས། ད་དེ་འདྲ་ཅིག་གི་ཞི་གནས་དེ་སྔོན་དུ་སོང་ནས་ཨ་ནི་ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་སྐྱེ་ཡོང་དུས་ཙམ་པ་ད་ཉོན་མོངས་དེ་དང་པོ་མགོ་གནོན་ཐུབ་ས་རེད། མགོ་གནོན་ཚར་དུས་ལས་སླ་པོ་འདུག་བ། ཁོ་རྟ་རྒོད་པོ་དེ་མར་མནན་ཚར་དུས། ད་རྩ་བ་བཅད་དགོས་པ་རེད། རྩ་བ་བཅད་ཟེར་དུས་ཉོན་མོངས་པ་དེ་ཚོ་བྲལ་ཏེ་བདེན་པར་གྲུབ་སྟེ་ཡོད་ན་རྩ་བ་བཅད་ཐུབ་ཀྱི་མ་རེད་བ། ཞེ་སྡང་རང་བཞིན་གྱིས་གྲུབ་པ། འོ། འདོད་ཆགས་ལ་སོགས་པའི་གི་ཆགས་སོགས་ཉོན་མོངས་པའི་གི་བློ་དེ་བདེན་པར་གྲུབ་པ། ཆགས་སོགས་ཉོན་མོངས་པའི་བློ་དེ་ཚོ་བདེན་པར་གྲུབ་སྟེ་ཡོད་ན། བདེན་པར་གྲུབ་སྟེ་ཡོད་ན་ཟེར་ད་དེ་ང་ཚོ་གོ་བརྡ་སྤྲོད་ཀྱི་ཡོད་རེད་བ། བདེན་པར་གྲུབ་ཡོད་ན་ང་ཚོ་སྤང་ཐུབ་ཀྱི་མ་རེད། དེ་སྤང་ཐུབ་ཀྱི་མ་རེད་བ། སེམས་ལ་ཡང་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་དངོས་གནས་ཀྱི་དོན་ལ་ཡོད་བསྡད་པ། རྟོག་པས་ཕར་བཏགས་བཞག་པ་ཙམ་མ་ཡིན་པ། རང་གི་ཡུལ་གྱི་སྟེང་དུ་རྟོག་པས་བཏགས་པ་ཙམ་མ་ཡིན་པ། ཁོ་ཕ་གི་སྡོད་ལུགས་ནས་གྲུབ་པའམ། ངོ་བོ་ཉིད་ཀྱིས་གྲུབ་པའམ། རྒྱུ་རྐྱེན་ལ་མ་ལྟོས་པར་ཁོ་རང་བཞིན་ཉིད་ཀྱིས་གྲུབ་བསྡད་པ་ཅིག་ཡིན་ན། དེ་ནི་ང་ཚོ་སྤང་ཐུབ་ཀྱི་མ་རེད། དེ་སྤང་ཡག་གི་ཐབས་ལ་དཔེ་ཆ་བལྟས་ན་འཕྲོ་བརླག་རེད། བསམ་པ་དང་སྒོམ་པ་བྱས་ན་འཕྲོ་བརླག་རེད་ཟེར་གསུང་གི་ཡོད་རེད། ཡིན་ན་ཡང་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས། ཤེས་རབ་རྣམ་པར་དག་པས་བརྟགས་ཡོང་དུས། བརྟག་དཔྱད་བཏང་ཡོང་དུས། ཉིན་མཚན་དུས་དྲུག་ལ་ཡང་བརྟག་དཔྱད་བཏང་ཡོང་དུས་སེམས་ཅན་ཐམས་ཅད་སྡུག་བསྔལ་དེ་ལས་ཐར་བའི་གི་ཐབས་ག་འདྲ་ཞིག་དགོས་ཀྱི་འདུག་སྡུག་བསྔལ་ལས་ཐར་བར་བྱེད་པ་ལ་ལམ་བསྟེན་ན་ལམ་དེ་གིས་སྡུག་བསྔལ་ལས་ཐར་བ་ལ་ཐབས་བྱེད་ཀྱི་འདུག་མི་འདུག་ཐབས་བྱེད་ཀྱི་འདུག་ག་འདྲ་བྱེད་ཀྱི་འདུག་ཟེར་ན། སྡུག་བསྔལ་དེ་ཞི་བར་བྱེད་པ་ལ་དེ་ཡི་རྒྱུ་དེ་ཟད་དགོས་ཀྱི་འདུག་དེ་ཟད་བྱེད་ལ་ཟད་པར་བྱེད་པ་ལ་ལམ་འདི་འདྲ་འདི་འདྲ་ཞིག་བསྟེན་པ་ཡིན་ན། ལམ་དེ་ཉམས་སུ་བླངས་ན་ལས་དང་ཉོན་མོངས་དེ་སྤང་ཐུབ་ཀྱི་འདུག་ལས་དང་ཉོན་མོངས་པ་ཟེར་ཡ་དེ་བདེན་པར་གྲུབ་མི་འདུག་གལ་སྲིད་བདེན་པར་གྲུབ་ཡོད་ན་ལམ་བསྟེན་ན་ཕན་ཐོགས་མི་འདུག་ད་ལམ་བསྟེན་པ་ལ་དོན་ཡོད་པ་རེད་ཤག་ག་རེ་ཟེར་ན། ཁོ་ཕ་གི་དེ་ནད་འདྲ་པོ་ཞིག་ན་ནད་དེ་དྲག་ཡ་ཡོད་པ་ཞིག་རེད་འདུག་མ་གཏོགས་ནད་དེ་གཏན་དུ་བ་རེད་མི་འདུག་མགོ་ལུས་པགས་མ་18་ཀྱི་ནད་དེ་དྲག་ཡ་ཡོད་པའི་གི་ནད་ཞིག་རེད་འདུག་རེད་འདུག་བ། དེ་ཡོད་ན་འོ་ན་སྨན་དེ་སྤྲད། གཤག་བཅོས་གཏང་དགོས་ཀྱི་ཡོད་ན་རེད། སྨན་བཅོས་བྱེད་དགོས་ཀྱི་ཡོད་ན་རེད། དེ་འདྲ་ཞིག་བྱས་པའི་རྒྱུ་མཚན་ལ་བརྟེན་ནས། ནད་ལས་དྲག་ཡ་ཡོད་པ་དེ་ འོ། ཆགས་སོགས་ཉོན་མོངས་པ་གི་བློ་དེ་གཟིགས་རྒྱུ་ཡོད་པ་དེ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་གཟིགས་པ་རེད། རྣམ་པར་དག་པའི་ཡང་དག་པའི་ཤེས་རབ་ཀྱིས་གཟིགས་ཡོང་དུས་ང་རང་ཚོ་བློ་དེ་ཚད་མ་མ་ཡིན་པ་རེད་བ། སངས་རྒྱས་བྱང་སེམས་རྣམས་ཀྱི་མཁྱེན་པ་དེ་ཚད་མ་མཐར་ཐུག་པའི་གི་མཁྱེན་པ་ཆགས་བསྡད་ཡོད་རེད། ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་པ་གཟིགས་པའི་ཀུན་མཁྱེན་གྱི་ཡེ་ཤེས་དེ་གིས་གཟིགས་ཐུབ་ཀྱི་ཡོད་རེད། མ་ནོར་བ་གཟིགས་ཀྱི་ཡོད་རེད། ལེགས་པར་གཟིགས་པ་རེད། མཐར་ཐུག་པ་གཟིགས་པ་རེད། ཡང་དག་པར་གཟིགས་པ་རེད། དེ་འདྲས་གཟིགས་ཡོང་དུས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ཅག་གི་སྟོན་པའི་གི་ཐུགས་བརྩེ་བ་ཆེན་པོ་གི་ཐོག་ནས་སེམས་ཅན་ཐམས་ཅད་རང་གི་སེམས་རྒྱུད་ལ་ཡོད་པའི་ཆགས་སོགས་ཉོན་མོངས་ཞི་བའི་གི་ཐབས་འདི་འདྲ་རེད་ཟེར་ནས་ད་ཆོས་གསུངས་པའི་ང་ཚོ་བཀའ་འགྱུར་པོ་ཏི་མང་པོ་ཅིག་ད་ཡ་གི་དཔེ་ཆ་གསུང་འབུམ་མང་པོ་ཅིག་ཡ་བཞག་གི་ཡོད་རེད་བ། གསུང་རྟེན་རེད་ཟེར་ནས་ད་དེ་ནང་ལ་གསུངས་བཞག་ཡོད་རེད་བ། ད་རྗེས་འཇུག་མཁས་པའི་གི་མགོན་པོ་ཀླུ་སྒྲུབ་ལ་སོགས་པ་མདོར་ན་རྒྱ་བོད་ཀྱི་མཁས་པ་ཚོ་ཡ་དེ་གི་དགོངས་པ་འགྲེལ་ནས། དོན་ང་རང་ཚོ་ལ་གོ་བདེ་པོ་བཟོ་ཡ་ཆེད་དུ་ལ་སངས་རྒྱས་ཀྱིས་གསུངས་པའི་དོན་དེ་འདི་འདྲ་ཞིག་རེད། དེ་གི་དོན་དེ་འདི་རེད་ད། འདི་ལ་འདི་ཟེར་གྱི་ཡོད་རེད་ད། འདི་དྲང་དོན་རེད་ད། འདི་ངེས་དོན་རེད་ད། འདི་ལ་གོ་རྒྱུ་འདི་འདྲ་ཡོད་རེད་ད་ཟེར་ནས་སླར་ཡང་སྐོར་ཨ་སྐོར་ཡང་སྐོར་བྱས་ནས་གསལ་བཤད་བྱས་རྒྱས་བཤད་བྱས་ནས་ང་ཚོ་ལ་གནང་བ་རེད་བ། དེ་ཡིན་དུས་དེ་ད་ང་ཚོས་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། སློབ་སྦྱོང་བྱས་ཡོང་དུས་ད་ཆགས་སོགས་ཉོན་མོངས་པའི་བློ་དེ་ཟད་ཡ་འདུག་ཁོ་བག་ཆགས་ངན་པའི་གོམས་པའི་དབང་གིས་མེད་པ་ལ་བདེན་པར་མེད་པ་ལ་བདེན་པར་ཡོད་པ་ལྟར་དུ་ཞེན་ནས་ཆགས་ནས་ཕ་གི་ཡོད་པ་མཐོང་བ་ཞིག་རེད་ཤག་མ་གཏོགས་ངོ་བོའི་སྟེང་ལ་ཁོ་བདེན་པར་གྲུབ་པ་རེད་མི་འདུག་སོ་སོ་གིས་དཀའ་ལས་ཤིག་བརྒྱབ་བྱས་ཆོས་ལ་སྙིང་རུས་ཤིག་བྱས་སྡུག་རུས་ཤིག་བྱས། ཤེས་རབ་རྣམ་པར་དག་པ་ཞིག་རྒྱུད་ལ་བསྟེན། ཆགས་སོགས་ཉོན་མོངས་པའི་གི་བློ་དེ་ཚོ་མར་བག་འཁུམས་པར་བྱས་རེད་བ། བཟང་ཕྱོགས་ཀྱི་ཡོན་ཏན་དེ་ཡང་འདུག་ཟེར་ནས་ག་ཚོད་ཐུབ་ཐུབ་གོང་འཕེལ་བྱས། དེ་གི་གྲོགས་ལ་ཚོགས་བསགས་སྒྲིབ་སྦྱང་གི་གྲོགས་བྱས། དེ་ནས་རང་ཉིད་ཀྱི་ཤེས་རབ་རྣམ་པར་དག་པ་ཞིག་སྐྱེ་དགོས་ཀྱི་རེད། ཤེས་རབ་རྣམ་པར་དག་པ་སྐྱེ་བ་ལ་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བ་གི་གྲོགས་དགོས་ཀྱི་འདུག་ཚོགས་བསགས་སྒྲིབ་སྦྱང་མེད་ན་ཤེས་རབ་རྣམ་དག་རྒྱུད་ལ་ཡོད་ན་ཡང་ཤེས་རབ་རྣམ་དག་དེ་སྨིན་ཐུབ་ཀྱི་ཡོད་མ་རེད། མི་འདུག་བ། དེ་སྨིན་པར་བྱེད་པ་ལ་ཚོགས་བསགས་སྒྲིབ་སྦྱང་དགོས་ཀྱི་འདུག་འོ་དེ་ཡིན་དུས་ད་དེ་འདྲ་གི་ཤེས་རབ་རྣམ་པར་དག་པ་ཞིག་སྐྱེས་ན་དེ་ཡི་ངོར་ཆགས་སོགས་ཉོན་མོངས་པ་དེ་མི་འདུག་རེད་འདུག་བ། ད་ཆགས་སོགས་ཉོན་མོངས་པ་མེད་ཡོང་དུས་ལས་དང་ཉོན་མོངས་དེ་ད་རྣམ་པར་དག་པའི་ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་ཀྱིས་བརྟག་དཔྱད་བཏང་ཡོང་དུས་དང་པོ་ཆགས་སོགས་ཉོན་མོངས་པ་ལས་དང་ཉོན་མོངས་པ་དེ་ཚོ་རང་བཞིན་མེད་པར་ཤེས། རང་བཞིན་མེད་པར་ཤེས་པ་ཙམ་མ་ཡིན་པར་རང་བཞིན་མེད་པ་ལ་ར་འཕྲོད་དེ་དེ་ལ་མཐར་ཕྱིན་ཡོང་དུས་དེ་ནས་ལས་དང་ཉོན་མོངས་ཟད་པས་ཐར་ཟེར་ཏེ་ཐར་བ་རེད། ད་ཐར་བ་རེད། འོ་འདུག་ཟེར་ཐར་བ། ད་ག་བ་ཐར་བ་ཟེར་ན་སྡུག་བསྔལ་རྒྱུ་དང་བཅས་པ་ལས་ཐར་བ་རེད། དེ་མིན་ན་ང་ཚོ་སྡུག་བསྔལ་ཐར་ཡ་ལ་བསམ་བློ་ཞིག་བཏང་། ལུས་ལ་ན་ཚ་སེམས་ལ་སྡུག་བསྔལ་དེ་གཅིག་པུ་ལ་ཐར་ཡ་བསམ་བློ་ཞིག་བཏང་སྨོན་ལམ་ཞིག་བརྒྱབ། དེ་ཡི་རྒྱུ་དེ་དག་གི་ལུས་དང་སེམས་ལ་ཡོད་པའི་གི་སྡུག་བསྔལ་དེ་གང་ལས་བྱུང་བའི་གི་རྒྱུ་ལས་ཉོན་དེ་ལ་རྟག་པར་མཉམ་དུ་བསྡད། དེ་ལ་ཁོག་པོར་སྤྱོད། དེ་ལ་ལོངས་སུ་སྤྱོད། དེ་དང་འབྲལ་མི་ཕོད་པ་བྱས་ནས་བསྡད་པ་ཡིན་ན། འོ་དེའི་བསགས་པའི་འབྲས་བུ་དེ་གཅིག་པུ་ལས་ཐར་དགོས་ན་ཐར་བའི་སྐབས་ཡོད་མ་རེད་ཟེར་བའི་གི་རྒྱུ་འབྲས་ཀྱི་རྣམ་གཞག་དེ་ཚོ་ཡག་པོ་ཤེས། འོ་དེ་ཡིན་དུས་བཅོམ་ལྡན་འདས་ཀྱིས་ལས་མ་བྱས་པ་དང་མི་འཕྲད། བྱས་པ་ཆུད་མི་ཟ་བ་ཟེར་ཡ་གི་ལས་འབྲས་ཀྱི་རྣམ་གཞག་བདེན་བཞི་གི་བླང་དོར་ཉམས་ལེན་དེ་ཚོ་ལ་ཡག་པོ་བྱས་ནས་ར་འཕྲོད་ཡོང་དུས། དེ་ནས་དེ་གི་སྟོབས་ཀྱིས་ད་ཆོས་ཉམས་ལེན་ལ་ཡ་ཅིག་གི་ཉམས་ལེན་བྱེད་སྟངས་ལ་གནད་ལ་འཁེལ་བ་ཟེར་དེ་ཡོང་གི་ཡོད་རེད། རེད་འདུག་བ། འོ་དེ་འདྲ་ཡིན་དུས་ད་གོ་རིམ་དེ་དང་པོ་སེམས་མ་ཞི་བ་དེ་ཞི་བར་བྱེད། སེམས་ཞི་ཚར་བའི་སྐབས་སུ་ལ་ཤེས་རབ་ཡང་དག་པ་རྒྱུད་སྐྱེ་ཡག་གི་ཤེས་རབ་དེ་གི་བྱེད་ལས་བྱེད་ཡག་ལ་གོ་སྐབས་ཡག་པོ་ཡོད་རེད། གོ་སྐབས་ཡངས་པོ་ཡོད་རེད། དེ་འདྲ་ཡིན་དུས་དེ་ནས་ཤེས་རབ་དེ་གི་ཆགས་སོགས་ཉོན་མོངས་པའི་གི་བློ་དེ་ལ་བརྟག་དཔྱད་བཏང་ཡོང་དུས་དང་པོ་གང་ནས་བྱུང་རེད་འདུག་བ། ང་ཚོ་ཞེ་སྡང་ཅིག་ཡིན་ན་ཡང་ཞེ་སྡང་དེ་དང་པོ་གང་ནས་ཡོང་གི་འདུག་ཟེར་བརྟག་དཔྱད་ཅིག་བཏང་། ཞེ་སྡང་སྐྱེ་བ་དང་། ཞེ་སྡང་ཡིན་ན་རེད། ད་ཡིན་གཅིག་མིན་གཅིག་ཞེ་སྡང་ཁོང་ཁྲོ་དགོས་ཀྱི་མ་རེད་བ། ཞེ་སྡང་མ་བཏང་ལུང་མ་བསྟན་གྱི་རྣམ་རྟོག་ཅིག་སྐྱེས་ན་ཡང་འགྲིག་གི་ཡོད་རེད། གང་ལྟར་ཡང་རྣམ་རྟོག་གང་འདྲ་ཞིག་སྐྱེས་སོང་ན་ཡང་དེ་ག་ཚོད་བཞག་མ་བཞག་པ་བྱས། རྣམ་རྟོག་དེ་དང་པོ་གང་ནས་བྱུང་ཟེར་བྱུང་བའི་གི་ཁུངས་བཙལ། བརྟག་དཔྱད་ཅིག་བཏང་། རེད་འདུག་ག་ཞིབ་འཇུག་ཅིག་བྱས། ད་འོ་ན་དེ་འདྲ་གི་རྣམ་རྟོག་དེ་བྱུང་སའི་གི་ཁུངས་ད་རྙེད་མ་སོང་། ཡིན་ན་ཡང་ད་ལྟ་སེམས་ཀྱི་ཕྱི་ནང་ག་བ་འདུག་ཟེར་བརྟག་དཔྱད་ཅིག་བཏང་། རེད་འདུག་ག་དེ་བཏང་ཡོང་དུས། ཁོ་མེད་པར་རྙེད་པ་རེད། གང་ཟེར་ན་ཁོ་ཡོད་མ་རེད་བ། དེ་མེད་ཡོང་དུས་ཙམ་པ་ལ་དེ་མི་རྙེད་པ་རེད། ད་དང་པོ་བྱུང་ས་གི་ཁུངས་མ་རྙེད། ད་ལྟ་གནས་ས་གི་ད་ལྟ་བསྡད་ས་གི་གནས་མ་རྙེད་ན་འགྲོ་ས་གི་འགག་ས་གི་ཡུལ་འདི་རེད་ཟེར་ཡོད་མ་རེད་བ། དེ་འདྲ་ལ་བསམ་བློ་བཏང་ཡོང་དུས་ད་སེམས་སྐྱེ་འགག་གནས་གསུམ་ཟེར་ཡ་ཅིག་དེ་འདྲ་རེད་འདུག་བ་ཟེར་ཡ་དོན་དག་དེ་བསམ་བློ་ཞིག་བཏང་། གྲུབ་པའི་སློབ་དཔོན་ས་ར་ཧ་གིས། རྣམ་རྟོག་རྣམས་ཀྱི་རྩ་བ་སེམས་ཡིན་ཏེ། དེ་མེད་ཕྱིར་ན་རྣམ་རྟོག་མེད་པ་ཡིན་གསུངས་འདུག་བ། རྣམ་རྟོག་རྣམས་ཀྱི་རྩ་བ་སེམས་ཡིན་ཏེ། རྣམ་རྟོག་རྣམས་ཀྱི་རྩ་བ་སེམས་རེད་བ། རྣམ་རྟོག་དེ་རྦ་རླབས། སེམས་དེ་རྒྱ་མཚོ། རྣམ་རྟོག་རྣམས་ཀྱི་རྩ་བ་སེམས་ཡིན་ཏེ། དེ་མེད་ཕྱིར་ན་རྣམ་རྟོག་ཡོད་མིན་ཞིང་། དེ་མེད་ཕྱིར་ན་ཟེར་དུས་སེམས་དེ་ག་བ་འདུག་ཟེར་བལྟ་ཡོང་དུས་སེམས་རང་བཞིན་མེད་པར་མཐོང་བས་དེ་ལས་སྐྱེས་པའི་རྣམ་རྟོག་ཡང་རང་བཞིན་མེད་པར་ཤེས་པ། དེ་ས་ར་ཧ་གིས་གསུངས་ཡོད་ས་ཡིན། ད་ང་ཡག་པོ་རང་དྲན་གྱི་མི་འདུག་ས་ར་ཧ་ཡིན་ན་བིར་བ་པ་ཡིན་ན་ཅིག་རེད་ད། རྣམ་རྟོག་རྣམས་ཀྱི་རྩ་བ་སེམས་ཡིན་ཏེ། དེ་མེད་ཕྱིར་ན་རྣམ་རྟོག་ཡོད་མིན་ཏེ། རྣམ་རྟོག་རྣམས་ཀྱི་ཟེར་བའི་སྐབས་སུ་རྣམ་རྟོག་དེ། སྤྱིར་བཏང་གི་རྣམ་རྟོག་ཆ་ཚང་ཟེར་ཡོད་རེད། ཡིན་གཅིག་མིན་གཉིས་ཕྱིན་ཅི་ལོག་པའི་རྣམ་རྟོག་ཡིན་དགོས་ཀྱི་ཡོད་མ་རེད། དེ་ཡིན་དུས་རྣམ་རྟོག་རྣམས་ཀྱི་རྩ་བ་སེམས་ཡིན་ཏེ་ཟེར་ཡོང་དུས། ཞི་གནས་དེ་དང་ལྷག་མཐོང་གཉིས་ཀ་བསྟན་གྱི་ཡོད་རེད། དེ་ཚིག་རྐང་གཉིས་ན། རྣམ་རྟོག་རྣམས་ཀྱི་རྩ་བ་སེམས་ཡིན་ཏེ། རྣམ་རྟོག་ཟེར་དུས་ང་ཚོ་ར་འཕྲོད་དགོས་རེད་བ། ད་ལྟ་བར་དུ་ང་ཚོ་ཁ་ནས་རྣམ་རྟོག་ཟེར་བཤད་བསྡད་པ་རེད། ཡིན་ན་ཡང་རྣམ་རྟོག་ར་འཕྲོད་ཡོད་མ་རེད། རྣམ་རྟོག་ཟེར་དེ་ག་འདྲ་འདུག་ཟེར་གཅིག་ལ་དྲིས་པ་ཡིན་ན། ཁོ་ར་འཕྲོད་ཡ་ཡོད་མ་རེད། ག་ཟེར་ཁོ་ཞིབ་འཇུག་བྱས་ཡོད་མ་རེད་བ། ད་ཞིབ་འཇུག་བྱས་ནས་སྒོམ་རྒྱག་ཡོང་དུས་རྣམ་རྟོག་ཟེར་ཡ་དེ་ག་འདྲ་ཞིག་འདུག་ཟེར་ནས་བརྟག་དཔྱད་བཏང་ཡོང་དུས་རྣམ་རྟོག་དེ་འདི་འདྲ་ཞིག་འདུག་ཟེར་མཐོང་ཆོས་ཅིག་ཡོད་རེད་བ་ཁོ། ཞེ་སྡང་ཡིན་ན་ཞེ་སྡང་གི་རྣམ་པར་གཅོད་པའི་རྣམ་རྟོག་ཅིག་ཡོང་གི་རེད། འདོད་ཆགས་ཡིན་ན་འདོད་ཆགས་ཀྱི་རྣམ་པར་གཅོད་པའི་གི་རྣམ་རྟོག་ཅིག་ཡོང་གི་རེད། དད་པ་ཡིན་ན་དད་པའི་གི་རྣམ་པར་གཅོད་པའི་རྣམ་རྟོག་ཅིག་ཡོང་གི་རེད་བ། དེ་གཉིས་འཛིན་གྱི་བློ་གི་ར་བ་ནང་ལ་ཡོད་པའི་སྐབས་ཀྱི་སྐད་ཆ་རེད། བློ་མཐར་ཐུག་པ་དེ་ཚད་མེད་ཀྱི་བློ་རེད། ཚད་མེད་བློ་དེ་སུ་ལ་ཡོད་རེད་ཟེར་ན་འཕགས་པའི་བྱང་སེམས་རྣམས་ལ་ཡོད་རེད། དེ་མཐར་ཐུག་པ་དེ་སུ་ལ་ཡོད་རེད་ཟེར་ན་ཀུན་མཁྱེན་གྱི་ཡེ་ཤེས་ཁོ་ན་རེད། ད་དེ་འདྲས་ཀྱི་བློ་ཡི་རིམ་པ་དེ་ཚོ་འདྲ་འདུག་ཟེར་གོང་འཕེལ་བྱས་མཐོ་རུ་མཐོ་རུ་མཐོ་རུ་འགྲོ་ཡོང་དུས་ཐམས་ཅད་གཟིགས་པ་ཟེར་དུས་སངས་རྒྱས་ཉག་གཅིག་གིས་མཁྱེན་པ་དེ་ཐམས་ཅད་གཟིགས་པ་རེད། ཐམས་ཅད་གཟིགས་པའི་གི་གཟིགས་ངོ་ལ་ག་རེ་གཟིགས་པ་ཟེར་ན་སེམས་མི་འདུག་སངས་རྒྱས་ཀྱིས་དེ་གསུངས། རྗེས་འཇུག་མཁས་པས་དེ་ལ་ཞིབ་འཇུག་བྱས་ཡོང་དུས་ད་དེ་ག་འདྲ་སེམས་མེད་ལུགས་མེད་སྟངས་ག་འདྲ་བརྟག་དཔྱད་བཏང་ཡོང་དུས་དེ་དག་གིས་ཡང་ར་འཕྲོད་ཡོང་དུས་དེ་ནས་ཡིན་ནའི་མ་བཀའ་དགོངས་འགྲེལ་དང་བཅས་པ་ཐམས་ཅད་གསུངས་ཡོང་པའི་སྐབས་སུ་ལ་ནན་ཏན་ཆེན་པོ་གསུངས་མི་འདུག་བ། སེམས་ཡོད་མ་རེད་ཟེར་བ་མ་གཏོགས་མེད་པ་འདྲ་ཟེར་གསུངས་མི་འདུག་བ། ཡོད་ས་མ་རེད་ཟེར་ནས་གསུངས་མི་འདུག་བ། ཡོད་མ་རེད། ཁྱེད་རང་གིས་བརྟག་དཔྱད་བྱོས་དང་ཨ་ནི་སེམས་མེད་པར་རྙེད་ཀྱི་རེད། རྣམ་རྟོག་ཡང་རང་བཞིན་མེད་པར་རྙེད་ཀྱི་རེད་ཟེར་ནས་ཐག་ཆོད་པོ་གསུངས་ཡོད་རེད་བ། བཀའ་དང་དགོངས་འགྲེལ་ཚིག་ཡིག་གཅིག་པུ་སྐད་ཆ་མ་རེད། དབུ་མའི་གི་གཞུང་ཡིན་ན་ཡང་ད་རྩ་བ་དེ་རང་རེད་བ་ཁོ། གཞུང་ཆེན་བཀའ་པོད་ལྔ་ཟེར་གྱི་ཡོད་ན་འདྲ། གཞུང་ཆེན་13་ཟེར་གྱི་ཡོད་ན་འདྲ། གང་ལྟར་དེ་ཚོ་ཐམས་ཅད་ཀྱི་བྱེད་ལས་དེ་ག་རེ་ཟེར་ན་རྣམ་རྟོག་རྩད་གཅོད་ཡ། རྣམ་རྟོག་རང་བཞིན་མེད་པར་གཏན་ལ་ཕབ་ཡ། རྣམ་རྟོག་དེ་ག་ལས་བྱུང་བའི་གི་སེམས་ཡང་སྐྱེ་འགག་གནས་གསུམ་དང་བྲལ་བ་ཡང་གཏན་ལ་ཕབ་ཡ། སེམས་དེ་སེམས་མ་མཆིས་ཏེ་སེམས་ཀྱི་རང་བཞིན་ནི་འོད་གསལ་བའོ་ཞེས་པའི་གི་ད་ཚིག་དེ་རང་གི་ཐོག་ནས་ཡོང་ཐུབ་ཀྱི་འདུག་བ། དེ་འདྲ་ཡིན་དུས་ད་ལྷག་མཐོང་ཟེར་ཡ་དེ་ད་ལྟ་ངས་ཞུ་དགོས་ཡ་དེ། སེམས་རྣམ་རྟོག་ཐམས་ཅད་ཉེ་བར་ཞི་བ། ད་ལྟ་མགོ་ལ་ཡ་རྣམ་རྟོག་རྣམས་ཀྱི་རྩ་བ་སེམས་ཡིན་ཏེ་དེ་མེད་ཕྱིར་ན་ཟེར་དུས་སེམས་ཡོད་མ་རེད་ཟེར་བའི་སྐད་ཆ་མ་རེད། སྤྱིར་བཏང་སེམས་ཡོད་རེད། རེད་བ། དེ་ང་ཚོ་ཤེས་དགོས་རེད་བ། ཡང་སེམས་མེད་ཟེར་དུས་ཡང་སྐུར་བ་བཏབ་ཀྱི་རེད་བ། སེམས་ཡོད་རེད། རྣམ་རྟོག་ཡོད་རེད། དཔེར་ན་མགོན་པོ་ཀླུ་སྒྲུབ་ཀྱིས་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་དང་འོང་མེད་པ་འགྲོ་མེད། ཐམས་ཅད་དོན་མེད་དོན་གཅིག་པའི། སྤྲོས་པ་ཉེར་ཞི་ཟེར་གསུང་ཡ་དེ། སྐབས་ཁྱད་པར་བ་ཅིག་ལ་གསུང་གི་ཡོད་རེད་མ་གཏོགས་ག་དུས་ཡིན་ན་ཡང་སྐྱེ་བ་མེད་གནས་པ་མེད་འགག་པ་མེད་གསུང་གི་ཡོད་མ་རེད། ཀུན་རྫོབ་ལ་སྐྱེ་བ་མེད་གནས་པ་མེད་འགག་པ་མེད་གསུང་གི་ཡོད་མ་རེད་བ། ཡིན་ནའང་ང་ཚོ་ད་གཏན་འབེབས་བྱས་ཡོང་དུས་གནས་ལུགས་དོན་དམ་གཏན་ལ་འབེབས་ཡོང་དུས་དེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་གསུང་བ་ལྟ་བུ་གང་གིས་རྟེན་ཅིང་འབྲེལ་བར་འབྱུང་འགག་པ་མེད་པ་ཟེར་དུས་རྟེན་ཅིང་འབྲེལ་བར་འབྱུང་བ་རེད། གཅིག་ལ་བརྟེན་ནས་གཅིག་ལྟོས་ནས་བཞག་པ། བློ་ཡིས་གཅིག་ཉིད་འདི་པ་ཙམ་གྱིས་ཕར་ལྟོས་ནས་ཡོད་མེད་དེ་བཞག་པ་རེད་མ་གཏོགས། འགག་པ་དང་སྐྱེ་བ། གཅིག་དང་ཐ་དད་དེ་ཚོ་བྲལ་ཏེ་རྟེན་ཅིང་འབྲེལ་བར་འབྱུང་བའི་དབང་གིས་བཞག་པ་རེད་མ་གཏོགས་གཅིག་ལ་ལྟོས་མ་དགོས་པར་ཁོ་རང་གཅིག་པུ་ཕ་གི་ཚུགས་ཐུབ་སུ་གྲུབ་པ་ཅིག་མི་འདུག་ཟེར་གསུང་གི་ཡོད་རེད་བ། དེ་རེད་བ། གང་གིས་རྟེན་ཅིང་འབྲེལ་བར་འབྱུང་ཟེར། གང་གིས་རྟེན་ཅིང་འབྲེལ་བར་འབྱུང་ཟེར་དུས་རྒྱུ་རྐྱེན་རྡུལ་ཙམ་ནས་ཉེ་བར་སྐྱེས་པ། རྒྱུ་རྐྱེན་རྡུལ་ཙམ་ནས་བྱུང་བའི་སྐྱེ་འགག་ཡོད་མེད་གཅིག་དང་ཐ་དད་དེ་གསུངས་ཡོང་དུས་ག་རེ་གསུངས་ཀྱི་འདུག་དོན་དག་དེ་བདེན་པར་གྲུབ་ཡོད་མ་རེད། འོ་དེ་འདྲ་གསུངས་ཡོང་དུས་ད་རྣམ་རྟོག་རྣམས་ཀྱི་རྩ་བ་སེམས་ཡིན་ཏེ་དེ་མེད་ཕྱིར་ན་ཟེར་བའི་སྐབས་སུ་སེམས་དེ་བཙལ་ན་རྙེད་རྒྱུ་ཡོད་མ་རེད། བཙལ་མཁན་གྱི་བློ་དེ་ཡང་བློ་ཐ་མལ་པ་གཅིག་གིས་བཙལ་བའི་སྐད་ཆ་མ་རེད། འོ་ན་ག་རེ་ཟེར་ན་རྣམ་པར་དག་པའི་ཤེས་རབ་ཀྱིས་བརྟག་དཔྱད་བཏང་དགོས་རེད། རྣམ་པར་དག་པའི་ཤེས་རབ་ཀྱིས་སེམས་ཡོད་མེད་བཙལ་ན་ད་ནི་སེམས་དེ་རང་བཞིན་གྱིས་གྲུབ་པ་རྙེད་རྒྱུ་ཡོད་མ་རེད། སེམས་རང་བཞིན་གྱིས་མ་གྲུབ་པར་བདེན་པར་མ་གྲུབ་པར་ཤེས་ན་དེ་ལས་སྐྱེས་པའི་ཨ་ནི་རྣམ་རྟོག་སྣ་ཚོགས་པ་དེ་ཚོ་ཡང་རང་བཞིན་མེད་པ་རྟོགས་ཐུབ་ཀྱི་རེད་ཟེར་ཡ་དེ་ད་དེ་རེད། འོ་དེ་འདྲ་ཡིན་དུས་ད་ལྷག་མཐོང་ཟེར་དུས་ལྷག་གེར་མཐོང་བ། ལྷག་གེར་མཐོང་བ་ཟེར་དུས་མ་བསྒྲིབས་པར་མཐོང་བ། ས་ལེར་མཐོང་བ། སྒྲིབ་པ་མེད་པར་མཐོང་བ། ག་རེ་མཐོང་བ་རེད། སེམས་ཀྱི་གནས་ལུགས་དེ་མཐོང་བ་རེད། སེམས་དངོས་པོའི་གནས་ལུགས། སེམས་དངོས་པོའི་གནས་ལུགས་དེ་ད་ཕྱག་རྒྱ་ཆེན་པོའི་སྐབས་སུ་སེམས་དངོས་པོའི་གནས་ལུགས་དང་ལུས་དངོས་པོའི་གནས་ལུགས་ཟེར་བཤད་ཀྱི་ཡོད་རེད་བ། ང་ཚོ་དེ་དམ་འཛིན་བྱེད་དགོས་རེད། དེ་ཚིག་དེ་བེད་སྤྱོད་གཏང་དགོས་ཀྱི་རེད། མ་འོངས་པ་ལ་ཕྱག་རྒྱ་ཆེན་པོ་སྒོམ་པའི་སྐབས་སུ་ཟེར་ཡ་མ་ཡིན་པ། ད་ལྟ་ནས་དེའི་ནང་ལ་ཕར་གོམས་དགོས་འདུག་བ། དེ་འདྲ་ཡིན་དུས་སེམས་དངོས་པོའི་གནས་ལུགས། སེམས་དངོས་པོའི་གནས་ལུགས་དེ་སེམས་ཅན་ཐམས་ཅད་ཀྱི་སེམས་རྒྱུད་ལ་ཡོད་རེད་པས་ཟེར་ན་ཡོད་རེད། ཡོད་ན་ག་རེ་བྱས་ནས་འཁོར་བ་རེད་ཟེར་དུས། ཁྱེད་རང་མ་མཐོང་བ་རེད། སྒྲིབ་བྱེད་དྲི་མས་བསྒྲིབས་ནས་རང་ལ་ཡོད་ཀྱང་མ་མཐོང་བ། དཔེར་ན་རྒྱུད་བླ་མ་ནང་ལོགས་ལ་ཡ་དབུལ་པོའི་ཁྱིམ་གྱི་ས་འོག་ལ་ནོར་བུ་རིན་པོ་ཆེ་ཡོད་ཀྱང་ཡོད་པར་མ་ཤེས་པས་དབུལ་བའི་སྡུག་བསྔལ་མྱོང་དགོས་པ། གལ་ཏེ་དབུལ་བའི་སྡུག་བསྔལ་དེ་སེལ་དགོས་ན་ཟག་བཅས་ཀྱི་མངོན་ཤེས་ཕྲ་མོ་ཡོད་མཁན་ཅིག་ཡོང་བྱས་ནས། འོ་ཁྱེད་རང་དབུལ་བའི་སྡུག་བསྔལ་མྱོང་དགོས་ཡ་མི་འདུག་ཁྱེད་རང་གི་ཁྱིམ་གྱི་འོག་ལ་རིན་པོ་ཆེ་ཡི་གཏེར་འདུག་དེ་ཡར་བཏོན་ཚོང་སྒྱུར་བྱས་ན་ཁྱེད་རང་དབུལ་བའི་སྡུག་བསྔལ་སེལ་གྱི་རེད་ཟེར་ཏེ་དཔེ་ཞིག་འདུག་བ། འོ་དེ་ཚོ་གལ་ཆེན་པོ་རེད། དཔེ་དེ་ཚོ་དཔེ་ཡག་པོ་ཡོད་རེད། ང་ཤེས་ཀྱི་མེད། ངས་ཐུབ་ཀྱི་མ་རེད། ངས་འཇོན་གྱི་མ་རེད་ཟེར་ན་དེ་ནི་ཡོང་ཡ་ཡོད་མ་རེད། རེད་བ། ང་ཚོ་མཚམས་མཚམས་ལ་ཡ་སེམས་ཤུགས་དེ་ཡང་སེམས་དཔང་དེ་དམའ་དྲགས་པའི་སྐྱོན་འདུག་བ། མཚམས་མཚམས་ལ་ནི་ཁེངས་སྐྱུང་ཡིན་པའི་བཟོ་འདྲ་རེད་དེ། མཚམས་མཚམས་ལ་གྱོང་ཆེན་པོ་རེད་ད་དེ་ནི་འདུག་བ། མ་གཞི་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ཅིག་ཡོད་ན་ཡང་མེད་མདོག་མདོག་བྱས་ཏེ་དགའ་པོ་འདུག་བ། འོ་དེ་ཡང་ཅིག་རེད་འདུག་བ། ཤེས་ཀྱི་མེད། རྟོགས་ཀྱི་མེད། ངས་ཧ་གོ་གི་མ་རེད་ཟེར། ཁ་ཡ་ཁ་མི་འདུག་ཡང་ཅིག་ཁ་རྡུང་རྒྱག་མཁན་མང་དྲགས་ནས། ཡང་ཁོ་ཞེ་པོ་ཅིག་ཡིན་ཟེར་གྱི་འདུག་ཟེར་གྱི་རེད་བ། ཡང་ཤེས་ཀྱི་ཡོད་ཟེར་ན། ཡང་ཤེས་ཀྱི་མེད་ཟེར་ན་ལྐུགས་པ་རེད་ཟེར། ད་དཀའ་ལས་ད་ཁག་པོ་རེད་ཤག་ཁ་ཡ་ཁ་མི་འདུག་དེ། རེད་དོ། ཡིན་ན་ད་ཁོ་ག་རེ་ཡིན་ན་ཅིག་ཏོག་ཙམ་ཅིག་སེམས་ཤུགས་བྱེད་དགོས་ཡ་རེད། ཅིག་གལ་ཆེན་པོ་རེད་ཤག་ད་འཇོན་གྱི་ཡོད་ཐུབ་ཀྱི་ཡོད་ཟེར་དེ་བྱེད་དགོས་ཀྱི་འདུག་རེད་འདུག་བ། གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་གྱི་སྐབས་སུ་ལ་དེ་ནས་ཡི་དམ་ང་རང་ཁྲོད་དང་པོ་ཆོ་ག་དང་པོ་བཏོན་ཡོང་བའི་བཙུགས་ཡོང་བའི་སྐབས་སུ་ལ་འདིའི་གཞལ་ཡས་ཁང་ནང་ལོགས་ལ་འདྲེ་དང་འབྱུང་པོ་དེ་ཚོ་ཡོད་རེད་ཟེར། བར་ཆད་དེ་ཚོ་ད་དེ་མར་ཕུད་དགོས་ཀྱི་འདུག་ཟེར་ཟེར། དེ་ནས་ཕུད་ཡ་ལ་དེ་ག་ཚ་གཟན་ཤམ་ཅིག་གོན་བྱས་ནས་ཡ་གི་ཁྲི་སྒང་ལ་བསྡད་ན་ཁོ་བྲོས་རོགས་བྱེད་ཀྱི་མ་རེད་ཟེར་གྱི་ཡོད་རེད་བ། ད་ག་རེ་ཟེར་ན་མཆེ་བ་གཙིགས་བསྡད་མཁན། རྭ་ཅོ་ཡོད་མཁན། དེ་ནས་མཐོང་བ་ཙམ་གྱིས་ཀྱི་དེ་སྙིང་འདར་དགོས་ཡ་དེ་འདྲ་ཞིག་དགོས་ཀྱི་རེད་ཟེར་ནས་ང་རང་དམིགས་པ་སྒོམ་དགོས་ཀྱི་འདུག་བ། དེ་ནས་འདོན་པ་འདོན་ཡོང་དུས་ངག་ནས་ཡེ་ནས་ངང་གིས་ཁྲོ། མཚམས་གཅོད་ཁྲོ་བོས་ནམ་མཁའ་གང་། བགེགས་འདུལ་ཁྲོ་བོ་རོ་མཚམས་ལས། སུ་ཡང་འདར་བར་མ་བྱེད་ཅིག་ཟེར་གྱི་ཡོད་རེད་བ། དེ་ནས་རྐང་གླིང་འཕུར། ཤུ་འཕུར། ར་དུང་འཕུར་ནས་ད་མི་ནས་མར་གཏོར་མ་ཅིག་ཁྱེར་མཆོད་དཔོན་དེ་གིས་དེ་ནས་གཏོར་མ་དེ་རྐུབ་ལ་ཡར་མར་དེད་སོང་ཟེར་ཡོང་གི་རེད་བ། འདི་ན་མེད་ཚར་སོང་ན་ཡང་ཡར་ལོག་ཡོང་གི་རེད་བ། རེད། ག་རེ་ཟེར་ན་ཁོ་རྟོགས་ཚད་ཡོད་མ་རེད་བ། ཁ་ནས་དེ་ག་ཚ་ཞེ་པོ་ཅིག་ཡིན་ཟེར་ལབ་བསྡད་པ་རེད་མ་གཏོགས་རེད་འདུག་བ། རྟོགས་ཚད་མེད་པ་རེད། རྟོགས་ཚད་ཡོང་དགོས་ཡོད་རེད། རྟོགས་ཚད་ཡོང་བ་ཡིན་ན་རང་གི་ལུས་ལྷ། ངག་སྔགས། སེམས་ཆོས་ཉིད་ཀྱི་རང་བཞིན་ལ་ཡང་འདུག་ཟེར་གནས་ཐུབ་ན། དུས་དང་རྣམ་པ་ཀུན་ཏུ་གནས་ཐུབ་པ་ཡིན་ན་དང་པོ་འདྲེ་ཁོ་རང་ཡོང་ཡང་ཡོང་གི་མ་རེད། ཡོང་བ་ཡིན་ན་ཡང་གནོད་སྐྱེལ་ཐུབ་ཀྱི་མ་རེད། ག་རེ་ཆགས་རེད། ཁོ་ཆོས་སྒྲུབ་པའི་གྲོགས་ཆགས་ཀྱི་ཡོད་རེད། རེད་འདུག་བ། འོ་དེ་རེད་བ། ང་ཚོ་བགེགས་དང་ལོག་འདྲེན་ཐམས་ཅད་ཀྱི་དེ་ཆོས་སྐྱོང་ལ་ཚུར་བསྒྱུར་ཡ་དེ་ཁ་སང་དེ་འདྲ་རེད་ཞུས་པ་ཡིན་པ། ད་དེ་འདྲ་ཅིག་ཡོང་གི་ཡོད་རེད་དེ། ཡིན་ན་ཡང་ང་ཚོ་འདོན་པ་འདོན་ཡ་ལ་རྫིག་རྫིག་ཞེ་པོ་བྱེད་ཀྱི་ཡོད་རེད། ངག་ནས་ཡེ་ནས་ངང་གིས་ཁྲོ་ཟེར། ཡིན་ན་ཁྱོད་བྱང་ཆུབ་སེམས་དཔའ་ཡིན་པས་ཟེར་ན་མིན་ཟེར་གྱི་འདུག་བ། འོ་དེ་བྱང་ཆུབ་སེམས་ཀྱི་སྡོམ་པ་ཞུས་མེད་པས་ཟེར་ན། བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཀྱང་བྱང་ཆུབ་སེམས་དཔའ་མིན་ཟེར་གྱི་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཚད་ཚང་མ་བྱང་ཆུབ་སེམས་དཔའ་ཡིན་པས་ཁྱབ་ཀྱི་མ་རེད་ཟེར་གྱི་རེད་བ། འོ་དེ་འདྲ་རེད། དེ་ཡིན་དུས་ང་ཚོ་ཆོས་སྒྲུབ་སྟངས་དེ་ལ་མགོ་རྙོག་ཚ་པོ་མང་པོ་ཅིག་རང་གིས་བཟོ་བསྡད་ཀྱི་འདུག་བ། ད་དེ་ཚོ་ཕར་གཡུག་བྱས། ཁོ་ར་ཐད་ཀར་འདུག་སེ་བྱས་ནས་ད་སེམས་མ་ཞི་བ་དེ་ཞི་བར་བྱེད། ཞི་ཚར་བའི་རྗེས་ལ་ད་ནི་ང་སེམས་རྣམ་རྟོག་ཞི་སོང་ཟེར་ནས་དེ་ལ་གཡུག་མ་བཞག་པ་བྱས། ད་ནི་ལྷག་མཐོང་། འོ་ལྷག་མཐོང་། ད་ལྷག་མཐོང་གི་ཐོག་ལ་ཡ་ག་ཚོད་ཐུབ་ཐུབ། ད་སེམས་ཞི་ཚར་རེད། ཁེ་བཟང་རག་ཚར་བ་རེད། སེམས་འདུལ་སྦྱོང་བྱས་ཚར་བ་རེད། གོ་སྐབས་ཡོད་རེད། སེམས་ལ་བཟོ་བཅོས་བཏང་ཡག་དང་གནས་ལུགས་བཙལ་ཡག་ལ་གོ་སྐབས་ཡོད་རེད། སེམས་ཞི་མེད་ན་རྣམ་རྟོག་གི་ཕུང་པོའི་ནང་ལ་བསྡད་དེ་ཡོད་ན། རྣམ་རྟོག་གི་དྲ་བ་ནང་ལ་བསྡད་ཡོད་ན། རྣམ་རྟོག་གི་གཟེབ་ཀྱི་ནང་ལ་བསྡད་ཡོད་ན། དེ་ང་ཚོ་ལ་གོ་སྐབས་ཡོད་མ་རེད། སྟོང་ཉིད་རྟོགས་ཀྱི་ཡིན། སྤྲོས་བྲལ་རྟོགས་ཀྱི་ཡིན། སེམས་ངོ་ལྟ་གི་ཡིན་ཟེར་ན་རྟོགས་ཐུབ་ཡག་ཡོད་མ་རེད། ད་ཞི་གནས་ཀྱི་གོམས་ཤ་ཡག་པོ་ཅིག་བྱས། ཞི་གནས་ལ་ཡག་པོ་གོམས། ཉི་མ་རྟག་པར་ཞི་གནས་སྒོམ། དེ་ནས་ཟླ་བ་གཅིག་གཉིས་ལས་རྣམ་རྟོག་དེ་ཚོ་ཇེ་ཉུང་ཇེ་ཉུང་མར་འགྲོ་རེད་འདུག་བ། དེ་སོ་སོ་ལྟ་དགོས་ཀྱི་རེད་བ། དེ་ནས་ལོ་གཅིག་ཙམ་རེ་བའི་སྐབས་སུ་ཨོ་ད་དངོས་གནས་ངས་བརྩོན་འགྲུས་བྱས་པ་ཡིན། ཞི་གནས་བསྒོམས་པ་ཡིན། དཔེ་ཆ་ནང་གི་གདམས་ངག་ལྟར་དུ་བྱས་ནས་ངས་བསྒོམས་པ་ཡིན། བསྒོམས་པ་ལ་བརྟེན་ནས་ད་རེས་ང་ལ་ཕན་ཆ་ཅིག་ཐོབ་སོང་། སྔོན་མ་འདྲ་བ་ཡིན་ན་ང་ཞེ་སྡང་ཁོང་ཁྲོ་ཚ་བོ་ཞེ་པོ་ཡོད། རླུང་ཚ་བོ་ཡོད། ད་ཞི་གནས་ལེགས་པར་གོམས་པའི་གི་རྟགས་ལ་བརྟེན་ནས་རླུང་ཚ་བོ་མེད་པ། ཁོག་པ་ཡངས་པོ་བྱས་རེད་འདུག་བ། ཁོང་ཁྲོ་ཡང་ཞེ་དྲག་མེད་དེ་ངས་སུ་ལ་སྐད་ཟེར་ན་ཡང་ཁ་བཙུམ་བསྡད་དེ་ངས་དེ་འདྲ། སྔོན་མ་སུ་ལ་སྐད་ཟེར་ན་ཕར་ལ་སྨད་ཟེར་མཁན་དེ་འདྲ་རེད་བ། ད་ད་ལྟ་དེ་མེད་པ་བྱས། འོ། ག་རེ་ག་ཚོད་ཚིག་སྡུག་པོ་དང་དེ་འདྲ་བེད་སྤྱོད་བཏང་ཡོང་ན་ཡང་འདི་སྙིང་དེ་ཞེ་དྲག་འགུལ་རྒྱུ་མེད་ངེས་རེད་འདུག་བ། ལྷོད་པོ་རེད་སོང་། ད་གོ་སྐབས་ཤིག་འདུག་ལ། དེ་ནས་ད་ལྷག་མཐོང་སྒོམ་དགོས་ཀྱི་འདུག་བསམ་པས། དེ་ནས་ལྷག་མཐོང་ལ་སྤྲོ་བ་སྐྱེས། ག་རེ་ཟེར་ན་ཆོས་སྒྲུབ་བཞིན་སྒྲུབ་བཞིན་སྒོམ་བཞིན་སྒོམ་བཞིན་རྟགས་དེ་ཚོ་མཐོང་ཡོང་དུས་དེ་ནས་སྤྲོ་བ་སླེབས་ཀྱི་རེད་བ། ཅ་ལག་ཡིན་ན་བེད་སྤྱོད་བཏང་པའི་སྐབས་སུ་ལ་ཚོང་ཁང་ནང་གི་མི་གིས་ད་མགོ་སྐོར་གྱི་རེད་བ། གཅིག་རེད་གཉིས་རེད་གསུམ་རེད་ཟེར་གྱི་རེད་བ། ཡིན་ན་ཡང་སོ་སོས་བེད་སྤྱོད་བཏང་ཡོང་དུས་སོ་སོ་གི་རེ་བ་ལྟར་དུ་ཅ་ལག་དེ་ལ་བེད་སྤྱོད་ཡོད་པ་ཡིན་ན་དེ་ཅ་ལག་དེ་ཉོ་ཡ་ལ་སྤྲོ་བ་ཡོད་རེད། མ་འོངས་པ་ལ་ཅ་ལག་དེ་སྐྱོན་ཤོར་ན་ད་ག་རང་ཡོང་གི་རེད། རེད་འདུག་ག་འོ་དེ་འདྲ་ཡིན་དུས་དེ་ནང་བཞིན་བྱས་ན་ང་ཚོ་ཉམས་ལེན་དེ་ལ་ཡ་རྟགས་ཐོན་གྲུབ་དོན་ཅིག་ཐོབ་ན་ཡང་ཡོད་དེ། རྟགས་དང་གྲུབ་དོན་རྩ་བ་ནས་མེད་ཡོང་དུས་དེ་ང་ཚོ་དུས་ཚོད་དེ་ད་ཅིག་དེ་ག་ཚ་ད་དེ་རིང་དད་པ་ཡིན་སྐོར་ར་འགྲོ་ཟེར་ཅིག་དེ་འདུག་བ། མང་ཆེ་བ་དེ་འདྲ་ཟེར་གི་འདུག་བ། ད་དེ་རིང་དད་པ་ཡིན་ཟེར། དེ་ནས་བ་འུ་དང་མཆོད་རྟེན་སྐོར་ར་ཅིག་འགྲོ་ཟེར། ད་བ་འུ་དང་མཆོད་རྟེན་སྐོར་ར་ནང་ལ་ཚོང་པ་ཡོད་རེད། རྐུ་མ་ཡོད་རེད། ད་སྐོར་ར་ཁྲམ་པ་ཡོད་རེད། ཆ་ཚང་ཡོད་རེད། ཡོད་རེད། ད་དངོས་གནས་ཡོད་རེད། རེད་འདུག་ག་སྐོར་ར་འགྲོ་མཁན་ཚང་མ་ཡག་པོ་ཡིན་པའི་ཁྱབ་པ་ཡོད་མ་རེད། ད་ཡག་པོ་ཡོད་མ་འདུག་ག་དེ་ནས་འགའ་ཞིག་ཇུས་གཏོགས་བྱེད་མཁན་ཇུས་གཏོགས་ག་རེ་ལབ་ཀྱི་འདུག་ད་སྐད་ཆ་ཉན་གིན་ཉན་གིན་འགྲོ། རེད་འདུག་ག་ད་དོན་དུ་མ་ནང་སླེབས་ཚར་སོང་ན་ཡང་དེ་སྐད་ཆ་དེ་ཕར་ཁྱབ་སྟེ། ད་དེ་རིང་སྐོར་ལམ་ནང་ལ་ཁ་རེ་ཁྱོད་སྐོར་ར་སོང་ནས་ཕན་ཡོན་ག་རེ་བྱུང་སོང་། ཇུས་གཏོགས་ཚང་མ་རག་ཡོད་ཟེར་རེད་འདུག་ག་དེ་ནས་ངོ་ཤེས་པ་ཆགས། དེ་ནས་ཕན་ཚུན་གཅིག་གིས་གཅིག་ལ་ཝི་ཅེ་ཊ་དང་དེ་ཚོ་དེ་ཕར་ཚུར་བརྗེ་པོ་རེ་བྱེད་ལོགས་ཀ་བྱས། སང་ཉིན་ཁོ་དེ་ལས་བྲེལ་ཆེ་ཟེར་བྱས། རེད་འདུག་ག་སྒོམ་རྒྱག་ཡ་དེ་ག་བ་ག་བ་ཞི་གནས་ཏོག་ཙམ་སྒོམ་པ་དེ་སང་ཉིན་བརླག་ཚར་བ་རེད། འོ་དེ་འདྲ་བྱས་ཡོང་དུས་རྐྱེན་ངན་པ་དེ་ཚོ་དེ་ཐག་བསྲིང་དགོས་ཀྱི་འདུག་བ། ལས་དང་པོ་པ་དེ། རྐྱེན་ངན་པ་དང་དྭགས་པོ་རིན་པོ་ཆེ་ཡང་ལས་དང་པོ་པ་ཉོན་མོངས་དང་འཐབ་པའི་དུས་མིན་བྲོས་པའི་དུས་ཡིན་གསུངས་པ་རེད། ཉོན་མོངས་དང་འཐབ་པའི་དུས་མིན་ཟེར་དུས་གཉེན་པོ་བསྟེན་ནས་ལམ་སང་སྤང་བྱ་སྤང་ཐུབ་ཀྱི་མ་རེད། ད་ཐག་བསྲིང་ཟེར་ཡ་དེ་རང་ལ་སེམས་དེ་ཅིག་གི་མ་རུང་བ་བྱེད་པ། སེམས་དེ་ལས་སུ་མ་རུང་བ་བྱེད་མཁན་གྱི་རྐྱེན་ག་བ་ཡིན་ན་དེ་ཏོག་ཙམ་ཕར་ཐག་བསྲིང་བྱས་ན་ཡག་པོ་འདུག་བ། དེ་རྒྱལ་སྲས་ལག་ལེན་དེ་ཚོ་གི་ད་ཉམས་ལེན་ཚང་མ་དེ་རང་རེད་བ། འོ་དེ་འདྲ་ཡིན་དུས་ད་ཉོན་མོངས་སྐྱེ་བའི་གི་ཐག་བསྲིང་དེ་བྱས་ཏེ་ཞི་གནས་ཡག་པོ། ད་ཞི་གནས་ཀྱི་དེ་ལྷག་མཐོང་། ལྷག་མཐོང་སྐབས་སུ་དེ་ནི་བདག་མེད་རྟོགས་པའི་ཤེས་རབ་སྐྱེ། བདག་མེད་རྟོགས་པའི་ཤེས་རབ་སྐྱེས་པ་ལ་བརྟེན་ནས་ཉོན་མོངས་རང་བཞིན་མེད་པར་ཤེས། ཉོན་མོངས་དང་པོ་བྱུང་ས། བར་དུ་གནས་ས། ཐ་མ་འགག་ས། སྐྱེ་འགག་གནས་གསུམ་དུ་བྲལ་བའི་གི་ཚུལ་དེ་དང་པོ་ངོ་ཤེས། ངོ་ཤེས་པ་དེ་གི་ནང་ལ་བར་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཡང་ནས་ཡང་དུ་ཞིབ་འཇུག་བྱས། རྩད་གཅོད་བྱས། དེ་ལ་ཡང་རབ་ཏུ་མཉམ་པར་བཞག་འོ་དེ་འདྲ་བཞག་ཡོང་དུས་དེ་ནས་ནམ་ཞིག་ལ་དམིགས་པ་མེད་པའི་གི་ད་དོན་དེ་ཇི་བཞིན་དུ་རྟོགས་ཡོང་བའི་སྐབས་སུ་ད་ཐར་བ་རེད། ད་ལྷག་མཐོང་ལས་ཀ་དེ་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོ་ཅིག་དེའི་ཐོག་ནས་མར་འགྲོ་དགོས་ཀྱི་ཡོད་རེད། ད་ཡིན་ད་འདི་ནས་མར་བྱས་ནས། དེའི་ལྷག་མཐོང་ཟེར་ཡ་དེ་གི་ངོ་སྤྲོད་ནི་མདོར་བསྡུས་ཤིག་ཞུས་པ་ཡིན། ལྷག་གེར་མཐོང་བ། གསལ་པོར་མཐོང་བ། ཡིན་ལུགས་མཐོང་བ། ད་སྒྲོ་འདོགས་བཅད་དགོས་རེད་གསུངས་ཡོད་རེད། དཔྱད་སྒོམ་ཟེར་ཡ་དེ། ད་ད་ལྟ་མཉམ་པར་བཞག་བཞིན་པའི་སྐབས་སུ། དེ་ནི་བཞག་བྱ་དེ་སྒྲོ་འདོགས་བཅད་པར་བྱ་བའི་གི་ཡུལ་ཅིག་གསལ་བཏབ་དགོས་ཀྱི་འདུག་བ། ཕུང་པོ་འདྲ་བོ་ཡིན་ན་ང་དཔེར་ན་ཕུང་པོ་ལ་དམིགས་ནས་ང་ཟེར་ནས་འཛིན་གྱི་ཡོད་རེད། ད་ང་ཚོ་ཕུང་པོ་རིལ་བུར་འཛིན་བྱས་ནས་ང་ཟེར་བཏགས་པ་མ་གཏོགས། དཔྱད་པ་བྱས་ན་ཕུང་པོ་རེ་རེའི་ཆ་ཤས་ཆ་ཤས་སོ་སོ་ཕྱེ་བ་ཡིན་ན་རྙེད་རྒྱུ་མེད་པ་རེད། ཞི་བ་ལྷ་གིས་གསུངས་པ་ལྟ་བུ། སོ་དང་སྐྲ་སེན་བདག་མ་ཡིན། བདག་ནི་རུས་པ་ཁྲག་མ་ཡིན་གསུངས་པ་ལྟ་བུ། སོ། སྐྲ། སེན་མོ། པགས་པ། ཤ། ནང་ཁྲོལ། རེ་རེ་གི་སྟེང་ལ་ང་ཟེར་བ་དེ་ག་བ་འདུག་བརྟག་དཔྱད་ཅིག་བཏང་ན། ཆ་ཤས་རེ་རེ་ནས་སྟེང་དུ། ཆ་ཤས་རེ་རེ་གི་སྟེང་དུ་ང་བདག་མེད་ན། ཨ་ནི་རིལ་བུ་ལ་ང་བདག་དེ་བས་ཀྱང་ཡོང་མ་སྲིད་པ་རེད་བ། ཉེ་བར་ལེན་པའི་ཕུང་པོ་ལྔ་ཟེར་གྱི་ཡོད་རེད། གཟུགས་ཀྱི་ཕུང་པོ། དེའི་སྟེང་དུ་བདག་ཡོད་མེད་བཙལ། དེ་ནས་དེ་དང་དེ་འདྲ་བ་ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ཟེར་ཕུང་པོ་ལྔ། དེ་ལ་ཉེར་ལེན་གྱི་ཕུང་པོ་ལྔ་ཟེར་གྱི་ཡོད་རེད། ཉེ་བར་ལེན་པ་ཟེར་ཡ་ཚིག་དེ་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་བཤད་ཡོང་དུས། རང་རྒྱུ་དེ་ཉོན་མོངས་པ་དང་ལས་ཀྱིས་འཕངས་པ་ཡིན་པ་རེད། ང་རང་ཚོ་སྒྱུ་ལུས་ལྔ་པོ་ཕུང་པོ་ལྔ་པོ་དེ་རྒྱུ་ལས་ཉོན་གྱིས་འཕངས་ཡོང་བ་རེད། རང་དབང་མེད་པ་གཞན་དབང་གི་ཐོག་ནས་འཁོར་བ་ལ་སྐྱེ་གི་ཡོད་རེད་བ། མ་འདོད་བཞིན་དུ་སྐྱེ་དགོས་ཀྱི་ཡོད་རེད། སྐྱེ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། སྐྱེ་བའི་རྒྱུ་མཚན་དེ་རང་གི་རྒྱུ་ལས་དང་ཉོན་མོངས་པ་མ་སྤངས་པ་རེད། ཇི་སྲིད་ལས་ཉོན་མ་སྤངས་ན། དེ་ཡིས་སླར་ཡང་ཕྱི་མའི་ཡང་སྲིད་འགྲུབ་ཡོང་གི་ཡོད་རེད། ད་ལྟའི་ཉེར་ལེན་གྱི་ཕུང་པོ་ལྔ་པོ་དེ་ཚེ་རབས་སྔོན་མ་ལ་ཡང་ལས་ཉོན་བསགས་པའི་གི་དབང་གིས་གཞན་དབང་གིས་འཕངས་ཡོང་བ་རེད་བ། དེ་མངོན་པར་འགྲུབ་ཡོང་བ་རེད། ད་ད་ལྟ་ཞི་གནས་དང་ལྷག་མཐོང་ལ་སོགས་པ་བསྒོམས་ནས་ལས་ཉོན་གྱི་རྩ་བ་གི་སྒྲོ་འདོགས་བཅད་ནས་སྤང་མ་ཐུབ་ན། སླར་ཡང་ཨ་ནི་ཕུང་པོ་ལྔ་པོ་དེ་ཡི་སྐད་ཅིག་མའི་ཆ་ཐམས་ཅད་ཀྱི་སྐད་ཅིག་མ་ཆ་ཤས་རེ་རེ་གིས་ཡང་ཕུང་པོ་ལྔ་པོ་དེ་སྐད་ཅིག་མ་ཆ་ཐམས་ཅད་ཀྱིས་ཨ་ནི་སྲིད་པ་ཕྱི་མའི་གི་ཕུང་པོ་འགྲུབ་བྱེད་ཀྱི་རྒྱུ་བྱས་ཡོང་གི་ཡོད་རེད། དེ་ཡིན་དུས་ཉེ་བར་ལེན་པ། འདས་པའི་སྔར་གྱི་རང་རྒྱུད་ཀྱི་ལས་ཉོན་གྱིས་ད་ལྟ་ཕུང་པོ་ལྔ་པོ་དེ་ཉེ་བར་ལེན་པ་རེད། ད་ལྟ་བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེས་ནས་བདག་མེད་པ་མངོན་སུམ་དུ་མ་རྟོགས་ན། ཨ་ནི་ལས་ཉོན་ཁོ་ན་ལ་ཁོ་བོར་སྤྱོད་ན། སླར་ཡང་ཕུང་པོ་ལྔ་པོ་དེ་ཡི་སྐད་ཅིག་གི་ཆ་ཐམས་ཅད་ཀྱིས་ཡང་དུ་སྲིད་པ་ཕྱི་མ་འགྲུབ་ཡོང་གི་ཡོད་རེད། ཉེ་བར་ལེན་པ་རེད། དེ་ཡིན་དུས། སྔར་ནས་སྔར་གྱི་ལས་ཉོན་གྱིས་ད་ལྟ་ཕུང་པོ་ལྔ་པོ་ཉེ་བར་ལེན་པ་རེད། ད་ལྟ་ཕུང་པོ་ལྔ་པོ་འགྲུབ་བཞིན་པའི་སྐབས་སུ་ད་ལྟ་ཡང་ལས་ཉོན་བསགས་ཡོང་དུས་དེ་ཡིས་ཅི་བསགས་ན་ཨ་ནི་ཕུང་པོ་ལྔ་པོ་དེ་གི་སྐད་ཅིག་མའི་ཆ་ཐམས་ཅད་དེ་ཡང་སྲིད་ཕྱི་མ་འགྲུབ་བྱེད་ཆགས་ཡོང་གི་ཡོད་རེད་དོ། དེ་ལ་བརྟེན་ནས་ཉེ་བར་ལེན་པ་ཟེར་ཏེ་དོན་ཟབ་པོ་ཡོད་པ་རེད། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ། བདག་དང་ཆོས་བརྟག་པ་ཟེར་དེ་ནང་ལ་རབ་བྱེད་18པ་རེད། རབ་བྱེད་18པའི་ནང་ལ། ནང་དང་ཕྱི་རོལ་ཉིད་དག་ལ། བདག་དང་བདག་གི་སྙམ་ཟད་ན། ཉེ་བར་ལེན་པ་འགག་འགྱུར་ཞིང་། དེ་ཟད་པས་ན་སྐྱེ་བ་ཟད། ལས་དང་ཉོན་མོངས་ཟད་པས་ཐར། ད་དེ་གསུངས་འདུག་བ། དེ་ཞེ་དྲག་གལ་ཆེན་པོ་རེད་ཚིག་དེ། རབ་བྱེད་18པའི་ནང་ཡོད་རེད། བདག་དང་ཆོས་བརྟག་པའི་རབ་བྱེད་ནང་། ནང་དང་ཕྱི་རོལ་ཉིད་དག་ལ་ཟེར་དུས་ནང་དང་ཟེར་དུས་ང་ཟེར་དེ་རེད་བ། བདག་དང་ཟེར་དེ། ཕྱི་རོལ་ཉིད་དག་ལ་ཟེར་དུས་བདག་གི་བ་ཟེར་ཡོད་རེད། བདག་དང་བདག་གི་བའི་བློ། ངའི་ཁང་པ། ངའི་ཕུང་པོ་ཟེར་གྱི་ཡོད་རེད་བ། ཕུང་པོ་དང་ཕྱིའི་དངོས་པོ་ཐམས་ཅད་དེ་ཕྱི་རོལ་ལ་བཞག་ནང་དང་ཟེར་དུས་ང་ཟེར་ཡ་དེ་བདག་ཏུ་འཛིན་པའི་བློ་ལ་བཞག་པ་རེད། དེ་འདྲ་ཡིན་དུས་ནང་དང་ཕྱི་རོལ་ཉིད་དག་ལ། ནང་དང་ཕྱི་རོལ་ཉིད་དག་ལ། བདག་དང་བདག་གི་སྙམ་ཟད་པས། ད་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ཡོང་དུས། སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ཡོང་དུས་བདག་ཟེར་བའི་གི་བདག་ཏུ་འཛིན་པའི་གི་བློ་དེ་ཟད་དགོས་ཀྱི་རེད། དེ་ཟད་དགོས་ཀྱི་རེད་བ། ད་ང་ཚོ་སྒོམ་རྒྱག་པའི་དོན་དག་དེ་རེད། བདག་དང་བདག་གི་བློ་ཟད་ན་བདག་ཏུ་འཛིན་པའི་བློ་ཟད་ན། དེས་དྲངས་པའི་བདག་གིར་འཛིན་པའི་བློ་ཟད་ཀྱི་རེད་གསུངས་པ་རེད། མགོན་པོ་ཀླུ་སྒྲུབ་ཀྱིས་འདུག་བ། ནང་དང་ཕྱི་རོལ་ཉིད་དག་ལ། བདག་དང་བདག་གིར་སྙམ་ཟད་པས། ཟད་ཟེར་དུས་རྫོགས་པ་རེད། རྫོགས་སྟངས་དེ་ག་རེ་གིས་རྫོགས་པ་རེད་ཟེར་ན། བདག་མེད་རྟོགས་པའི་ཤེས་རབ་མངོན་སུམ་དུ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། ཐོས་བསམ་གྱིས་དྲངས་པའི་ལྟ་བ་རྣམ་དག་ཙམ་མ་ཡིན་པ། ཐོས་བསམ་དེས་དྲངས་པའི་སྒོམ་པའི་ཤེས་རབ་ཅིག་མངོན་དུ་བྱེད་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་ནང་དང་ཕྱི་རོལ་ཉིད་དག་ལ། བདག་དང་བདག་གི་སྙམ་ཟད་ནས། ཉེ་བར་ལེན་པ་ཟད་གྱུར་ཅིང་ཟེར་ཏེ། བདག་དང་བདག་གི་སྙམ་པའི་བློ་ཟད་ན། བདག་དང་བདག་གི་སྙམ་པའི་བློ་ཟད་ན་དེ་ནི་ཉེར་ལེན་གྱི་ཉེ་བར་ལེན་པའི་ལས་ཟད་པ་རེད་གསུང་གི་ཡོད་རེད། ཉེ་བར་ལེན་པ་ཟད་གྱུར་ཅིང་། ཉེ་བར་ལེན་པ་ཟེར་ཡ་ཚིག་དེ་ག་རེ་རེད་ཟེར་ན། རང་རྒྱུ་ལས་ཉོན་གྱིས་བསྐྱེད་པའི། རང་རྒྱུ་ལས་དང་ཉོན་མོངས་པའི་གིས་བསྐྱེད་པའི་གཟུགས། ཚོར་བ། འདུ་ཤེས། འདུ་བྱེད། རྣམ་ཤེས། འོ་དེ་ཚོ་རེད་དེ། ག་རེ་ཆགས་ཡོད་རེད། ཉེ་བར་ལེན་པ་རེད། ད་དེ་འགག་འགྲོ་གི་ཡོད་རེད། ནང་དང་ཕྱི་རོལ་ཉིད་དག་ལ། བདག་དང་བདག་གི་སྙམ་ཟད་པས། ཉེ་བར་ལེན་པ་འགག་གྱུར་ཞིང་། དེ་ཟད་པས་ན་སྐྱེ་བ་ཟད། ད་ཉེར་ལེན་ཟད་ན་སྐྱེ་བ་ཟད་པ་རེད། རེད་བ། ང་ཚོ་འཁོར་བ་ལ་སྐྱེ་ཡ་དེ་ཉེར་ལེན་གྱི་རྒྱུ་བྱེད་ཀྱི་ཡོད་རེད་བ། ཉེ་བར་ལེན་པ་ཟེར་དུས་གཙོ་བོ་ག་རེ་ལ་གོ་དགོས་ཟེར་ན་རྒྱུ་ལས་ཉོན་གོ་གི་ཡོད་རེད་བ། ལས་ཉོན་ཟད་ཡོང་དུས་ཉེ་བར་ལེན་པ་ལས་ཉོན་ཟད་ཡོང་དུས་ལས་ཉོན་དེ་ཟད་པས་འཁོར་བ་ལ་སྐྱེ་བ་མངོན་པར་འགྲུབ་པ་ཟེར་གྱི་ཡོད་རེད། བདག་དང་བདག་གི་སྙམ་ཟད་པས། ཉེ་བར་ལེན་པ་འགག་གྱུར་ཞིང་། དེ་ཟད་པས་ན་སྐྱེ་བ་ཟད། ད་ཚིག་ཐ་མ་དེ་ལ་ལས་དང་ཉོན་མོངས་ཟད་པས་ཐར། ད་ཐར་བ་རེད། ང་ཚོ་ཐར་པ་ཐོབ་སོང་ཐར་པ་ཐོབ་སོང་ཟེར་གྱི་ཡོད་རེད་བ། ང་ཚོ་སྨོན་ལམ་ཅིག་བརྒྱབ་ན་ཡང་ཐར་པ་ཐོབ་པར་ཤོག་ཟེར་གྱི་ཡོད་རེད། ད་ག་བ་ནས་ཐར་དགོས་ཀྱི་ཡོད་རེད་ཟེར་དུས་རྒྱུ་ལས་ཉོན་ལས་ཐར་དགོས་ཀྱི་ཡོད་རེད་ད། ཉེ་བར་ལེན་པ་ཟེར་ཡ་དེ་ལས་ཉོན་གྱི་ལས་ཉོན་ཉིད་ལ་གོ་རྒྱུ་བྱས། ཇི་སྲིད་ལས་ཉོན་དེ་མ་ཟད་བར་དུ་ཐར་པ་མེད་པ་རེད། འོ་ཐུགས་སེ་ད་ཚིག་དེ་ཐུགས་ལ་ཡིན་ན་དེ་ནི་སྒོམ་རྒྱག་ཡ་ལས་སླ་པོ་འདུག་བ། ཕན་ཡོན་དེ་ཤེས་ཀྱི་ཡོད་རེད་ད། ནང་དང་ཕྱི་རོལ་ཉིད་དག་ལ། བདག་དང་བདག་གི་སྙམ་ཟད་པས། ཉེ་བར་ལེན་པ་འགག་གྱུར་ཞིང་། དེ་ཟད་པས་ན་སྐྱེ་བ་ཟད། ལས་དང་ཉོན་མོངས་ཟད་པས་ཐར། ད་དེ་ཡོང་ཡ་ལ། དེ་འདྲ་ཅིག་གི་ཐར་པ་ཐོབ་ཡ་ལ། དེ་ཐར་པ་དེ་ཐར་པ་མཚན་ཉིད་པ་རེད་ད། ཐར་པ་མཚན་ཉིད་པ། ཐར་པ་ལ་ཡང་ཐར་པ་ཙམ་དང་ཐར་པ་མཚན་ཉིད་པ་གཉིས་བཤད་ཀྱི། ད་དེ་ཐར་པ་མཚན་ཉིད་པ་རེད། ཐར་པ་རྣམ་དག་དེ་བཤད་ཀྱི་ཡོད་རེད། ལས་ཉོན་ཟད་པའི་ཐར་པ་དེ་ཕྱིར་མི་ལྡོག་པའི་ཐར་པ་ཆགས་ཀྱི་ཡོད་རེད། རེད་འདུག་ག་འོ་དེ་འདྲ་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱིས་ད་འདི་དགོས་ཀྱི་རེད། ད་དེ་འདྲ་ཡོང་ཡ་ལ་བདག་བརྟག་དགོས་ཀྱི་ཡོད་རེད། བདག་དང་ཆོས་བརྟག་པ་ཟེར་དུས་ད་ས་བཅད་ཁོ་རང་ཡང་ལེའུ་ཁོ་རང་བདག་དང་ཟེར་བའི་སྐབས་སུ་ལ་བདག་གིར་བདག་ཏུ་འཛིན་པ་བྱེད། ཆོས་བརྟག་པ་ཟེར་དུས་བདག་གིར་འཛིན་པ་བྱེད། བདག་དང་བདག་གིར་གཉིས་ཀྱི་འཛིན་པ་དེ་ཞིག་དགོས་ཀྱི་ཡོད་རེད། དེ་ཞིག་དགོས་ཀྱི་ཡོད་རེད་བ། ད་བདག་དང་བདག་གིར་སྙམ་པའི་གི་བློ་དེ་མ་ཟད་ན་ང་ཚོ་ལས་ཉོན་ལ་འཇུག་བསྡད་ཀྱི་ཡོད་པ་རེད། ལས་དང་ཉོན་མོངས་ལ་འཇུག་གི་ཡོད་རེད། ལས་ཉོན་ལ་འཇུག་ཚར་ན་འཁོར་བ་ལ་མ་སྐྱེ་བར་ཤོག་ཟེར་སྨོན་ལམ་བརྒྱབ་ན་ཕན་གྱི་མི་འདུག་བ། འཁོར་བ་འགྲུབ་བྱེད་ཀྱི་རྒྱུ་དེ་བསགས་ཚར་བ་རེད། འཁོར་བ་འགྲུབ་བྱེད་ཀྱི་རྒྱུ་གྲུང་པོ་དེ་བསྡད་ཡོད་རེད། རྒྱུ་གྲུང་པོ་དེ་ག་རེ་ཟེར་ན་ལས་ཉོན་རེད། ཉེ་བར་ལེན་པ་ཟེར་ཡ་དེ། ད་དེ་འདྲ་གི་ཉེ་བར་ལེན་པ། རང་རྒྱུ་ལས་ཉོན་གྱིས་བསྐྱེད་པའི་གི་ད་ལྟ་ང་ཚོ་གི་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་རྣམ་པར་ཤེས་པའི་ཕུང་པོ་དེ་ཚོ་ཉེ་བར་ལེན་པ་ཆགས་བསྡད་ཀྱི་འདུག་བ། ཉེ་བར་ལེན་པ་ཡིན་ཏེ། གང་གིས་ཉེ་བར་ལེན་ན། རྒྱུ་ལས་ཉོན་གྱིས་ཉེ་བར་ལེན་པ། གང་ཉེ་བར་ལེན་ན། གཟུགས་ལ་སོགས་པའི་གི་ཕུང་པོ་ལྔ་པོ་དེ་ཉེ་བར་ལེན་པ། ད་ལྟ་ཉེ་བར་ལེན་པའི་ཕུང་པོ་ལྔ་པོ་དེ་རང་ལ་ཡོད་བཞིན་དུ་བདག་མེད་མངོན་སུམ་དུ་རྟོགས་པའི་ལྟ་བ་མངོན་དུ་མ་གྱུར་ན། དེ་སྲིད་དུ་སླར་ཡང་ཉོན་མོངས་དང་ལས་བསགས། དེ་བསགས་ན་ཕུང་པོ་ལྔ་པོ་དེ་གིས་ད་སྐད་ཅིག་མའི་ཆ་ཐམས་ཅད་དེ་ཡང་སྲིད་ཕྱི་མ་འགྲུབ་བྱེད་ཀྱི་རྒྱུ་བསགས་ཚར་བ་རེད། དེ་འདྲ་བྱས་དེ་ལ་བརྟེན་ནས་ང་ཚོ་འཁོར་བ་ཟེར་ཡ་དེ་མིང་དེ་འདྲ་ཞིག་བཏགས་པ་རེད། ད་འཁོར་བ་ཟེར་དུས་འཁོར་དགོས་ཀྱི་ཡོད་རེད་བ། འཁོར་བ་དེ། འཁོར་ཡ་དེ། འོ་འདུག་སེ་འཁོར་གྱི་ཡོད་རེད་ད། དབུ་མ་ནས་བཤད་པའི་ད་འཁོར་སྟངས་དེ་དེ་རེད་བ། ནང་དང་ཕྱི་རོལ་གཉིས་དག་ལ། བདག་དང་བདག་གི་མཉམ་སྲེད། ཉེ་བར་ལེན་པ་འགག་གྱུར་ཅིང་། དེ་སྲིད་པས་ན་སྐྱེ་བ། ལས་དང་ཉོན་མོངས་ཟད་པའི་མཐར། ནང་དང་ཕྱི་རོལ་གཉིས་དག་བདག་དང་བདག་གིར་མཉམ་སྲེད་པའི། ཉེ་བར་ལེན་པ་འགག་གྱུར། དེ་སྲིད་པས་ན་སྐྱེ་བ་སྲིད། ལས་དང་ཉོན་མོངས་ཟད་པའི། ནང་དང་ཕྱི་རོལ་གཉིས་དག་ལ། བདག་དང་བདག་གིར་མཉམ་སྲེད། དེ་སྲིད་པས་ན་སྐྱེ་བ་སྲིད། ལས་དང་ཉོན་མོངས་ཟད་པའི་མཐར། ད་དེ་གི་མཐའ་ལ་ཡང་བསྐྱར་ཚིག་གསུམ་ཅིག་ཡོད་རེད། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས། སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར། ད་མཐར་ཐུག་ས་དེ་དེ་རེད། འོ། དེ་གསུངས་ཡོང་དུས་ཙམ་པ་ལ་ད་ལས་དང་ཉོན་མོངས་རྣམ་རྟོག་ལས་ཟེར་བའི་སྐབས་སུ་ལ། ཉོན་མོངས་པ་དང་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གི་རྣམ་པར་རྟོག་པ་ལས། རྣམ་རྟོག་ཕྲ་རགས་དེ་ཚོ་ལས། ག་རེ་ཡོང་བ་རེད་ཟེར་ན་སྤྲོས་པ་ཡོང་བ་རེད་གསུངས་པ་རེད། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས། ལས་དང་ཉོན་མོངས་ཀྱི་རྣམ་རྟོག་ལས། རྣམ་རྟོག་ཟེར་དུས་ག་རེ་རྣམ་རྟོག་སྤྱིར་བཏང་ང་ཚོ་རྣམ་རྟོག་མ་ཡིན་པ་ལས་ཉོན་གྱིས་བསྐྱེད་པའི་རྣམ་རྟོག་རྒྱུ་ལས་ཉོན་གྱིས་བསྐྱེད་པའི་ཕྱིན་ཅི་ལོག་པའི་གི་རྟོག་པ་དེ་ལ། འདུ་ཤེས་དེ་ལ་རྣམ་རྟོག་ཟེར་ལབ་པ་རེད། དེ་འདྲའི་གི་རྣམ་རྟོག་དེ་སྤྱིར་རྣམ་རྟོག་ཟེར་རྒྱུ་མ་ཡིན་པ་ག་རེ་ལ་གོ་བ་ཟེར་ན་གཏི་མུག་བདེན་འཛིན་དེ་ལ་གོ་གི་ཡོད་རེད། གཏི་མུག་བདེན་འཛིན་དེ་སུས་བསྐྱེད་པ་རེད་ཟེར་བཤད་ཡོང་དུས་ལས་ཉོན་གྱིས་བསྐྱེད་པ་རེད་བ། དེ་ཡིན་དུས་ལས་དང་ཉོན་མོངས་པས་བསྐྱེད་པའི་གི་རྣམ་རྟོག་ཟེར་དུས་ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སོ། སྤྲོས་ལས་སོ། ད་སྤྲོས་པའི་ཚོགས་ཐམས་ཅད་སླེབས་པ་རེད། བདག་དང་གཞན་དུ་འཛིན་པ། མཐོ་དམན་དུ་འཛིན་པ། རེ་དོགས་འཛིན་པ། དེ་ཚོ་ཐམས་ཅད་དེ་སྤྲོས་པ་ཆགས་ཡོད་རེད་བ། དེ་འདྲ་ཡིན་དུས་ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས། ད་སྤྲོས་པ་འགག་དགོས་ཀྱི་རེད་བ། སྤྲོས་པ་མ་འགག་ན་ཐར་པ་ཐོབ་ཀྱི་ཡོད་མ་རེད་བ། ད་སྤྲོས་པ་དེ་སུས་འགག་གི་ཡོད་རེད་ཟེར་དུས་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་དུས་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་ཀྱིས་བཀག་གི་རེད་གསུངས་པ་རེད། ད་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར། སྟོང་པ་ཉིད་ཀྱིས་ཟེར་རྣམ་དབྱེ་གསུམ་པ་བྱེད་སྒྲ་སྦྱར་ཡོང་དུས་དེ་འདྲ་གི་སྟོང་པ་ཉིད་དེ་ག་བ་ལ་གོ་གི་ཡོད་རེད་ཟེར་ན་བདག་མེད་མངོན་སུམ་དུ་རྟོགས་པའི་བློ་ཡང་དག་པ་དེ་ལ་ད་སྟོང་པ་ཉིད་ཟེར་མིང་བཏགས་པ་རེད། བདག་མེད་མངོན་སུམ་དུ་རྟོགས་པའི་མངོན་རྟོགས། རེད་བ། བདག་མེད་རྟོགས་པའི་བློའམ་བདག་མེད་མངོན་སུམ་དུ་རྟོགས་པའི་ད་མཁྱེན་པ་ཟེར་ན་མི་འདུག་ཤེས་པ་ཟེར་ན་མི་འདུག་འོ་དེ་འདྲ་དེ་གིས་ཨ་ནི་ད་ག་རེ་འགག་གི་ཡོད་རེད་ཟེར་ན་སྤྲོས་པའི་ཚོགས་ཐམས་ཅད་ཉེ་བར་འགག་གི་ཡོད་རེད་གསུངས་པ་རེད། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས། སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར། ད་དབུ་མའི་གི་ལྟ་བ་ཚང་མ་མདོར་བསྡུས་ན་དེ་ནང་སླེབས་ཡོད་རེད་བ། ཆ་ཚང་དེ་ནང་སླེབས་ཀྱི་འདུག་བ། ལྟ་བ་ཡང་དེ་རེད། སྒོམ་པ་ཡང་དེ་རེད། དབུ་མའི་གི་སྤྱོད་པ་ཡང་དེ་རེད། ལྟ་བ་སྒོམ་པ་སྤྱོད་པ་ཚང་མ་བཤད་ཀྱི་འདུག་བ། ཤོ་ལོ་ཀ་དེ་ཙམ་ཞིག་བློ་ལ་ཡོད་པ་ཡིན་ན་ཡང་ཕན་ཐོགས་ཆེན་པོ་ཡོད་པ་རེད། དབུ་མའི་གི་འགག་དབུ་མའི་གི་འགག་དོན་ཚང་མ་དེ་ནང་ལ་འདུས་ཡོད། ད་དབུ་མ་ཟེར་བའི་སྐབས་སུ་ང་ཚོས་བསམ་བློ་ནང་ལ་ཡ་ག་རེ་གོ་གི་འདུག་ཟེར་ན་གྲུབ་མཐའ་གཅིག་ལ་བསམ་བློ་བཏང་གི་འདུག་བ། དེ་ང་ཚོས་བསམ་བློ་བཏང་གི་ཡོད་རེད། དབུ་མ་ཟེར་དུས་གྲུབ་མཐའ་ཞིག་ལ་བསམ། དེ་གྲུབ་མཐའ་ལ་བསམ་བློ་བཏང་དགོས་མ་རེད། དབུ་མ་ཟེར་བའི་སྐབས་སུ་ཁོ་ལམ་དབུ་མ་ལ་གོ་གི་ཡོད་རེད། ག་རེའི་ལམ་དབུ་མ་སླེབས་དགོས་ཟེར་ན་ཁོ་རྟག་པར་འཛིན་པ་དང་ཆད་པར་འཛིན་པའི་རྟག་ཆད་ཀྱི་སྒྲོ་བཏགས་པ་གཉིས་ཀྱི་བློ་དེ་ཟད་དགོས་ཀྱི་ཡོད་རེད་བ། ད་རྟག་ཆད་ཀྱི་སྒྲོ་བཏགས་པའི་བློ་གཉིས་དེ་ཟད་ན་དབུ་མ་ཆགས་ཀྱི་ཡོད་རེད། དེ་ནང་དོན་ཆགས་ཀྱི་ཡོད་རེད་མ་གཏོགས་གྲུབ་མཐའ་མ་རེད། ད་གྲུབ་མཐའ་ཟེར་ཡོང་དུས་དེ་རྩལ་དུ་སྟོན་མཁན་གྱི་སྟོན་པ་སྟོན་བྱེད་ཀྱི་ཐབས་དེ་ལ་ཡ་དེ་ནི་དབུ་མ་ཟེར་གྱི་ཡོད་རེད། དེ་ཉམས་ལེན་བྱེད་མཁན་དེ་ལ་དབུ་མ་པ་ཟེར་ལབ་པ་རེད་མ་གཏོགས་ཡིན་གཅིག་མིན་གཉིས་དེ་གྲུབ་མཐའ་རང་བ་ཡིན་དགོས་ཀྱི་ཡོད་མ་རེད། ཕྱག་རྒྱ་ཆེན་པོ་ཡིན་ན་ཡང་དབུ་མའི་ལམ་ལ་བརྟེན་དགོས་ཀྱི་ཡོད་རེད། རྫོགས་པ་ཆེན་པོ་ཡིན་ན་ཡང་དབུ་མའི་ལམ་ལ་བརྟེན་དགོས་ཀྱི་ཡོད་རེད། དེ་ཡིན་དུས་དབུ་མ་ཟེར་ཡ་དེ་གནས་ལུགས་ཀྱི་གཞི་འདྲ་བོའམ་སྒྲོམ་འདྲ་བོ་དེ་ལ་གོ་དགོས་ཀྱི་འདུག་བ། ད་དེ་གཞིའམ་སྒྲོམ་དེ་སྟོན་བྱེད་ཀྱི་ཐབས་ལ་དེ་ནས་རྩ་བ་ཤེས་རབ་ལ་སོགས་པ་རིགས་ཚོགས་དྲུག་དང་ད་རྩ་འཇུག་བཞི་གསུམ་ལ་སོགས་པ་དེ་ཚོ་ནང་ལ་ཡ་ད་ལུང་རིགས་པ་ད་ཞིག་ཞིབ་འཇུག་བྱེད་ཡ་དང་ད་ག་ནང་བཞིན་གྱི་སྤྱི་མཐའ་དཔྱོད་ལ་སོགས་པ་དེ་ཚོ་ཐོག་ནས་ངོ་སྤྲོད་ཡ་གི་ཐབས་ལམ་དེ་རྒྱས་ཤིང་རྒྱས་པ་གསུང་གི་ཡོད་རེད། དེ་གསུང་དགོས་ཀྱི་རེད་བ། ག་རེ་ཟེར་ན་ཐབས་འགའ་ཤས་ཅིག་དང་ལམ་འགའ་ཤས་ཅིག་ང་ཚོ་རྟོགས་ཐུབ་ཀྱི་ཡོད་མ་རེད། ད་རྒྱུ་མཚན་ཞིབ་ཕྲ་ནས་བགྲངས་བྱས་ནས། རེད་འདུག་བ། འོ་རྒྱུ་མཚན་དེ་ཚོ་ཞིབ་ཕྲ་ནས་བྱས་ནས་བགྲངས་ནས་རབ་བྱེད་27གྱི་བར་དུ་ལ་ཡ་གསལ་ཞིང་གསལ་བ་བྱས་ནས་གསུང་གི་ཡོད་རེད་བ། དེ་རེད། ད་འགག་འདྲ་པོ་དེ་ཚོ་དུས་ཡུན་དུ་ད་ལྟ་དེ་རེད། ད་ང་ཚོ་དེ་ལ་བརྟག་དཔྱད་བཏང་དགོས་ཡོད་རེད་བ། ནང་དང་ཕྱི་རོལ་ཉིད་དག་ལ། བདག་དང་བདག་གིར་མཉམ་བསྲེས་ནས། ཉེ་བར་ལེན་པ་འགག་འགྱུར་ཞིང་། དེ་སྲིད་པས་ན་སྐྱེ་བ་སྲིད། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས། སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར། གཞི་མ་ནོར་བ། ལམ་མ་ནོར་བ། འབྲས་བུ་མ་ནོར་བ་ཆ་ཚང་སྟོན་འདུག་བ། གཞི་ལམ་འབྲས་གསུམ་ཆ་ཚང་སྟོན་ཡོད་རེད། དེ་ཡིན་དུས་ད་ཕུང་པོ་བདག་ཟེར་ཡ་དེ་གཟུགས་ཀྱི་ཕུང་པོ་སྟེང་དུ་འདུག་གམ་ཚོར་བའི་ཕུང་པོ་སྟེང་དུ་འདུག་གམ་ག་བ་འདུག་བརྟག་དཔྱད་བཏང་དགོས་པ་རེད་འདུག་བ། དེ་ལ་དེ་ནི་ད་ལྟ་འཇམ་མགོན་བློ་གྲོས་མཐའ་ཡས་ཀྱི་ཚིག་ཁོ་རང་ལ་ཡང་སྒོམ་ཚུལ་བདག་མེད་དོན་ལ་ཤེས་རབ་ཀྱིས་དཔྱད་དེ་ཟེར་ཡོང་དུས་སྒོམ་ཚུལ་དེ་བདག་མེད་པའི་གི་དོན་ལ། བདག་མེད་དོན་ལ་ཟེར་དོན་ཟེར་དགོས་ཡ་དེ་ག་རེ་ཁ་ཙམ་ཚིག་ཙམ་གྱི་ཁ་ཡི་ལྟ་བ་དང་ཐོས་བསམ་གྱི་ལྟ་བ་ཙམ་མ་ཡིན་པ། དོན་ཟེར་བའི་སྐབས་སུ་ལ་སྒོམ་པའི་གི་ཐོག་ནས་གནས་ལུགས་ག་རེ་ཡོད་པ་དེ་ངོ་འཕྲོད་པ་དེ་དོན་ལ་ཟེར་གྱི་ཡོད་རེད་བ། དོན་ལ་ཟེར་ཡ་དེ་ཁ་ཡི་ལྟ་བ་ཙམ་མ་ཡིན་པ། ཐོས་བསམ་གྱིས་དྲངས་པའི་དོན་ཙམ་མ་ཡིན་པ། གནས་ལུགས་ཀྱི་དོན་རེད། གནས་ལུགས་ཀྱི་དོན་དེ་སུས་ཀྱིས་ངོ་སྤྲོད་ཐུབ་པ་རེད་ཟེར་ན་སྒོམ་གྱི་ཐོག་ནས་ངོ་སྤྲོད་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒོམ་ཚུལ་བདག་མེད་དོན་ལ་ཤེས་རབ་ཀྱིས་ཟེར་བ་ལ་ཤེས་རབ་དེ་ག་རེ་གི་ཤེས་རབ་ཟེར་ན་ད་ནི་སོ་སོར་དཔྱོད་པའི་ཤེས་རབ། སོ་སོར་རྟོག་པའི་ཤེས་རབ། ད་སོར་རྟོག་གི་ཤེས་རབ་དེ་དགོས་ཀྱི་ཡོད་རེད། དང་པོ་རིམ་བཞིན་དུ་དཔྱད་དགོས་ཀྱི་འདུག་བ། གཟུགས་ཀྱི་ཕུང་པོ་སྟེང་ན་འདུག་གས། བདག་ཟེར་དེ་ག་བ་འདུག་གཟུགས་ཀྱི་ཕུང་པོ་སྟེང་ན། དེའི་རིགས་འགྲེ་བྱས་ནས་ཚོར་བ། འདུ་ཤེས། འདུ་བྱེད། དེ་ནས་མཐར་ཐུག་དེ་རྣམ་ཤེས་རེད། རྣམ་ཤེས་དེ་ཚོ་རེ་རེའི་སྟེང་ལ་དེ་བདག་ཟེར་ཡ་དེ་ད་ལྟ་ཁྱེད་རང་གིས་འཛིན་བསྡད་ཡ་གི། ཁྱེད་རང་གིས་བརྟག་དཔྱད་རྩ་བ་ནས་མ་བྱས་པར་བདག་ཟེར་ཡ་ཅིག་རིལ་བུར་འཛིན་བསྡད་ཡ་བདག་དེ། ད་བརྟག་དཔྱད་བཏང་ན་ག་བ་འདུག་ཅིག་རྩོད་དང་འཚོལ་དང་། རྙེད་ཡོད་དུ་བས་ཟེར་བ་རེད། དེ་ཙམ་ཞིག་བརྟག་དཔྱད་བཏང་ན་ཡང་བདག་འཛིན་གྱི་བློ་དེ་མར་བག་འཁུམས་པར་བྱེད་ཡ་དང་སྟོབས་དམའ་རུ་བྱེད་ཡ་ལ་ཕན་ཐོགས་ཆེན་པོ་འདུག་བ། སྟོང་པ་ཉིད་ལ་ཐེ་ཚོམ་ཟ་བ་ཡིན་ན་ཕན་ཡོན་ཡོད་གསུངས་པ་རེད་བ། ཤེས་རབ་ལེའུ་ནང་ལ་ཡོད་རེད། འགྲོ་བ་འདི་དག་ཐམས་ཅད་ནི། རྟག་ཏུ་མ་སྐྱེས་མ་འགགས་ཉིད། འགྲོ་བ་རྨི་ལམ་ལྟ་བུ་སྟེ། རྣམ་པར་དཔྱད་ན་ཆུ་ཤིང་འདྲ། མྱ་ངན་འདས་དང་མ་འདས་པའང་། དེ་ཉིད་དུ་ནི་ཁྱད་པར་མེད། ཟེར་ད་ལྟ་འདི་ག་ལ་ཡོད་རེད། ཤེས་རབ་ལེའུ་ནང་ཡོད་རེད། ཤེས་རབ་ལེའུ་མཇུག་བསྡུ་རན་པའི་སྐབས་ལ། འགྲོ་བ་འདི་དག་ཐམས་ཅད་ནི་ཞེས་འགྲོ་བ་ཟེར་དུས་འགྲོ་བ་རིགས་དྲུག་གི་གོ་དགོས་ཀྱི་ཡོད་མ་རེད། འགྲོ་བ་ཟེར་དུས་སུ་འགྲོ་གི་ཡོད་རེད་ཟེར་ན་ལས་དང་ཉོན་མོངས་ཀྱི་དབང་གིས་འགྲོ་བ་རེད་བ། ག་འདྲ་བྱས་ནས་འགྲོ་གི་ཡོད་རེད་ཟེར་ན་ལས་ཉོན་གྱི་དབང་གིས་རང་དབང་མེད་པར་འགྲོ་གི་ཡོད་རེད། འགྲོ་ཡུལ་དེ་འགྲོ་བ་རིགས་དྲུག་ལ་སོགས་པ་འགྲོ་གི་ཡོད་རེད་དེ་འགྲོ་ཡུལ་དེ་གལ་ཆེན་པོ་མ་རེད། འགྲོ་བྱེད་དེ་གལ་ཆེན་པོ་རེད། འགྲོ་བྱེད་དེ་སུ་གིས་འགྲོ་གི་ཡོད་རེད་ཟེར་བཤད་ཡོང་དུས་གང་གིས་བཀུག་གི་ཡོད་རེད་ཟེར་ཡོང་དུས་རྒྱུ་ལས་ཉོན་གྱིས་བཀུག་གི་ཡོད་རེད། ཉེ་བར་ལེན་བྱེད་ཉེ་བར་ལེན་པ་པོ། ད་ཉེ་བར་ལེན་པར་བྱེད་མཁན་དེ་ལས་ཉོན་རེད། འོ་དེ་འདྲ་བསམ་བློ་བཏང་ཡོང་དུས་ད་དེ་ལས་ཉོན་དེ་ག་པར་བཞག་པ་ཟེར་ན་བདག་ཏུ་འཛིན་པའི་བློ་དེ་རེད། བདག་གིར་འཛིན་པའི་བློ་དེ་རེད། དེ་འདྲའི་གི་བདག་ཏུ་འཛིན་པ་དང་བདག་གིར་འཛིན་པའི་བློ་དེ་ལ་བརྟག་དཔྱད་བཏང་ན་གསུངས་པ་རེད། འགྲོ་བ་འདི་དག་ཐམས་ཅད་ནི་ཟེར་དུས། བདག་དང་གཞན་ཕུང་པོ་ལྔ། འོ་ལ་སོགས་པའི་གི་ཆོས་འདི་རྣམས། འགྲོ་བ་འདི་དག་ཐམས་ཅད་ནི་རྟག་ཏུ་མ་སྐྱེས་མ་འགགས་ཉིད། རྟག་ཏུ་ཞེས་པའི་ཚིག་དེ་ག་རེ་གོ་དགོས་རེད་ཟེར་ན་དུས་ཀྱི་ཁྱད་པར་བཤད་ཀྱི་འདུག་བ། དུས་ཀྱི་ཁྱད་པར་ག་རེ་བཤད་ཀྱི་འདུག་ཟེར་ན། དེ་འདྲ་དེ་འཁྲུལ་གྲོལ་གཉིས་དེ་ལ་སྐབས་སོ་སོ་ཕྱེ་ཡ་ཡོད་མ་རེད། རྟག་ཏུ་ཟེར་ཡ་དེ་སེམས་ཅན་ཐམས་ཅད་འཁྲུལ་ན་འདྲ་མ་འཁྲུལ་ན་ཡང་འདྲ། ཆོས་དབྱིངས་ཀྱི་གཤིས་ལ་ནི་ནམ་ཡང་སྐྱེ་འགག་གིས་གོས་ཡོད་མ་རེད་གསུང་གི་ཡོད་རེད། རྟག་ཏུ་མ་སྐྱེས་མ་འགགས་ཉིད། ད་མ་འགགས་ཟེར་དེ་ཚིག་ཅིག་གསུངས་པ་རེད་མ་གཏོགས་སྤྱིར་བཏང་ཁོ་སྐྱེ་བ་མེད་ན་འགག་པ་ཡོང་གི་མ་རེད་བ། དེ་ལྟར་ང་ཚོས་ཤེས་དགོས་རེད་བ། སྐྱེ་བ་རང་བཞིན་གྱིས་གྲུབ་པ་ཡོད་ན་དེར་ལྟོས་པའི་འགག་པ་ཅིག་ཡོང་དགོས་ཀྱི་ཡོད་རེད། ད་དེ་མེད་པ་རེད། ཁོ་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་དུས་སྐྱེ་བ་ལ་བརྟེན་ནས་འགག་པ་ཟེར་ཐ་སྙད་ཙམ་ཞིག་བཏགས་པ་ཡིན་དུས་གལ་ཏེ་སྐྱེ་བ་གདོད་ནས་མ་གྲུབ་ན་རང་བཞིན་གྱིས་མ་གྲུབ་ན་དངོས་པོའི་གཤིས་ལ་དེར་ལྟོས་པའི་འགག་པ་ཡང་ཡོང་གི་མ་རེད། དེ་ཡིན་དུས་སྐྱེ་བ་མེད་པ་ཟེར་ཡ་དེ་གལ་ཆེན་པོ་རེད་འདུག་བ། འགྲོ་བ་འདི་དག་ཐམས་ཅད་ནི་རྟག་ཏུ་མ་སྐྱེས་མ་འགགས་ཉིད། བཅོམ་ལྡན་འདས་ཀྱིས་མདོ་སྡེ་ས་བཅུ་པའི་ནང་ལ་ཡང་མཉམ་ཉིད་གསུངས་པ་རེད་བ། མཉམ་ཉིད་ནང་ལ། སྐྱེ་བ་མེད་པའི་མཉམ་པ་ཉིད་དེ་དང་པོ་གལ་ཆེ་བར་དགོངས་ནས་དེ་རྟོགས་ཐུབ་ན་མཉམ་ཉིད་ལྷག་མ་དེ་ཚོ་དེ་རྟོགས་ཐུབ་པར་དགོངས་ནས་དང་པོ་སྐྱེ་མེད་མཉམ་ཉིད་གསུངས་པ་རེད་བ། དེ་ཡིན་དུས་ད་ལྟ་ཤེས་རབ་ལེའུ་ནང་ལ་འགྲོ་བ་འདི་དག་ཐམས་ཅད་ནི་རྟག་ཏུ་མ་སྐྱེས་མ་འགགས་ཉིད། འོ་ན་འགྲོ་བ་འདུག་བ་ག་རེ་རེད། འཁོར་མཁན་འདུག་འཁྲུལ་མཁན་འདུག་ལས་ཉོན་ཡང་འདུག་བདག་ཏུ་འཛིན་པའི་བློ་ཡང་འདུག་འདི་ཚོ་ག་རེ་རེད་ཟེར་ཞེས་ནས་དྲི་བ་སླེབས་ཡོང་དུས་དེ་གི་དེ་ལན་ལ་ག་རེ་གསུངས་འདུག་འགྲོ་བ་རྨི་ལམ་ལྟ་བུ་སྟེ་ཟེར་ཚིག་གསུམ་པ་དེ་གི་སྣང་ཙམ། ཀུན་རྫོབ་ཏུ་གཉིས་སྣང་འཁྲུལ་བའི་གི་ཨ་ནི་དོན་ལ་མེད་བཞིན་དུ་རྨི་ལམ་ལྟ་བུ་འཁྲུལ་བ་རེད་གསུངས་པ་རེད། འགྲོ་བ་རྨི་ལམ་ལྟ་བུ་སྟེ། འགྲོ་བ་འདི་དག་ཐམས་ཅད་ནི་རྟག་ཏུ་མ་སྐྱེས་མ་འགགས་ཉིད་ཟེར་དུས་དོན་དམ་བཤད་གནས་ལུགས་བཤད། འགྲོ་བ་རྨི་ལམ་ལྟ་བུ་སྟེ་ཟེར་དུས་ཀུན་རྫོབ་བཤད། རེད་འདུག་བ། དོན་དམ་པ་ལ་རང་བཞིན་མེད་ཚུལ་བཤད། དོན་དམ་པ་ལ་རང་བཞིན་མེད་པ་དེ་ཚིག་རྐང་གཉིས་ཀྱི་སྔོན་དུ་བསྟན། ད་འོ་ན་ད་ལྟ་མཐོང་བཞིན་པའི་གི་མཐོང་སྣང་སྣ་ཚོགས་ལ་ཡོད་བསྡད་པའི་གི་འཁྲུལ་སྣང་འདི་ཚོ་ག་རེ་རེད་ཟེར་བཤད་ཡོང་དུས་དེ་འོ་ཀུན་རྫོབ་བདེན་པ་རེད་ཟེར་གསུངས་པ་རེད། འགྲོ་བ་རྨི་ལམ་ལྟ་བུ་སྟེ་དོན་ལ་མེད་བཞིན་དུ་སྣང་ཆོག་པ། དེ་ཡིན་དུས་ད་འགྲོ་བ་འདི་དག་ཐམས་ཅད་རྟག་ཏུ་མ་སྐྱེས་མ་འགགས་ཉིད་ཟེར་ཡ་དེ་གཞི་དངོས་པོའི་གནས་ལུགས་བཤད། རྟག་ཏུ་མ་སྐྱེས་མ་འགགས་ཁ་སང་རུང་རྣམ་པར་དཔྱད་ན་ཆུ་ཤིང་འདྲ། རྣམ་པར་དཔྱད་ན་ཆུ་ཤིང་འདྲ་ཟེར་དུས་ཀུན་རྫོབ་ཀྱི་བཤད། རེད་འདུག་བ། ཀུན་རྫོབ་བཤད། འཁྲུལ་ཚུལ་དེ་བཤད། འགྲོ་བ་འདི་དག་ཐམས་ཅད་ནི་རྟག་ཏུ་མ་སྐྱེས་མ་འགགས་ཉིད། འགྲོ་བ་མེད་རྣམ་པར་དཔྱད་ན་ཆུ་ཤིང་འདྲ་ཟེར་དུས་ལམ་བཤད་པ་རེད། ལམ་གྱི་གནས་ལུགས་བཤད་པ་རེད། རྣམ་པར་དཔྱད་ན་ཟེར་དུས་དཔྱད་དགོས་རེད་གསུངས་འདུག་བ། ད་ལྟ་དེ་ནས་གསུངས་པ་དེ་རང་རེད། ད་དཔྱད་པ་བྱེད་དགོས་རེད་ཟེར། སྒོམ་ལ་དཔྱད་སྒོམ་འཇོག་སྒོམ་གཉིས་ནང་ནས་དཔྱད་སྒོམ་བྱེད་དགོས། དཔྱད་པ་བྱེད་དགོས་ཡོད་རེད་བ། འོ་དེ་ཚིག་དེ་ལ་ག་རེ་བཤད་ཀྱི་འདུག་འགྲོ་བ་རྨི་ལམ་ལྟ་བུ་སྟེ་རྣམ་པར་དཔྱད་ན། རྣམ་པར་ཟེར་ཚིག་དེ་ཚིག་རྐང་ཁ་མ་གང་ཡོང་དུས་སྣོན་པའི་བླུག་ཡ་སྐད་ཆ་མ་རེད། རྣམ་པར་དཔྱད་ཟེར་བའི་སྐབས་སུ་ལ་ལེགས་པར་དཔྱད་དགོས་རེད་གསུངས་པ་རེད། མཐར་ཕྱིན་པར་དཔྱད་དགོས་རེད། དཔྱད་བློ་ཙམ་དང་ཤེས་པ་བློ་ཡི་ཕར་བློ་འཇའ་ལོ་ཙམ་ཞིག་ཕན་གྱི་ཡོད་མ་རེད། ལུང་རྣམ་པར་དག་པ་ལ་བརྟེན། རིགས་པ་རྣམ་དག་ལ་བརྟེན་བྱས་ནས་ཁོ་རྩད་མ་ཆོད་ཀྱི་བར་དུ་ར་མ་འཕྲོད་ཀྱི་བར་དུ་ནན་ཏན་ཆེན་པོའི་སྒོ་ནས་ཁོ་དཔྱད་པ་བྱེད་དགོས་ཀྱི་ཡོད་དུས་རྣམ་པར་ཞེས་པའི་ཚིག་དེ་གོ་གི་ཡོད་རེད་བ། རབ་ཏུ་ཟེར་ཡ་དང་ལེགས་པར་ཟེར་ཡ། ཕུན་སུམ་ཚོགས་པ། མཆོག་ཏུ། མཐར་ཕྱིན་པ་དེ་ཚོ་ཚང་མ་དེ་ཡོང་གི་ཡོད་རེད། ཚིག་དེ་ནང་རྣམ་པར་དཔྱད་ན་ཆུ་ཤིང་འདྲ་བོ་རེད། ཆུ་ཤིང་ལ་སྙིང་པོ་ཡོད་མ་རེད། པགས་པ་བཤུ་རིམ་བཞིན་དུ་ཁོ་གང་འཚམ་ཞིག་ལ་ནང་སྟོང་པ་དེ་སླེབས་ཀྱི་རེད་མ་གཏོགས་རྙེད་རྒྱུ་ཡོད་མ་རེད། འབྲས་བུ། རྣམ་པར་དཔྱད་ན་ཆུ་ཤིང་འདྲ། ད་རྣལ་འབྱོར་པའི་གི་རྟོགས་ཚད་བཤད་ཡོང་བ་རེད། ཚིག་རྐང་རྗེས་མ་གཉིས་དེ་རྣལ་འབྱོར་པའི་རྟོགས་ཚད་དེ་ག་རེ་ཟེར་ན། མྱ་ངན་འདས་དང་མ་འདས་པའང་དེ་ཉིད་དུ་ནི་ཁྱད་པར་མེད། ད་དེ་སྐབས་ལ་ཚིག་ག་རེ་སླེབས་སོང་། འཁོར་འདས་གཉིས་མེད། འོ་དེ་རེད། ང་རང་ཚོ་དུས་རྒྱུན་བདེ་སྨོན་ནང་ལ་ཡོད་རེད་བ། ཀརྨ་པ་དེ་བཞིན་གཤེགས་པས་གསུངས། འཁོར་བའི་དེ་བཞིན་ཉིད་གང་མྱ་ངན་འདས། ཀུན་རྟོག་དེ་བཞིན་ཉིད་གང་ཡེ་ཤེས་ཏེ། གཅིག་དང་དུ་མའི་བདག་ཉིད་ལས་འདས་པའི། ཆོས་ཉིད་རྟོགས་པའི་བློ་གྲོས་ལྡན་གྱུར་ཅིག་ཟེར། འོ་དེ་རེད། ད་མྱ་ངན་འདས་དང་མ་འདས་པའང་དེ་ཉིད་དུ་ནི་ཁྱད་པར་མེད། མྱ་ངན་འདས་པ་ཡང་དེ་ཉིད་དུ་ལ་ཡོད་མ་རེད། མྱ་ངན་མ་འདས་པ་ཡང་དེ་ཉིད་དུ་ལ་ཡོད་མ་རེད། མྱ་ངན་ལས་འདས་པ་དང་མ་འདས་ཟེར་བ་དེ་ང་རང་ཚོ་བློ་ཡིས་ཕར་བཏགས་བཞག་པ་རེད་མ་གཏོགས། མྱ་ངན་ཁོ་རང་མེད་པ་ཡིན་ན་མྱ་ངན་ལས་འདས་དགོས་ཀྱི་མི་འདུག་ག་མྱ་ངན་རང་བཞིན་གྱིས་གྲུབ་ན་དེར་ལྟོས་པའི་གི་ད་ནི་ཅིག་གི་མྱང་འདས་ཅིག་ཡོང་གི་རེད་བ། ད་ཡིན་དུས་གནས་ལུགས་ལ་ཁོ་མྱ་ངན་ལས་འདས་པ་མེད་པ་རེད། མེད་པ་ཡིན་ན་དེ་གཉིས་ཀ་ཡང་བློ་ཡིས་བཏགས་པ་རེད། དཔེར་ན་འཁོར་འདས་གཉིས་ཀ་བློ་ཡིས་བཏགས་པ་རེད། འཁོར་བ་ལ་བརྟེན་ནས་མྱང་འདས་བཏགས་ཙམ་ཞིག་མ་གཏོགས་ཆོས་སོ་སོ་བ་གཉིས་རང་བཞིན་གྱིས་གྲུབ་པ་ཡོད་མ་རེད། དེ་ལ་བརྟེན་ནས་མྱ་ངན་འདས་དང་མ་འདས་པའང་ཟེར་ཨང་སྒྲ་དེ། འཁོར་བ་དང་འཁོར་བ་ཙམ་དུ་མ་ཟད་མྱ་ངན་ལས་འདས་པ་ཡང་ཡོད་མ་རེད་ཟེར་གྱི་ཡོད་རེད། མྱ་ངན་འདས་དང་མ་འདས་པའང་། མ་འདས་པ་ཟེར་དུས་འཁོར་བ་བཤད་པ་རེད་བ། མྱ་ངན་ལས་འདས་པ་ཟེར་དུས་འཁོར་བ་དེ་སྤངས་པའི་གི་མྱང་འདས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་མྱ་ངན་འདས་དང་མ་འདས་པའང་དེ་ཉིད་དུ་ནི་ཟེར་དུས་དེ་ཉིད་ཟེར་ན་དོན་དམ་པའི་བློ་ངོ་ལ། དོན་དམ་པའི་བདེན་པའི་ངོར། ཆོས་ཉིད་མངོན་སུམ་དུ་རྟོགས་པའི་གི་ལྟ་བ་རྣམ་དག་དེ་ཡི་ངོར། དེ་ཉིད་དུ་ནི་ཁྱད་པར་མེད་ཟེར། ཁྱད་པར་མེད་ཟེར་དུས་དེ་གཉིས་གཅིག་པ་རེད་ཟེར་བའི་སྐད་ཆ་མ་རེད། ག་རེ་ཟེར་ན་དེ་གཉིས་ཀ་ཡང་དོན་ལ་གྲུབ་ཡོད་མ་རེད། དེ་མ་གྲུབ་པའི་ཕྱིར་ན་གཞི་དངོས་པོའི་གནས་ལུགས་ཀྱི་སྟེང་ལ་མྱ་ངན་ལས་འདས་པ་དང་མ་འདས་པ་གཉིས་ཀ་མེད་པ་ཡིན་དུས། ཨ་ནི་དེ་བློ་ཡི་འཛིན་སྟངས་གཅིག་རེད་མ་གཏོགས་དོན་ལ་ཁྱད་པར་ཡོད་མ་རེད། གཤིས་སུ་གྲུབ་ཡོད་མ་རེད་གསུངས་པ་རེད། འོ་ད་དེ་འདྲ་བོ་གི་དཔྱད་པ་གནང་ཡ་རེད། ད་དེ་ཚོ་ཞུ་དགོས་ཡ་དེ་ལུང་དེ་ཚོ་སྤྲད་དེ་ཐུགས་ལ་བཞག་ན་ཁ་ཐུག་ཁ་ཐུག་ལ་སྤྱིར་བཏང་སྤྱོད་འཇུག་ཤེས་རབ་ལེའུ་ནང་ལ་ཡོད་རེད་ཟེར་ད་ཤེས་ད་ཤེས་ཀྱི་རེད་བ། ཡིན་ན་ད་སྤྱོད་འཇུག་ཤེས་རབ་ལེའུ་ནང་ལ་ཡོད་རེད་ཟེར་དུས་དགོས་དུས་ཡང་དེ་སླེབས་ཐུབ་མི་འདུག་བ། འོ་དེ་དཀའ་ལས་ཅིག་ཡོད་རེད་ང་ཚོ། ད་ཁ་ཐུག་ཁ་ཐུག་ལ་ཡ་སྤྱིར་བཏང་ཤེས་རབ་ལེའུ་ཚིག་ཁོ་རང་མགོ་དབུ་ནས་བྱས་ནས་མར་ཞུགས་བར་དུ་ལ་ཆ་ཚང་བ་དེ་གནས་ལུགས་རྟོགས་པའི་ཤེས་རབ་དང་འབྲེལ་བ་ཡོད་བསྡད་པ། བདག་མེད་རྟོགས་པའི་གི་ཐབས་ལམ་ནང་ལ་འགྲོ་གི་ཡོད་པའི་གི་ཚུལ་དེ་ཡོད་རེད་དེ། ཡིན་ན་ཡང་ད་ལྟ་འདི་འདྲ་བོ་ཡིན་ན། ཐད་ཀར་ཐད་ཀར་ལ་ཡ་དཔྱད་པ་བྱས་ནས་བདག་ཡོད་མེད་ཀྱི་ཐོག་ལ་དཔྱད་པ་བྱས་ཡོང་དུས་ཚིག་དེ་ནུས་པ་ཆེ་བ་ཡོད་རེད། འོ་དེ་རེད། དེ་ལ་བརྟེན་ནས་ད་ལྟ་ང་ཞུ་དགོས་ཡ་ད། འགྲོ་བ་འདི་དག་ཐམས་ཅད་ནི། རྟག་ཏུ་མ་སྐྱེས་མ་འགགས་ཉིད། འགྲོ་བ་རྨི་ལམ་ལྟ་བུ་སྟེ། རྣམ་པར་དཔྱད་ན་ཆུ་ཤིང་འདྲ། མྱ་ངན་འདས་དང་མ་འདས་པའང་། དེ་ཉིད་དུ་ནི་ཁྱད་པར་མེད། ཟེར་བཤད་ཡོང་དུས་ད་ཐག་ཆོད་པོ་འདུག་བ། ཐག་ཆོད་པ་ཞིག་དགོས་ཀྱི་རེད། ཐག་དེ་སུ་གིས་བཅད་དགོས་པ་རེད་ཟེར་ན་སྒོམ་པའི་ཐོག་ནས་ཐག་བཅད་དགོས་པ་རེད། ཐོས་བསམ་གྱི་ལྟ་བ་གིས་ཐག་བཅད་ཐུབ་ཀྱི་མ་རེད། དེ་ཡིན་པ་ལ་གོ་བ་རྙེད་ཀྱི་རེད་བ། གོ་བ་རྙེད་པ་ཙམ་གྱིས་ཕན་གྱི་མ་རེད་གསུངས་སོང་བ། ད་གིན་གོ་བ་ཙམ་གྱིས་ཕན་གྱི་མ་རེད་ཟེར་ཏེ། ལྟ་བའི་གོ་བ་ཡོད་ཀྱང་དེ་ཡི་སྟེང་དུ་བཞག་ནས་མ་བསྒོམས་ན། དེ་ཁོ་ན་ཉིད་བསྒོམ་པར་མི་འགྱུར་ཟེར་དཔེ་གསལ་པོ་འདུག་བ། འོ་དེ་ལ་བརྟེན་ནས་ཨ་ནི་ཞི་བ་ལྷ་གིས་དེ་རྒྱབ་སྐྱོར་གནང་གི་འདུག་བ། ཚིག་དེ་ལ་དེ་རང་རྒྱབ་སྐྱོར་དེ་ལ་འདུག་བ། ཡང་དེ་ཡིན་དུས་འགྲོ་བ་འདི་དག་ཐམས་ཅད་ནི། རྟག་ཏུ་མ་སྐྱེས་མ་འགགས་ཉིད། འགྲོ་བ་རྨི་ལམ་ལྟ་བུ་སྟེ། རྣམ་པར་དཔྱད་ན་ཞེས་པའི་སྐབས་ལ་ཤེས་རབ་རྣམ་པར་དག་པའི་དཔྱད་པ་བྱེད་དགོས་བ། སྒོམ་གྱི་ཐོག་ལ་དཔྱད་སྒོམ་བྱེད་དགོས་བ། རྣམ་པར་དཔྱད་ན་ཆུ་ཤིང་འདྲ་ཟེར་དུས་རྙེད་རྒྱུ་མེད་པ་རེད། རྙེད་རྒྱུ་མེད་པ་དེ་དོན་ལ་མ་གྲུབ་ནས་མ་རྙེད་པ་རེད་མ་གཏོགས་ཡོད་ཡང་མ་རྙེད་པ་མ་རེད་བ། དེ་འདུག་ད་མེད་པར་རྙེད་པ་ཟེར་ཚིག་དེ་ཡོང་གི་ཡོད་རེད། ད་དོན་ལ་མེད་པར་རྙེད་པ་རེད། མྱ་ངན་འདས་དང་མ་འདས་པ། དེ་ཉིད་དུ་ནི་ཁྱད་པར་མེད། སྒོམ་ཚུལ་བདག་མེད་དོན་ལ་ཤེས་རབ་ཀྱིས། དཔྱད་དེ་སྤྲོས་དང་བྲལ་ལ་མཉམ་པར། ཇི་བཞིན་རྣམ་པར་མི་རྟོག་གཟུགས་ཉིད། ཇི་བཞིན་བཟུང་ནས་ཁྱད་ཆོས་སྒྲོ་འདོགས་བཅད། ད་དེ་མ་ཚིག་རྐང་ཁ་ཤས་ཤིག་མ་གཏོགས་མི་འདུག་དེ། དེ་རིང་ཕྱི་དྲོ་ཚོགས་ཐེངས་གཉིས་པ་དེ་ལ་འགྲོ་སོང་ན་ཞུ་རྒྱུ་བྱས། ཨ་ནི་དེ་རིང་ཕྱི་དྲོ་དེ་ལ་ད་དེ་ཡིན། ཡང་ང་ཚོ་མི་ལ་རས་པ། མི་ལ་རས་པ་ལ་སླེབས་པ་རེད། ད་ཡང་ཁ་སང་མི་ལ་རས་པ་བྱུང་ཡོད་མ་རེད་བ། ཡང་མི་ལ་རས་པ་ཁ་སང་སྤྲོ་པོ་བྱས་ནས་བཞུགས་རེད། ད་དེ་རིང་མི་ལ་རས་པ་ཡང་ཏོག་ཙམ་ཨིན་ཇིའི་སྐད་དུ་མ་སོང་ན་བི་ཟི་བཟོ་དགོས་རེད་བ། འོ་དེ་ཡིན་དུས་དེ་རིང་མི་ལ་རས་པ་གསུང་མགུར་དེ་ད་འོ་འདི་ལ་སླེབས་པ་རེད། དཔའ་དར་འབུམ་དང་མཇལ་ཡོང་པའི་སྐབས་སུ་ལ་བརྒྱུད་པའི་ཐུགས་ཚུལ་ཅིག་གསུངས་ཡོད་རེད་བ། འོ་ད་དེ་རེད། དེ་རིང་ཕྱི་དྲོ་དེ་ཞུ་རྒྱུ་ཡིན་པ་བྱས། འོ་དེ་འདོད་པའི་འབྲས་བུ་སྟེར་ཟེར་ཡ་དེ་ག་རེ་འདོད་པའི་འབྲས་བུ་སྟེར་ཡོད་ཟེར་ན་གནས་ལུགས་ཀྱི་ཤེས་ཀྱི་འདུག་བ། གནས་ལུགས་དེ་ལ་སྦྱར་ནས་ཤེས་ཀྱི་ཡོད་རེད། ཉམས་ལེན་པ་ཐམས་ཅད་ལ་འདོད་པའི་འབྲས་བུ་ཞིག་ཐོབ་དགོས་ཀྱི་འདུག་བ། འདོད་པའི་འབྲས་བུ་ཞིག་ཐོབ་དགོས་ཡོད་རེད། འདོད་པའི་འབྲས་བུ་ག་རེ་ཐོབ་དགོས་ཡོད་ཟེར་ན་ཆོས་ཐམས་ཅད་མཉམ་པ་ཉིད་དུ་ཤེས་དགོས་ཀྱི་ཡོད་རེད། ཆོས་ཐམས་ཅད་མཉམ་ཉིད་དུ་ཤེས་པ་ལ་དེ་ག་ས་འདི་བཟང་ངན་མཉམ་ཉིད་རེད། བདེ་སྡུག་མཉམ་ཉིད་ཟེར་འགྲིག་ཡོད་མ་རེད། དེ་འདྲ་གི་མཉམ་ཉིད་དུ་ཤེས་པར་བྱ་བ་ལ་དང་པོ་བླ་མ་མི་ལ་ལ་མར་པ་ལྷོ་བྲག་གི་ངོ་སྤྲོད་གནང་བ་ལྟར་དུ་སྣང་བ་ཐམས་ཅད་སེམས་སུ་ངོ་སྤྲོད་ཟེར་དུས་ད་ཕྱི་ཡི་གཟུང་ཡུལ་ཐམས་ཅད་དེ་ནམ་མཁའ་ལྟར་དུ་དག་པ། རྒྱུ་རྐྱེན་གང་གིས་ཀྱང་བསྐྱེད་ཀྱང་རྒྱུ་རྐྱེན་གང་ཞིག་གིས་བསྐྱེད་ཀྱང་དེ་སྣང་ཙམ་རིག་ཙམ་ཞིག་རེད་མ་གཏོགས་ང་རང་ཚོ་བློ་ཡིས་ཕར་འདུ་ཤེས་ཀྱིས་བཏགས་པ་ལྟར་དུ་དོན་ལ་མེད་པར་ཤེས་ཡོང་དུས་སྣང་བ་ཐམས་ཅད་སེམས་སུ་ངོ་སྤྲོད་ཟེར་ཡ་དེ་རིམ་པ་དང་པོ། མདོ་སྡེ་རྒྱན་གྱི་ནང་ལ་སེམས་ལས་གཞན་མེད་པ་ནི་བློས་རིག་ནས། དེ་ནས་སེམས་ཀྱང་མེད་པ་ཉིད་དུ་རྟོགས། ད་དེའི་ལུང་དེ་སྤྱིར་བཏང་མ་གཞི་སེམས་ཙམ་པའི་གི་གྲུབ་མཐའ་སྨྲ་བ་ཐམས་ཅད་ཀྱིས་དེའི་ལུང་དྲངས་བསྡད་ཀྱི་ཡོད་རེད་དེ། མན་ངག་གི་ལུགས་ལ་ཡང་དེ་འགྲེལ་པ་རྒྱབ་སྟངས་དེ་ལོགས་ཀ་འདུག་བ། སེམས་ལས་གཞན་མེད་པ་ནི་བློས་རིག་ནས། དེ་ཡིན་དུས་སྣང་བ་ཐམས་ཅད་སེམས་སུ་ངོ་སྤྲོད། དེ་ནས་སེམས་ཀྱང་མེད་པ་ཉིད་དུ་རྟོགས་ཟེར་དུས་སེམས་སྟོང་པ་ལ་ངོ་སྤྲོད་རེད་འདུག་ག། སེམས་ལས་གཞན་མེད་པ་ནི་བློས་རིག་ནས། དེ་ནས་སེམས་ཀྱང་མེད་པ་ཉིད་དུ་རྟོགས། བློ་དང་ལྡན་པས་གཉིས་པོ་མི་རིག་ནས་ཟེར་དུས་མཉམ་པ་ཉིད། ཕྱག་ཆེན་སྐབས་སུ་ལ་མཉམ་ཉིད་བཤད་པ་རེད། གཉིས་པོ་ཟེར་བའི་སྐབས་སུ་ལ་ཡུལ་སེམས་གཉིས། ཡུལ་སེམས་གཉིས་ཐ་དད་རྒྱང་ཆད་མེད་པར་མཐོང་ཡོང་དུས་མཉམ་ཉིད་དུ་ཤེས་པའི་བློ་སྐྱེ་གི་ཡོད་རེད། ཡུལ་སེམས་གཉིས་མེད། རེད་འདུག་ག། ཡུལ་སེམས་གཉིས་མེད་ཤེས་ཡོང་དུས་ཡུལ་སེམས་མཉམ་པ་ཉིད། སེམས་ལས་གཞན་མེད་པ་ནི་བློས་རིག་ནས། དེ་ནས་སེམས་ཀྱང་མེད་པ་ཉིད་དུ་རྟོགས། བློ་དང་ལྡན་པས། བློ་དང་ལྡན་པས་ཟེར་དུས་བློ་དེ་ག་རེ། སེམས་ཉིད་གཅིག་པུ་རྩད་ཆོད་ཟིན་པའི་གི་བློ་དེ་རེད། འོ། སེམས་ཉིད་གཅིག་པུ་དེ་རྩད་མ་ཆོད་ན་བློ་དེ་གཉིས་འཛིན་གྱི་བློ་ཆགས་བསྡད་ཡོད་རེད། གཉིས་འཛིན་གྱི་བློ་དེ་ཟད་དགོས་ཀྱི་ཡོད་ན་ཕྱག་རྒྱ་ཆེན་པོའི་སྐབས་སུ་སེམས་ཉིད་གཅིག་པུ་དེ་གི་བློ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་བཤད་ཡོང་དུས་ཨ་ནི་ཚིག་རྐང་གསུམ་པ་དེ་རེད། འོ་ཁ་ས་བློ་དང་ལྡན་པས་ཞེས་པའི་བློ་དེ་སེམས་ཉིད་གཅིག་པུ་ཡིན་པ་ལ་ཡང་ངོ་འཕྲོད་ཟིན་པའི་གི། འོ་དེ་འདྲ་གི་བློ་དང་ལྡན་པས་གཉིས་པོ་མེད་རིག་ནས་ཟེར་དུས་གཉིས་པོ་དེ་བློ་ཡིས་ཕར་བཏགས་པ་ལྟར་དུ་མེད་རིག་ནས། དེའི་ངང་ལ་མཉམ་པར་བཞག་ཡོང་དུས་དེ་མི་བདེན་པ། ཆོས་ཀྱི་དབྱིངས་ལ་གནས་གསུང་བ་དེ་རེད། དེའི་ཕྱིར། ད་དེ་ནས་འོ་ན་ཡུལ་གསལ་བཏབ་ཡོང་དུས་ཙམ་པ་ལ་ཡུལ་སྟོང་ཉིད་ནམ་མཁའི་དཀྱིལ་ལྟ་བུ་རིག་ཡོང་དུས་གཟུང་བ་མི་དམིགས་པའི་རྣལ་འབྱོར་དེ་སྐྱེ་རྒྱུ་བྱེད། ད་དེ་འདྲ་ཡིན་ན་འོ་ན་ནང་གི་འཛིན་ཤེས་དེ་སེམས་དེ་ག་རེ། སེམས་བདེན་པར་གྲུབ་པ་རེད་ཟེར་བཤད་ཡོང་དུས་ད་ཞེ་སྡང་ལྟ་བུ་ཞིག་རྒྱུད་ལ་སྐྱེས་པ་ན་དེ་གསལ་བཏབ་ནས་སོ་སོར་རྟོག་པའི་ཤེས་རབ་ཀྱིས་དང་པོ་གང་ནས་བྱུང་བའི་རྒྱུ་ཟེར། ད་ཡང་དེ་སྒོམ་རྒྱུ་རེད་བ། དང་པོ་གང་ནས་བྱུང་བའི་རྒྱུ་ལ་བསམ་བློ་ཞིག་བཏང་། ད་ནི་བར་དུ་ཕྱི་ནང་གང་ལ་གནས་པ་ལ་བསམ་བློ་ཞིག་བཏང་། ད་ནི་ངོ་བོ་ག་འདྲ་ཞིག་འདུག་དཔེར་ན་ཞེ་སྡང་ལྟ་བུ་ཡིན་ན་རེད། ཕྲག་དོག་ཡིན་ན་རེད། ཡང་ན་དད་པ་དང་མོས་གུས་བཟང་ཕྱོགས་ཐོག་ནས་དེ་སྐྱེས་ན་འགྲིག་ཡོད་རེད། དད་པ་དང་མོས་གུས། འོ་ཡང་བཏང་སྙོམས་ལུང་མ་བསྟན་གྱི་བློ་སྐྱེས་ན་འགྲིག་ཡོད་རེད། གང་སྐྱེ་བ་ཡིན་ན་ཡང་དང་པོ་དེ་གི་ཨ་ནི་གཅིག་གི་རྒྱུ། ད་ལྟ་སེམས་ཀྱི་ཕྱི་ནང་ལུས་ཀྱི་ཕྱི་ནང་བར་གསུམ་ག་བར་གནས་པ། ངོ་བོ་ག་འདྲ་ཞིག་འདུག་དབྱིབས་ག་འདྲ་ཞིག་འདུག་ཁ་དོག་ལ་སོགས་པ་གང་འདུག་ཏུ་བརྟག་ཡོང་དུས། དེ་ནི་མ་རྙེད་པ་རེད། མ་རྙེད་པའི་དོན་དེ་ལ་དེ་ཡི་དོན་དུ་མཉམ་པར་བཞག་པ། ད་དེ་ལ་ས་ཞིག་བཏབ་ན། རང་རང་གི་རྣམ་པར་རྟོག་པ་གང་ཡིན་ན་ཅིག་སྐྱེ་ཆོག་གི་ཡོད་རེད། རྣམ་རྟོག་ཅིག་སྐྱེ། རྣམ་རྟོག་གང་ཡང་རུང་བ་ཞིག་སྐྱེས་ནས་དེ་རྣམ་རྟོག་དེ་དང་པོ་གང་ནས་བྱུང་བའི་རྒྱུ་བཙལ། ཁུངས་བཙལ། བར་དུ་ག་བར་གནས་འདུག་དེ་ཅིག་ལྟ། ཐ་མ་གང་དུ་འགག་འདུག་ཟེར། བྱུང་གནས་འགྲོ་གསུམ་ཟེར། ཕྱག་རྒྱ་ཆེན་པོ་སྐབས་སུ་བྱུང་གནས་འགྲོ་གསུམ་ཟེར་ཡོད་རེད་བ། བྱུང་གནས་འགྲོ་གསུམ་ན་འདུག་ཟེར་ལྟ་ནས། རྣམ་པར་རྟོག་པ་ཟེར་དེ་རྐྱེན་གཅིག་ལ་བརྟེན་ནས་གཅིག་ཡོད་རེད། རྐྱེན་ལ་བརྟེན་ནས་སྐྱེས་པ་ཡིན་དུས། དེ་ཡིས་ག་རེ་གོ་ཐུབ་འདུག་ཟེར་ན། རྣམ་རྟོག་རང་བཞིན་གྱིས་མ་གྲུབ་པ་རྟོགས་ཐུབ་འདུག་བ། གལ་ཏེ་རྣམ་རྟོག་གང་ཡང་རུང་བ་ཞིག་ངོ་བོ་ཉིད་ཀྱིས་གྲུབ་པ་ཡིན་ན་ཁོ་རྐྱེན་ལ་ལྟོས་དགོས་ཡ་ཡོད་མ་རེད་དང་པོ་ནས། མ་དྲོས་པས་ཞུས་པའི་མདོ་ནང་ལ་ཡོད་རེད་པ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པ་ཉིད། གང་དེ་སྟོང་ཉིད་ཤེས་དེ་བག་ཡོད་ཡིན། ང་ཚོ་དུས་རྒྱུན་རྟེན་འབྲེལ་རྟེན་འབྲེལ་ཟེར་ཤེས་ཡོད་རེད། རྒྱུ་རྐྱེན་གཅིག་གཅིག་ལ་འདུས་ནས་རྟེན་ཅིང་འབྲེལ་བ། རྟེན་འབྲེལ་ཟེར་དེ་སངས་རྒྱས་ཀྱིས་ད་རྟེན་འབྲེལ་ངོ་མ་གི་དོན་དག་དེ་དེ་གསུངས་ཡོད་རེད། རྟེན་འབྲེལ་ཟེར་ཚང་མས་ཀྱིས་ཤེས་བསྡད་ཡ། ཆོས་ཐམས་ཅད་རྟེན་འབྲེལ་རེད། རྟེན་འབྲེལ་རེད། རྒྱུ་རྐྱེན་རྟེན་འབྲེལ་འདུས་ཙམ་རེད་ཟེར་ཤེས་བསྡད་ཡ་དེ་སངས་རྒྱས་ཀྱི་གསུང་དེ་གཞི་ལ་བཞག་ནས་ད་ཤེས་ཀྱི་ཡོད་རེད། དེ་གི་རྒྱས་བཤད་དེ་མགོན་པོ་ཀླུ་སྒྲུབ་ཀྱིས་མ་ད། རྟེན་འབྲེལ་གྱི་རྟགས་ཀྱིས་སྟོང་ཉིད་སྒྲུབ་པ་དེ་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ནང་གླེང་ཡོད་རེད་བ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། ངོ་བོ་ཉིད་ཀྱིས་མ་སྐྱེས་པ་རེད། རྐྱེན་ལས་སྐྱེས་པ་ཡིན་ན། རྣལ་འབྱོར་པའི་བློ་ཡིས་བརྟགས་ན་དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། གང་ཡིན་དེ། དེ་ལ་སྐྱེ་བའི་རང་བཞིན་མེད་དེ། གང་ཞིག་རྐྱེན་ལས་སྐྱེས་པའི་ཕྱིར་གསུངས་ཡོད་རེད། རེད་འདུག་ག་མགོ་ལ་གང་ཞིག་རྐྱེན་ལས་སྐྱེས་པ། རྐྱེན་ལས་སྐྱེས་པ་ཡིན་ན། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་ཟེར་དུས་དེ་ངོ་བོ་ཉིད་ཀྱིས་སྐྱེ་བ་ཡོད་མ་རེད། བློ་ཡིས་སྒྲོ་བཏགས་པའི་སྐྱེ་བ། སྒྲོ་བཏགས་པའི་གནས་པ། སྒྲོ་བཏགས་པའི་འགོག་པའི་འགག་པ་ཟེར་མཁན་དེ་ཡོད་རེད་མ་གཏོགས། དོན་ཡོང་བ་དེ་ཡིན་དུས་ཞེ་སྡང་ལྟ་བུའི་གི་ཁོང་ཁྲོ་ལྟ་བུའི་གི་རྣམ་ཤེས་རྣམ་རྟོག་ཅིག་སྐྱེ་ཡོང་དུས། ཁོ་རྐྱེན་ལས་སྐྱེས་པ་རེད། གང་ཞིག་རྐྱེན་ལས་སྐྱེས་པ། དེ་ལྟ་བུའི་ཞེ་སྡང་གི་རྣམ་པར་རྟོག་པ་དེ་སྐྱེ་བ་ངོ་བོ་ཉིད་ཀྱིས་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་མ་སྐྱེས། གང་ཞིག་རྐྱེན་ལས་སྐྱེས་པ་ཡིན་པ་ལ་བརྟེན་ནས་དེ་ངོ་བོ་ཉིད་ཀྱིས་མ་སྐྱེས། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན་ཏེ། ཁོ་སྐྱེ་བ་རང་བཞིན་གྱིས་གྲུབ་པའི་གི་ཆ་ཅན་ཁོ་ལ་ཚང་མེད་པ་རེད། དེ་རགས་པའི་རྟེན་འབྲེལ་བཤད་པ་རེད། དེ་ཚིག་རེད། ད་ཕྲ་བའི་རྟེན་འབྲེལ་བཤད་ཡོང་དུས་རྐྱེན་ལ་རག་ལས་གང་དེ་སྟོང་པ་ཉིད་ཟེར་དུས་རྟེན་འབྲེལ་ཕྲ་མོ་དེ་བཤད་ཡོད་རེད། རྟེན་འབྲེལ་ཕྲ་མོ་ག་རེ་ཟེར་ན། རྟེན་འབྲེལ་གྱི་རྟགས་ཀྱིས་ཆོས་ཐམས་ཅད་སྟོང་ཉིད་དུ་སྒྲུབ་པ་དེ་རྟེན་འབྲེལ་ཕྲ་མོ་དེ་བཤད་ཡོད་རེད་བ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པ་ཉིད། དེ་འདྲ་གི་ད་རྟེན་འབྲེལ་ཕྲ་ཤོས་ཀྱི་རྟེན་འབྲེལ་གྱི་རྣམ་གཞག་དེ་རྟོགས་ཡོང་དུས། ད་ནི་གང་རྐྱེན་ལས་སྐྱེས་པའི་རྣམ་རྟོག་དེ་རང་བཞིན་མེད་པ་རྟོགས་ཐུབ་ཀྱི་ཡོད་རེད། ཞེ་སྡང་ཅིག་སྐྱེ། ཡང་མིན་ན་རྣམ་པར་རྟོག་པ་སོ་སོ་ལ་ཡང་དུས་རྒྱུན་སྐྱེ་སླ་བ། སྐྱེས་ནས་ཀྱང་རང་ལ་བར་ཆད་རྩོམ་པ་ཤུགས་ཆེ་བ་ཡོད་བསྡད་པའི་རྣམ་རྟོག་ཅིག་སྐྱེ། དེ་རྣམ་རྟོག་དེ་ཡིས་སྐྱེས་པ་དང་སྐད་ཅིག་དེ་ཉིད་ལ། སྐད་ཅིག་གཉིས་པ་གསུམ་པ་ཙམ་མ་ཡིན་པ་བྱས་སྐྱེས་པའི་སྐད་ཅིག་དེ་ཉིད་ལ། དེའི་ངོ་བོ་ལ་ཅེར་གྱིས་བལྟ། དེ་རེད་བ། རྩད་གཅོད་སྟངས་དེ་དེའི་ངོ་བོ་ལ་ཅེར་གྱིས་བལྟ། བལྟས་ཡོང་དུས་དེ་མ་ཐག་ཏུ་ལམ་སང་དེ་ག་ནས་ཡོང་གི་འདུག་བལྟ་དགོས་ཀྱི་འདུག་བ། རྣམ་རྟོག་དེ་ག་ནས་སྐྱེས་འདུག་དེ་ལ་མ་ཐག་ཏུ་རྐྱེན་ལ་རག་ལས་པ་ཧ་གོ་གི་འདུག་བ། འོ་དེ་ག་བ་ནས་ཡོང་ས་གང་ཡང་མི་འདུག་ཁོ་རྐྱེན་ཅིག་ལ་བརྟེན་ནས་ཡོང་གི་འདུག་བ། རྐྱེན་ལ་བརྟེན་ནས་སྐྱེ་གི་ཡོད་པ་ཡིན་དུས་དེ་ལྟར་ཁྱེད་རང་གི་བདེན་པར་འཛིན་པའི་རྣམ་རྟོག་དེ་ད་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ཟེར་བཤད་ཡོད་རེད། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན་ཟེར་ཏེ་དེ་སྐབས་ལ་རྒྱག་རུ་ཐུག་དགོས་ཀྱི་ཡོད་རེད། ད་ཉམས་མྱོང་གི་ཐོག་ནས། མདོ་སྡུད་པའི་ནང་ལ་སངས་རྒྱས་ཀྱིས། འགྲོ་བ་འདི་དག་མིང་དང་གཟུགས་ལས། མིང་དང་གཟུགས་ཀྱི་འདམ་ལ་ཆགས། འགྲོ་བ་འདི་དག་མིང་དང་གཟུགས་ཀྱི་འདམ་ལ་ཆགས། རླུང་གི་འཁོར་ལོ་ལྟ་བུ་འཁོར་བའི་འཁོར་ལོར་འཁྱམས། འགྲོ་བ་འདི་དག་ཟེར་དུས། སྐྱེ་འགྲོ་རྣམས། འགྲོ་བ་འདི་དག་མིང་དང་གཟུགས་ཀྱི་འདམ་ལ་ཆགས། མིང་དང་གཟུགས་ཟེར་དུས་མིང་དེ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་ཤེས་ཕུང་པོ་དེ་ལ་མིང་ཟེར་ནས་བཏགས། རེད་བ། གཟུགས་ཟེར་དུས་གཟུགས་ཀྱི་ཕུང་པོ་བྱས། འོ་དེ་དུས་མིང་དང་གཟུགས་ཟེར་ལབ་པ་རེད། དེ་མ་གཏོགས་མིང་ཟེར་དུས་ཡང་ཐ་སྙད་ཀྱི་མིང་ཅིག་དང་ཡོད་རེད་བ། ཅོག་ཙེ་ཟེར་དེ་ཟེར་གྱི་ཡོད་མ་རེད། མིང་གཞིའི་ཕུང་པོ་ཟེར་གྱི་ཡོད་རེད་བ། མིང་གཞིའི་ཕུང་པོ་བཤད་ཡོང་དུས་གཟུགས། ཚོར་བ་འདུ་ཤེས་འདུ་མ་རེད། ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས་དེ་དག་ལ་མིང་ཟེར་ནས་བཏགས་པ་རེད། དེ་ཡིན་དུས་འགྲོ་བ་འདི་དག་མིང་དང་། གཟུགས་ཀྱི་ཟེར་དུས་གཟུགས་ཀྱི་ཕུང་པོ། འོ་དེ་ལས་དེ་གི་འདམ་ནང་ལ་ཆགས་བསྡད་ཡོད་རེད། གཟུགས་ཀྱི་ཕུང་པོ་འདམ་ལ་ཆགས། འདམ་ནང་ལ་ཚུད་ཚར་ན་འདམ་ལས་ཡང་ཐར་ཐུབ་ཡ་ཁག་པོ་འདུག་བ། འོ་དེ་འདི་ག་རེ་གི་འདམ་རེད་ཟེར་ན། འོ་ཕུང་པོ་ལྔ་ལ་བདེན་པར་འཛིན་པའི་བློ་དེ། ད་ནི་ཕུང་པོ་ལྔ་པོ་ལ་བདེན་པར་འཛིན་པའི་གི་བློ་ཡི་འདམ་ནང་ལ་ཚུད་དེ་ཡོད་རེད་གསུངས་པ་རེད། འགྲོ་བ་འདི་དག་མིང་དང་གཟུགས་ཀྱི་འདམ་ལ་ཆགས། དེ་ཆགས་པ་ལ་བརྟེན་ནས་རླུང་གི་འཁོར་ལོ་ལྟ་བུ། འཁོར་བའི་འཁོར་ལོར་འཁྱམས། རླུང་གི་འཁོར་ལོ་ལྟ་བུ། རྒྱུན་ཆད་ཡ་མེད་པ་བྱས་ནས། རླུང་གི་འཁོར་ལོ་ལྟ་བུ་འཁོར་བའི་འཁོར་ལོར་འཁྱམས། གཟུགས་ལ་འཛིན། ཡང་སེམས་ལ་འཛིན། གཟུང་འཛིན་གཉིས་ཀྱི་རྣམ་རྟོག་དེ་འཛིན་གྱི་ཡོད་རེད་བ། རླུང་གི་འཁོར་ལོ་ལྟ་བུ་འཁོར་བའི་འཁོར་ལོར་འཁྱམས། འགྲོ་བ་འཁྲུལ་བ་རི་དྭགས་རྒྱ་ཆུ་འདྲ་ཤེས་བྱས་ཤིང་། འགྲོ་བ་འཁྲུལ་བ་རི་དྭགས་རྒྱ་ཆུ་འདྲ་ཤེས་ཤིང་། འགྲོ་བ་འཁྲུལ་པ་དེ་རི་དྭགས་རྒྱ་ལ་ཚུད་པ་ལྟ་བུ་ཤེས་དགོས་རེད་གསུངས་པ་རེད། འགྲོ་བ་འཁྲུལ་པ་རི་དྭགས་རྒྱར་ཆུད་འདྲར་ཤེས་ཤིང་། འགྲོ་བ་འཁྲུལ་པ་རི་དྭགས་རྒྱར་ཆུད། རྒྱ་ཟེར་ན་གཉིས་རེད་བ། འགྲོ་བ་འཁྲུལ་པ་རི་དྭགས་རྒྱར་ཆུད་འདྲར་ཤེས་ཤིང་། རི་དྭགས་རྙི་ལ་ཚུད་པ་དང་རི་དྭགས་རྒྱ་ལ་ཚུད་པ་ལྟ་བུ། དེ་འདྲ་ཞིག་ཚུད་པ་མཐོང་ཡོང་དུས་ད་རི་དྭགས་དེ་ཐར་ཡ་ཡོད་མ་རེད་བ། རྙི་ནང་ལ་རྙི་གིས་བཅིངས་པའམ་རྒྱ་གིས་བསྡམས་བསྡད་པ་ཡིན་དུས། འགྲོ་བ་འཁྲུལ་པ་རི་དྭགས་རྒྱར་ཆུད་འདྲར་ཤེས་ཤིང་། ཤེས་རབ་ལྡན་པ་མཁའ་ལ་བྱ་བཞིན་རྣམ་པར་རྒྱུ། ཤེས་རབ་ལྡན་པ་ཟེར་དུས་རྣམ་དཔྱོད་དང་ལྡན་པ། རྣམ་དཔྱོད་དང་ལྡན་པ་འདི་གཟུང་བའི་ཡུལ་རང་བཞིན་མེད་པར་རྟོགས། དེ་རྟོགས་པས་ནང་གི་འཛིན་པའི་སེམས་རང་བཞིན་མེད་པར་རྟོགས། གཟུང་འཛིན་གཉིས་མེད་དུ་རྟོགས་པའི་རྣལ་འབྱོར་པ་དེ་ལ་ག་རེ་གསུངས་པ་རེད་ཟེར་ན་ཤེས་རབ་ལྡན་པ་ཟེར་མིང་བཏགས་པ་རེད། ཤེས་རབ་ལྡན་པ་མཁའ་ལ་བྱ་བཞིན་རྣམ་པར་རྒྱུ། ད་ནམ་མཁའ་ལ་བྱ་འཕུར་བ་དེ་རང་དབང་གི་ཐོག་ནས་འགྲོ་ཆོག་གི་འདུག་བ། འགྲོ་བ་འཁྲུལ་པ་དེ་རི་དྭགས་རྒྱ་ལ་ཚུད་པ་འདྲ་བ་རེད་གསུངས། འགྲོ་བ་འཁྲུལ་པ་རི་དྭགས་རྒྱར་ཆུད་འདྲར་ཤེས་ཤིང་། ཤེས་རབ་ལྡན་པ་མཁའ་ལ་བྱ་བཞིན་རྣམ་པར་རྒྱུ། ད་དེའི་ཤོ་ལོ་ཀ་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན་དོན་དག་དེ། ཇི་སྲིད་ཡུལ་དང་ཡུལ་ཅན་གྱི་བློ་ལ་འཛིན་པ་ཡོད་ཀྱི་རིང་ལ། ད་ནི་ཕུང་པོ་ལྔ་ལ་ཡང་འཛིན་པ་ཆགས་བསྡད་ཀྱི་ཡོད་རེད། ཕུང་པོ་ལྔ་ལ་འཛིན་པ་ཡོད་ཀྱི་རིང་ལ་ཐར་པ་ཡོང་གི་མ་རེད། དེའི་ཕྱིར་ན་ཐར་པ་ཐོབ་པ་ལ། འོ། གང་ལ་ཞེན་པ་དེ་བློས་གཏོང་དགོས་ཀྱི་ཡོད་རེད། ཞེན་པ་དེ་ལས་ཐར་དགོས་ཀྱི་ཡོད་རེད། ཞེན་པའི་འདམ་ནས་ཐར་དགོས་ཀྱི་ཡོད་རེད། འོ། དེ་བྱེད་དུས་ད་ཐ་ན་འདི་སྐབས་ལ་ངོ་བོ་དབྱིབས་དང་ཁ་དོག་སོགས་གང་དུ་བརྟགས་པ་གང་དུ་ཡང་མ་རྙེད་པའི་དོན་ལ་མཉམ་པར་བཞག་པར་བྱའོ། ཚུལ་འདི་ནི་རྩ་ཉོན་དྲུག་གང་ཅི་ལ་སྦྱར་རོ། ད་རྩ་བའི་ཉོན་མོངས་དྲུག་རེ་རེ་བཞིན་དུ་སྦྱར། ད་ནི་ཕར་བྱས་ན་ཉེ་བའི་ཉོན་མོངས་པ་ཐམས་ཅད་ལ་སྦྱར་དགོས་ཀྱི་ཡོད་རེད། ད་ཕར་གཏུགས་ཡོང་དུས་སྟོང་པ་ཉིད་ལ་ཞེན་པ་དེ་ཡང་བློས་བཏང་དགོས་ཀྱི་འདུག་བ། དང་པོ་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་ཡང་སྟོང་ཉིད་ལ་ཞེན་སོང་ན་མི་འགྲིག་པ་རེད། ཤེས་རབ་ལེའུ་ནང་ལ། གང་དག་རྣམ་པར་དབེན་སྙམ་དུ། བློ་གཡོ་བའི་ཡིད་ཀྱང་མི་གཡོ་བ། མི་འདུག་བ། ཉོན་མོངས་སྦྲུལ་གྱིས་དཀྲུགས་གྱུར་པའི་མི་སྲིད། མ་རེད་མ་རེད། ཤེས་རབ་ལེའུ་མ་རེད། རིགས་པ་60་པ་རེད། དགོངས་དག་རིགས་པ་60་པའི་ནང་ལ། རིགས་པ་60་པ་མཇུག་བསྡུ་ཡོང་དུས་འདུག་བ། གང་དག་རྣམ་པར་དབེན་སྙམ་དུ། གཡོ་བའི་ཡིད་ཀྱང་མི་གཡོ་བ། ཉོན་མོངས་སྦྲུལ་གྱིས་དཀྲུགས་གྱུར་པའི། མི་སྲིད་སྲིད་པའི་རྒྱ་མཚོ་བརྒལ། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་ཉིད་ནི་ཐོབ་པར་ཤོག། མགོན་པོ་ཀླུ་སྒྲུབ་འོ་ད་དེ་གསུངས་ཡོད་རེད། དེ་འདྲ་ཡིན་དུས་གང་དག་རྣམ་པར་དབེན་སྙམ་དུ་ཟེར་དུས་སྟོང་པ་ཉིད་རེད་བསམ་པ་འདུ་ཤེས་ལ་ཡང་བསྡད་ཡ་མེད་པ་རེད་གསུངས་པ་རེད། དེ་ཡང་མཚན་འཛིན་ཆགས་ཡོད་རེད། མཚན་འཛིན་ཕྲ་མོ་འཁོར་བ་ལ་བཅིངས་ཀྱི་ཡོད་རེད། དེས་ཀྱང་བཅིངས་ཀྱི་ཡོད་རེད། གང་དག་རྣམ་པར་དབེན་སྙམ་དུ། རྣམ་པར་དབེན་པ་ཟེར་ན་སྟོང་པ་ཉིད། གང་དག་རྣམ་པར་དབེན་སྙམ་དུ། གཡོ་བའི་ཡིད་ཀྱང་མི་གཡོ་བ། གཡོ་བའི་ཡིད་ཀྱང་མི་གཡོ་བ་ཟེར་ན་སྟོང་ཉིད་ལ་འཛིན་པ་དེ་ཡང་བློས་དེ་ཡང་ཐར་དགོས་ཡོད། དེ་ལས་བྲལ་དགོས་ཡོད་རེད། གང་དག་རྣམ་པར་དབེན་སྙམ་དུ། གཡོ་བའི་ཡིད་ཀྱང་མི་གཡོ་བ། དེ་ཡིན་ན་ད་སྟོང་མི་སྟོང་བདག་བདག་མེད་སྤྲོས་པ་བྲལ་མ་བྲལ་དེ་ཐམས་ཅད་ཀྱི་བློ་ཡི་ར་བ་ལས་བརྒལ་ཡོང་དུས། ད་ནི་ཉོན་མོངས་སྦྲུལ་གྱིས་དཀྲུགས་གྱུར་པའི། མི་ཟད་སྲིད་པའི་རྒྱ་མཚོ་བརྒལ། ཉོན་མོངས་སྦྲུལ་གྱིས་དཀྲུགས་གྱུར་པའི། མི་ཟད་སྲིད་པའི་རྒྱ་མཚོ་བརྒལ་ཟེར་ད། སྲིད་པ་ལས་ཐར་བ་ཡིན་པ་རེད། ཐར་ཡ་ལ་སྟོང་སྟོང་མིན་གྱི་བློ་མཐའ་དག་གཉིས་འཛིན་ཞིག་དགོས་འདུག་བ། ད་མཐར་ཐུག་ལ་དེ་རེད། ད་ལྟ་ཚིག་ཁོ་རང་ལ་ཡ། མ་རྙེད་དབྱིངས་སུ་ཡལ་ལ་འཛིན་མེད་འགྱོ། སོར་རྟོག་ཉིད་ཀྱང་གཙུབ་ཤིང་མེ་བཞིན་དུ། མ་རྙེད་དབྱིངས་སུ་ཡལ་ལ་འཛིན་མེད་འགྱོ་ཟེར་ཡ་དེ། དེ་ཟེར་ཡོང་དུས་འདིའི་འགྲེལ་པ་ནང་ལ། དེར་མ་ཟད་ལུང་མ་བསྟན་གྱི་རྟོག་པ་སོགས་རྟོག་པ་གང་ཅིའི་རིག་པར་བྱས་ནས་ཚུལ་དེ་བཞིན་དུ་བསྒོམ་པར་བྱ་བ་ནི་འཛིན་པ་མི་དམིགས་པའི་རྣལ་འབྱོར་ཏེ་ནང་རིག་སྟོང་དབྱེར་མེད་དུ་བསྒོམ་པའོ། ནང་རིག་སྟོང་དབྱེར་མེད་བསྒོམ་པ། མཐར་བརྟག་བྱའི་ཡུལ་དང་སོ་སོར་རྟོག་པའི་ཤེས་རབ་ཉིད་ཀྱང་གཙུབ་ཤིང་གཙུབ་སྟན་གྱི་མེ་བཞིན་ཟེར་བ་རེད། གཙུབ་ཤིང་དང་གཙུབ་སྟན་གཉིས་བརྡར་དགོས་ཀྱི་འདུག་བ། གཙུབ་ཤིང་དང་གཙུབ་སྟན་གཉིས་བརྡར་བ་ལ་བརྟེན་ནས་ག་རེ་ཡོང་གི་ཡོད་རེད། མེ་སྐྱེ་བ་རེད། མེ་འབར་བ་རེད། ཡིན་ན་ཡང་མེ་འབར་ཡོང་དུས་མེ་ཡིས་གཙུབ་ཤིང་དང་གཙུབ་སྟན་གཉིས་ཀྱང་ཟད་པར་བྱེད་པ། མཐར་གཙུབ་ཤིང་གཙུབ་སྟན་ཡང་ཟད་ནས་མེ་ཡང་རང་ཞིར་འགྲོ་དགོས་ཀྱི་འདུག་བ་ཟེར་དཔེ་དེ་རེད་ད། གཙུབ་ཤིང་གཙུབ་སྟན་བརྡར་བ་ལ་བརྟེན་ནས་མེ་བྱུང་བ། མེ་ཡིས་གཙུབ་ཤིང་གཙུབ་སྟན་ཡང་བསྲེགས་པ། མཐར་མེ་ཡང་རང་ཞིར་འགྲོ་བ་ཟེར་ཡོང་དུས། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཡུལ་དང་ཡུལ་ཅན་གྱི་སྤྲོས་པ་ཐམས་ཅད་ཉེ་བར་ཞི་བ་རེད། ཡུལ་དང་ཡུལ་ཅན་གྱི་སྤྲོས་པ་ཐམས་ཅད་ཉེ་བར་ཞི་དུས་མཐར་སྟོང་པ་ཉིད་ཀྱང་རང་བཞིན་མེད་པའི་ངང་དུ་མཉམ་པར་བཞག་པ། དཔེ་དེ་རེད་བ། བརྟག་བྱའི་ཡུལ་དང་སོ་སོར་རྟོག་པའི་ཤེས་རབ་ཉིད་ཀྱང་གཙུབ་ཤིང་ལས་བྱུང་བའི་མེ་བཞིན་དུ་ཅི་ཡང་མ་རྙེད་པར་དབྱིངས་སུ་ཡལ་བའི་ངང་ལ་འཛིན་མེད་དུ་བཞག་པར་བྱ་སྟེ། དེ་དག་སྙིང་པོར་དྲིལ་བ་ཇོ་བོ་རྗེ་དབུ་མའི་མན་ངག་ལས། དེ་ཡང་འདི་ལྟར། འདས་པའི་སེམས་ནི་འགགས་ཤིང་ཞིག་རེད་བ། འདས་པའི་སེམས་ནི་འགགས་ཟིན་རེད། མ་འོངས་པའི་སེམས་ནི་ད་ལྟ་སྐྱེས་ཡོད་མ་རེད། མ་སྐྱེས་ཤིང་མ་བྱུང་། ད་བློ་གཏད་ས་འདྲ་པོ་དེ་ད་ལྟར་ཟེར་གྱི་ཡོད་རེད། ད་ལྟར་གྱི་སེམས་ནི་འདི་ལྟར་ཡང་ཤིན་ཏུ་བརྟག་དཀའ་སྟེ་ཟེར་དུས་ཕྲ་བའི་དབང་དུ་བྱས་ན་བརྟག་དཀའ་ལས་ཁག་པོ་རེད། ག་རེ་ཟེར་ན། ཁ་དོག་མེད་ཅིང་དབྱིབས་དང་བྲལ་བ། ནམ་མཁའ་དང་འདྲ་བའི་མ་གྲུབ་པ། ཡང་ན་གཅིག་དང་དུ་མ་དང་བྲལ་བས་སམ། ཡང་ན་མ་སྐྱེས་སམ། ཡང་ན་དེ་རང་བཞིན་གྱིས་འོད་གསལ་བ་ལ་སོགས་པ་རིགས་པའི་མཚོན་གྱིས་དཔྱད་ཅིང་གཞིགས་ན་མ་གྲུབ་པ་རྟོགས་སོ། མཚོན་བྱེད་འདྲ་མི་འདྲ་མང་པོ་ཞིག་ལ་བརྟེན་ནས་མཚོན་བྱ་རྟོགས་དགོས་ཀྱི་ཡོད་རེད་དེ། དོན་ལ་མཚོན་བྱ་ཡང་མཚོན་བྱེད་དེ་གིས་ག་ཚོད་ཅིག་མཚོན་དགོས་ཐུབ་པ་མཚོན་པ་བྱས་ཀྱང་དེ་གིས་མཚོན་བྱ་དེ་རྟོགས་ཐུབ་ཀྱི་མ་རེད་གསུངས་པ་རེད། ཤ་བ་རི་གི་མགུར་ནང་གྲུབ་ཆེན་རྒྱ་གར་གྱི་སློབ་དཔོན་ཆེན་པོ་ཤ་བ་རི་གིས། སེམས་ཡོད་གྱུར་ན་ཆོས་ཀུན་ཡོད་རིགས་ཏེ། སེམས་ཡོད་ན་ཆོས་ཐམས་ཅད་ཡོད་རེད་ཟེར་བ་རེད། སེམས་བདེན་པར་གྲུབ་པ་གསུངས་ཡོད་རེད་བ། སེམས་ཡོད་གྱུར་ན་ཆོས་ཀུན་ཡོད་རིགས་ཏེ། སེམས་མེད་པ་ལས་ཆོས་ཤིག་སུ་ཡིས་རྟོགས། སེམས་ཡོད་ན་ཆོས་བདེན་པར་གྲུབ་པ་ཞིག་རྙེད་དགོས་ཡོད་རེད། སེམས་རང་བཞིན་གྱིས་མ་གྲུབ་པས་ན་ཨ་ནི་དེ་ལས་སྐྱེས་པའི་གི་ཆོས་ཤིག་སུ་ཡིས་རྟོགས་གསུངས་པ་རེད། སེམས་ཡོད་གྱུར་ན་ཆོས་ཀུན་ཡོད་རིགས་ཏེ། སེམས་མེད་པ་ལས་ཆོས་ཤིག་སུ་ཡིས་རྟོགས། ཆོས་ཤིག་སུ་ཡིས་རྟོགས། སེམས་དང་ཆོས་སུ་སྣང་བ་ཐམས་ཅད་ནི། སེམས་དང་ཆོས་སུ་སྣང་བ་ཐམས་ཅད་དེ། བཙལ་ན་མི་རྙེད་འཚོལ་མཁན་གང་ཡང་མེད། བཙལ་ན་རྙེད་ཀྱི་མ་རེད། འཚོལ་མཁན་ཡང་རྙེད་ཀྱི་མ་རེད་གསུངས་པའི་སྐབས་སུ་ད་ཡུལ་སེམས་གཉིས་ཀ་རང་བཞིན་མེད་པར་གཏན་ལ་ཕབ་སོང་བ། སེམས་དང་ཆོས་སུ་སྣང་བ་ཐམས་ཅད་ནི། བཙལ་ན་མི་རྙེད་འཚོལ་མཁན་གང་ན་མེད། མེད་པ་དུས་གསུམ་མ་སྐྱེས་མི་འགག་པ། མེད་པ་དུས་གསུམ་མ་སྐྱེས་མི་འགག་པ། དེ་ཉིད་གཞན་དུ་འགྱུར་བ་མེད་པ་ནི། རང་བཞིན་བདེ་བ་ཆེན་པོའི་གནས་ལུགས་ཡིན། རང་བཞིན་བདེ་བ་ཆེན་པོའི་གནས་ལུགས་ལ་སླེབས་ཡ་ལ། ཡུལ་སེམས་གཉིས་ཀ་རང་བཞིན་མེད་པར་གཏན་ལ་ཕབ་དགོས་པ། ཡུལ་སེམས་གཉིས་ཀ་རང་བཞིན་མེད་པར་གཏན་ལ་ཕབ་པ་ཙམ་མ་ཡིན་པར་མཐར་གཏན་ལ་ཕབ་ཟིན་གྱི་སྟོང་ཉིད་ཡང་རང་བཞིན་མེད་པར་ངེས་དགོས་པ། ད་དེ་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་པ་མཐར་ཐུག་དེ་དེ་ལ་སླེབས་ཀྱི་འདུག་བ། ལྷག་མཐོང་གི་མཐར་ཐུག་དེ་དེ་རེད། ད་འདི་སྐབས་སུ་ལ། མ་འོངས་པའི་སེམས་ནི་མ་སྐྱེས་ཤིང་མ་བྱུང་། ད་ལྟར་གྱི་སེམས་ནི་འདི་ལྟར་ཡང་། ཤིན་ཏུ་བརྟག་དཀའ་སྟེ་ཁ་དོག་མེད་ཅིང་དབྱིབས་དང་བྲལ་བ། འོ་ནམ་མཁའ་དང་འདྲ་བས་མ་གྲུབ་པ། ཡང་ན་གཅིག་དང་དུ་མ་དང་བྲལ་བས་སམ། ཡང་ན་མ་སྐྱེས་པའམ། ཡང་ན་དེ་རང་བཞིན་གྱིས་འོད་གསལ་བ་ལ་སོགས་པའི་རིགས་པའི་ཚུལ་གྱིས་གཞིགས་ན་མ་གྲུབ་པར་རྟོགས། དེ་ལྟར་གཉིས་པོ་ནི་དངོས་པོ་ཅི་ཡི་ངོ་བོ་ཡང་མ་གྲུབ་ཅིང་མེད་ཙམ་ན། འོ་སོ་སོར་རྟོག་པའི་ཤེས་རབ་དེ་ཉིད་ཀྱང་མ་གྲུབ་སྟེ། དཔེར་ན་ཤིང་གཉིས་ཕན་ཚུན་དྲུད་པས་མེ་འབྱུང་བའི་རྐྱེན་གྱིས་ཤིང་གཉིས་པོ་ཉིད་ཚིག་ཅིང་མེད་པའི་རྗེས་ལ་གང་གིས་སྲེག་བྱེད་ཀྱི་མེ་དེ་ཉིད་ཀྱང་རང་ཞི་བ་བཞིན་དུ། རང་ཞི་བ་བཞིན་དུ་རང་དང་སྤྱི་ཡི་མཚན་ཉིད་ཀྱི་ཆོས་ཐམས་ཅད་མེད་པར་གྲུབ་ཙམ་ན་ཤེས་རབ་དེ་ཉིད་ཀྱང་སྣང་བ་མེད་ལ། མེད་དེ། སེམས་ཤེས་རབ་དེ་ཉིད་ཀྱི་ངོ་བོ་དེ་འོད་གསལ་བ། སྤྲོས་པ་ཐམས་ཅད་དང་བྲལ་བ། སྤྱི་ཡི་ངོ་བོར་ཡང་མ་གྲུབ་པས་བྱིང་བ་དང་རྒོད་པ་ལ་སོགས་པའི་རྐྱེན་དུ་གྱུར་པ་ཐམས་ཅད་བསལ་ཏེ། བར་སྐབས་དེར་ཤེས་པར་ཅི་ཡང་མི་རྟོག་ཅི་ལ་ཡང་མི་འཛིན། དྲན་པ་དང་ཡིད་ལ་བྱེད་པ་ཐམས་ཅད་སྤངས་ཏེ་ཇི་སྲིད་དུ་མཚན་མའི་རྣམ་པར་རྟོག་པའི་དགྲ་ཆོམ་རྐུན་ལངས་ཀྱི་བར་དུ་དེ་ལྟ་བུ་ལ་ཤེས་པར་བཞག་པར་བྱའོ་ཟེར་ཡ་དེ། ད་འདི་སྐབས་ལ་སྟོང་ཉིད་མངོན་སུམ་དུ་རྟོགས་པ་དེ་བཤད་ཀྱི་ཡོད་མ་རེད་དེ། ང་ཚོ་ཡིད་དཔྱོད་ཀྱི་ཐོག་ནས་དེ་ལ་མཉམ་པར་བཞག་དགོས་རེད་གསུང་བ་རེད། ཡང་ནས་ཡང་དུ་དཔྱད་པ་བྱས། ད་ང་ཚོའི་ཐུབ་ཚོད་དེ་ག་རེ་ཟེར་ན། དུས་རྒྱུན་ང་རང་མི་ཚེའི་ནང་ལོགས་ལ་ཡ་ཉི་མ་རེ་རེ་ལ་དཀའ་ངལ་ཆེ་ཤོས་དེ་ག་རེ་འདུག་ཟེར་དུས། ང་ཞེ་སྡང་ཤུགས་ཆེ་བ། ཡང་མིན་ན་ང་ལ་ཕྲག་དོག་གི་ཤུགས་ཆེ་བ་ཡོད་ན། ད་དེ་ཁོ་རང་བརླག་མ་གི་བསྡད་ཀྱི་ཡོད་པ་ཡིན་དུས། དེ་འདྲ་གི་ཡུལ་ཅན་ཡུལ་དེ་བློ་དེ་འདྲ་ཅིག་ཉེ་བར་བཞག་ཞེ་སྡང་གི་བློ་ལྟ་བུ། ཕྲག་དོག་གི་བློ་ལྟ་བུ། རང་ལ་གང་གིས་རྐྱེན་ཤུགས་ཆེ་བ་བྱེད་ཀྱི་ཡོད་པ་དེ་འདྲ་གི་བློ་དེ་ཡུལ་ལ་བཞག་ད་དེ་ལ་བརྟག་དཔྱད་གཏང་དགོས་ཀྱི་འདུག་བ། དང་པོ་གང་ནས་བྱུང་། ད་ལྟ་གང་དུ་གནས། ཐ་མ་གང་དུ་འགག་སྤྱིར་བཏང་སེམས་ཟེར་དེ་སེམས་ཡོད་ན་ཁ་དོག་དང་ངོ་བོ། ཁ་དོག་དང་དབྱིབས་ལ་ཡོད་དགོས་ཀྱི་མ་རེད་བ། དེ་ད་ལས་སླ་པོ་རེད་བ། སེམས་ཡོད་ན་ཁ་དོག་དང་དབྱིབས་དང་ཁ་དོག་ལ་ཡོད་དགོས་ཀྱི་མ་རེད། ཡིན་ན་ཡང་འཛིན་ཤེས་དེ་བཤིག་པར་བྱེད་པ་ལ་ཨ་ནི་ཁ་དོག་འདུག་མི་འདུག་དབྱིབས་འདུག་མི་འདུག་དེ་ཡི་རང་བཞིན་དང་མཚན་ཉིད་གང་འདུག་དེ་དཔྱད་པ་བྱས་ཏེ་ཞེ་དྲག་གལ་ཆེན་པོ་རེད་གསུང་བ་རེད། སེམས་གསོ་གི་མན་ངག་ལ། སེམས་གསོ་གི་མན་ངག་ལུགས་ལ། དེ་འདྲ་ཞིག་བྱས་མ་ཐུབ་ན་དེ་ག་ཙམ་སྟོང་ཉིད་རེད་རྙེད་རྒྱུ་ཡོད་མ་རེད་ཟེར་ན་ངོ་འཕྲོད་ཡ་དཀའ་ལས་ཁག་པོ་འདུག་བ། དེ་འདྲ་ཡིན་དུས་དང་པོ་གཟུགས་དབྱིབས་ཁ་དོག་ལ་སོགས་པ་རེ་རེ་ལ་བརྟག་དཔྱད་བཏང་། ད་དེ་རིམ་པ་དེ་མར་ཕྲ་རུ་ཕྲ་རུ་ཕྲ་རུ་འགྲོ་ཡོང་དུས། ཨ་ནི་དེ་གི་མཚན་ཉིད་དང་རང་བཞིན་དེ་དང་པོ་ག་ནས་བྱུང་གི་འདུག་ད་ལྟ་གང་དུ་གནས་འདུག་ཐ་མ་གང་དུ་འགག་འདུག་ཟེར་ཡ་དེ་ཏོག་ཙམ་ཕྲ་རུ་འགྲོ་བའི་སྐད་ཆ་རེད། དཔྱད་པ་ཕྲ་རུ་འགྲོ་བའི་སྐད་ཆ་རེད། དཔྱད་པ་ཕྲ་མོ་ལ་སླེབས་ཡོང་དུས་མཉམ་པར་བཞག་ཙམ་ཞིག་གིས་རྣམ་རྟོག་སྐྱེས་ཙམ་ཉིད་ནས་དེའི་ངོ་བོ་ལ་དེ་མ་ཐག་ཏུ་ལྟ་ཡོང་དུས། ཨ་ནི་སྟོང་ཉིད་ངེས་ཐུབ་ཡོད་རེད། སྐྱེས་ཙམ་ཉིད་ནས། ཡིན་ན་ཡང་དང་པོ་དཔྱད་པ་རགས་པ་དེ་སྔོན་དུ་མ་འགྲོ་ན། རྣམ་རྟོག་སྐྱེས་ཙམ་ཉིད་ནས་དེའི་ངོ་བོ་སྟོང་ཉིད་ངེས་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་ཡིན་དུས་དང་པོ་དཔྱད་པ་རགས་པ་དགོས་ཀྱི་འདུག་བ། དབྱིབས་དང་ཁ་དོག་ལ་སོགས་པ་འཛིན་ཞེན་འབྱུང་གནས་ད་ལྟ་དེ་ལ་གསུངས་པ་ལྟར་དུ་དཔྱད་པ་བྱེད་དགོས་ཀྱི་འདུག་བ། དེའི་དཔྱད་པ་ལ་རབ་ཏུ་གོམས་པས་གོམས་པ་མཐར་ཕྱིན་པའི་སྐབས་སུ། དེ་ནས་མན་ངག་གི་ལུགས་ལ་ད་ཕྱག་རྒྱ་ཆེན་པོ་འདི་ཚོའི་སྐབས་སུ་ལ་རྣམ་རྟོག་ཤར་གྲོལ་གྱི་གནད་བཤད་ཡོང་དུས། རྣམ་རྟོག་སྐྱེས་ཙམ་ཉིད་ནས་རྣམ་རྟོག་གི་ངོ་བོ་སྟོང་ཉིད་ལ་རང་བཞིན་གྱིས་ཕར་འབྱམས་འགྲོ་བ། དེ་ནས་རང་ལ་བར་དུ་གཅོད་ཐུབ་ཀྱི་མ་རེད་རྣམ་རྟོག་གིས། འོ་ཐུགས་རེད། ད་དེ་ཐུན་དང་ཐུན་མཚམས་ཀྱི་སྐད་ཆ་གང་ཡང་མེད་པ་བྱས། དུས་རྒྱུན་དུ་ནས་སོ་སོ་ཅིག་ང་ཚོ་སེམས་ལ་རྩད་བདར་གཅོད་དགོས་པ་རེད། སེམས་ལ་རྩད་བདར་གཅོད་ཡ་ལ་དང་པོ་རྣམ་རྟོག་ལ་རྩད་བདར་གཅོད་དགོས་ཀྱི་འདུག་རྣམ་རྟོག་ལ་རྩད་བདར་གཅོད་ཡ་དེ་ཡང་རྣམ་རྟོག་ཐུན་མོང་བ་ལ་གོ་བ་མ་ཡིན་པ། ཐུན་མོང་མ་ཡིན་པ་རང་ལ་ཡང་དུས་རྒྱུན་དུ་དྲག་པོ་ཡོད། ཤུགས་ཆེ་བ། སྟོབས་དྲག་པ་དེ་འདྲ་ཡོད་བསྡད་པའི་རྣམ་རྟོག་ཅིག་ཨ་ནི་ཡུལ་དུ་བྱས། ཨ་ནི་དེ་གི་སྟེང་ལ་བརྟག་དཔྱད་བཏང་བྱས་ནས་དེ་གི་བྱུང་གནས་འགྲོ་གསུམ་དང་དེ་གི་ཁ་དོག་དང་དབྱིབས་ལ་ཡང་ནན་ཏན་བྱས་ནས། རང་ལ་མི་གནོད་པའི་གི་སྐབས་ཅིག་མ་ཐོབ་ཀྱི་བར་དེ་ལ་ད་ལྟ་འདི་ན་གསུངས་འདུག་བ། དགྲའམ་ཆོམ་རྐུན་ལངས་ཀྱི་བར་དུ་གསུངས་འདུག་བ། དེ་ཟེར་དུས་རྗེས་མ་དེ་སླེབས་ཡོང་བའི་རེད་བ། དེ་མ་སླེབས་ཀྱི་བར་དུ་དེ་ལ་ནན་ཏན་ཞིག་བྱེད་དགོས་ཀྱི་རེད་གསུངས་པ་རེད། མཚན་མའི་རྣམ་རྟོག་གི་དགྲ། མཚན་མའི་རྣམ་རྟོག་གི་ཆོམ་རྐུན། དེ་ལ་ཡང་ནན་ཏན་བྱས་ནས་མུ་མཐུད་ནས་བྱེད་ཀྱི་ཡིན་ན། དེ་ནི་རྣམ་རྟོག་རགས་པ་ཐམས་ཅད་དེ་མར་ཕྲ་རུ་ཕྲ་རུ་འགྲོ། ཆགས་སོགས་ཉོན་མོངས་པའི་བློ་དེ་ཡང་ཇེ་ཉུང་ཇེ་ཉུང་འགྲོ་བ་ཡ་ཕན་ཐོགས་ཆེན་པོ་འདུག་བ། འོ་ཐུགས་རེད་གསུངས་པ་རེད། ཞེས་གསུངས་པ་ལྟར་རོ། ལྔ་པ་ལྷག་མཐོང་གྲུབ་པའི་ཚད་ནི་ཤིན་ཏུ་སྦྱངས་ཐོབ་གྲུབ་པའི་དུས་སུ་བཤད། སོ་སོར་རྟོག་པའི་ཤེས་རབ་ཀྱིས་སོ་སོར་དཔྱད་ནས་བསྒོམས་པ་ན་ཤིན་ཏུ་སྦྱངས་པ་མ་ཐོབ་ཀྱི་བར་ན་ལྷག་མཐོང་རྗེས་མཐུན་པ། ད་ལྷག་མཐོང་རྗེས་མཐུན་པ་དེ། དེ་ནས་ཤིན་སྦྱངས་ཐོབ་དགོས་ཀྱི་ཡོད་རེད། ཁ་སང་ཞི་གནས་མགོ་ལ་བཤད་པ་དང་གཅིག་པ་རེད། དེ་ནས་དེ་མངོན་སུམ་དུ་དཔྱད་ནས་ཤིན་ཏུ་སྦྱངས་པ་ཐོབ་ནས་ལྷག་མཐོང་མཚན་ཉིད་པ་སྐྱེ་བ་ཡིན་ལ། ཤིན་སྦྱངས་ཀྱི་ངོ་བོ་དང་སྐྱེ་ལུགས་ནི་ཁ་སང་མགོ་ལ་ཞི་གནས་ཀྱི་སྐབས་སུ་ད་ཐ་སྙད་མང་པོ་ཞིག་བེད་སྤྱོད་བཏང་ནས་འགྲོ་ཡོད་པ། དེ་གདམས་ངག་པའི་ཁ་སང་དེ་མགོ་ལ་ཡ། འོ་ད་ཡིན་མ་སོང་གང་དུ་ཡོད་རེད་ད་འདི། འོ་ད་དེ་འདྲ་བྱས་ནས་གང་ལྟར་ཤིན་སྦྱངས་ཀྱི་ངོ་བོ་སྐྱེ་ལུགས་ཞི་གནས་ཀྱི་སྐབས་སུ་བཤད་པ་ལྟར་རོ། ད་གང་ལྟར་ལུས་ཤིན་སྦྱངས་དང་སེམས་ཤིན་སྦྱངས་ཀྱི་རིམ་པ་དེ་ཞི་གནས་སྐབས་ནས་བཤད་པ་དང་ཁ་སྤོ་ཡ་རེད། དེ་ཡང་དཔྱད་སྒོམ་བྱས་པ་དེ་ཡིས་རང་སྟོབས་ཀྱིས་ཤིན་སྦྱངས་འདྲེན་ཐུབ་པ་ན་ལྷག་མཐོང་གྲུབ་པའི་དུས་སུ་དགོངས་པ་ངེས་འགྲེལ་དང་ཤཱནྟི་པའི་གི་ཤེར་ཕྱིན་མན་ངག་སོགས་ལས་གསུངས་སོ། དེ་ནི་ཇི་སྙེད་པ་དང་ཇི་ལྟ་བ་ལ་དམིགས་པའི་ལྷག་མཐོང་གཉིས་ཀ་ལ་འདྲའོ། ད་ཁ་སང་མགོ་ལ་ཡ་ཇི་སྙེད་པའི་གི་ལྷག་མཐོང་དང་ཇི་ལྟ་བའི་གི་དམིགས་པ་ལྷག་མཐོང་གཉིས་བཤད་ཡོད་པ། ཇི་སྙེད་པ་དེ་ལ་ཐུན་མོང་དུ་ད་ཅིག་ཞེ་སྡང་གི་གཉེན་པོ་ལ་ཡ་བྱམས་པ་སྒོམ་ཡ་ལ་སོགས་པ་དེ་ཚོ་བྲིས་དེ་རེད་བ། འོ་དེ་རེད། ད་ཇི་ལྟ་བ་ལ་དམིགས་པའི་ལྷག་མཐོང་དེ་ད་ལྟ་གོང་དུ་བཤད་པའི་གི་དང་པོ་ཡུལ་ལ་བལྟས་པས། ད་ལྟ་ཕྱག་ཆེན་སྨོན་ལམ་ལ་གསུངས་པ་ལྟ་བུ་རེད། ཡུལ་ལ་བལྟས་པས་ཡུལ་མེད་སེམས་སུ་མཐོང་། སེམས་ལ་བལྟས་པས་སེམས་མེད་ངོ་བོས་སྟོང་། གཉིས་ལ་བལྟས་པས་གཉིས་འཛིན་རང་སར་གྲོལ། འོད་གསལ་སེམས་ཀྱི་གནས་ལུགས་རྟོགས་པར་ཤོག་ཟེར་ཡ་དེ་དང་། ལྟར་མེད་སེམས་ལ་ཡང་ཡང་བལྟས་པའི་ཚེ། མཐོང་མེད་དོན་ནི་ཇི་བཞིན་ལྷག་གེར་མཐོང་། ཡིན་མིན་དོན་ལ་ཐེ་ཚོམ་ཆོད་པ་ཉིད། འཁྲུལ་མེད་རང་ངོ་རང་གིས་ཤེས་པར་ཤོག་ཟེར་ཡ་དེ་ད་ལྷག་མཐོང་རེད་བ། ཕྱག་ཆེན་སྨོན་ལམ་ནང་གི་ལྷག་མཐོང་དེ་རེད་བ། དེ་གི་ད་དེ་རང་རེད་དེ་ཡོད་རེད། ལྟར་མེད་སེམས་ལ་ཡང་ཡང་བལྟས་པའི་ཚེ་ཟེར་བའི་སྐབས་སུ་ལ། འདི་སྐབས་ལ་སྤྱིར་བཏང་ད་ལྟ་འདི་གི་ཉམས་ལེན་དུ་སྦྱར་ན་སེམས་སྤྱིར་བཏང་ཐུན་མོང་བའི་སེམས་ལ་གོ་རྒྱུ་མ་ཡིན་པ་བྱས། ཞེ་སྡང་ལྟ་བུའི་གི་རྟོག་པ་གཅིག་སྐྱེ་བའི་སྐབས་སུ། འོ་དེ་འདྲའི་གི་ཞེ་སྡང་གི་ངོ་བོ་ལ་དཔྱད་ཀྱིས་བལྟས་པ་ཟེར་ན་ང་ཚོ་ལ་དེ་ཕན་ཐོགས་ཆེ་བ་ཡོད་རེད། སེམས་ཟེར་ན་ཏོག་ཙམ་སྤྱི་བབ་འདྲ་པོ་ཆགས་འགྲོ་དུས་ངོས་ཟིན་མ་ཐུབ་པའི་དཀའ་ངལ་ཞིག་ཡོད་རེད། ངོས་བཟུང་ལས་སླ་བ་དེ་རྣམ་རྟོག་དྲག་པོ་ཞིག་དགོས་ཀྱི་འདུག་བ། རྣམ་རྟོག་དྲག་པོ་དེ་ཞེ་སྡང་ལྟ་བུ། འདོད་ཆགས་ལྟ་བུ། ཕྲག་དོག་ལྟ་བུའི་གི་རྣམ་རྟོག་དྲག་པོ་ཞིག་སྐྱེ་ཡོང་དུས། དེའི་ངོ་བོ་ལ་ལྟ་ཡོང་དུས་སེམས་ལ་བལྟས་པས། དེ་གི་ངོ་བོ་ལ་ལེགས་པར་བརྟགས་ན། སྤྱིར་བརྟགས་པ་མ་ཡིན་པ་ལེགས་པར་བརྟགས་ན་ཞེ་སྡང་གི་ངོ་བོ་རྙེད་ཀྱི་ཡོད་མ་རེད། ད་དེ་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་སེམས་ལ་བལྟས་པས་གང་ཟེར། ལྟར་མེད་སེམས་ལ་ཡང་ཡང་བལྟས་པའི་ཚེ་ཟེར། སེམས་ལ་ཡང་ཡང་བལྟས་པའི་ཚེ་ཟེར་དུས་དཔྱད་སྒོམ་དེ་ལ་གོ་གི་ཡོད་རེད། དཔྱད་སྒོམ་ལ་ཡང་ཡང་བལྟས་པའི་ཚེ། དཔྱད་པ་བྱས་པའི་མཐར་ཐུག་ལ་འཇོག་སྒོམ་གྱི་སླེབས་དགོས་ཀྱི་ཡོད་པ་ཡིན་དུས། ཨ་ནི་མཐོང་མེད་དུས་ནས་ཇི་བཞིན་ལྷག་གེར་མཐོང་ཟེར་ཡ་དེ་འཇོག་སྒོམ་རེད། ཡོད་འདུག་ག་སེམས། ལྟར་མེད་སེམས་ལ་ཡང་ཡང་བལྟས་པའི་ཚེ། མཐོང་མེད་དུས་ནས་ཇི་བཞིན་ལྷག་གེར་མཐོང་། ད་ག་རེ་མཐོང་བ་རེད་ཟེར་ན་སྟོང་པ་ཉིད་མཐོང་བ་རེད། རྣམ་རྟོག་རང་བཞིན་གྱིས་མ་གྲུབ་པ། རྣམ་རྟོག་རང་བཞིན་གྱིས་མ་གྲུབ་པ་ཚུལ་ལུགས་ཇི་ལྟ་བུའི་སྒོ་ནས་མཐོང་བ་རེད་ཟེར་ན། རྣམ་རྟོག་དེ་དང་པོ་སྐྱེ་བའི་གི་རྒྱུ་རྐྱེན་མེད་པ། བར་དུ་གང་དུ་གནས་པའི་གི་ཡུལ་མེད་པ། མཐར་འགག་ས་གི་ཡུལ་མེད་པ་ཡིན་དུས། སྐྱེ་འགག་གནས་གསུམ་དང་བྲལ་བའི་རང་བཞིན་དེ་གདོད་ནས་རྣམ་རྟོག་ཁོ་རང་དང་ལྷན་ཅིག་ཏུ་ཡོན་ཏན་དེ་ཡོད་རེད་མ་གཏོགས། རྣལ་འབྱོར་པའི་སྒོམ་པའི་སྟོབས་ཀྱིས་དེ་ནས་བྱུང་གནས་འགྲོ་གསུམ་ཅིག་གསར་པ་བཙལ་བྱས་ནས། དེ་ནས་རྣམ་རྟོག་རང་བཞིན་མེད་པ་གཏན་ལ་ཕེབས་པ་ལྟ་བུ་མ་རེད། རྣམ་རྟོག་ཁོ་རང་ངམ་ཡང་ན་སེམས་ཁོ་རང་གི་གཤིས་སམ་བབས་དེ། དང་པོ་སྐྱེ་བ་མེད་པ། བར་དུ་གནས་པ་མེད་པ། ཐ་མ་འགག་པ་མེད་པ། ཁ་དོག་དང་དབྱིབས་ལ་སོགས་པ་གང་གི་ངོ་བོ་ལ་མ་གྲུབ་པའི་བདག་ཉིད་དེ། གཤིས་ཁོ་རང་ལ་དེ་ཡོད་རེད། བབས་ཁོ་རང་ལ་དེ་ཡོད་རེད། གནས་ལུགས་ཁོ་རང་གི་སེམས་དངོས་པོའི་གནས་ལུགས་ཁོ་རང་དེ་ཆགས་བསྡད་ཡོད་རེད། དེ་འདྲ་ཅིག་ཆགས་བསྡད་པ་ཡིན་དུས། ལྟར་མེད་སེམས་ལ་ཡང་མཐོང་མེད་དུས་ནས་ཇི་བཞིན་ལྷག་གེར་མཐོང་ཟེར། མཐོང་སྟངས་དེ་ད་མངོན་སུམ་དུ་མཐོང་བ་ཅིག་ཡོང་གི་རེད་ལ། ཡིད་དཔྱོད་ཀྱི་ཐོག་ནས་མཐོང་བ་ཅིག་ཡོང་ཆོག་གི་ཡོད་རེད། མཐོང་མེད་དུས་ནས་ཇི་བཞིན་ལྷག་གེར་མཐོང་། ད་དེ་མཐོང་ན་ང་རང་ལ་གྲུབ་འབྲས་ག་རེ་ཐོབ་དགོས་རེད་ཟེར་ན། ཡིན་མིན་དོན་ལ་ཐེ་ཚོམ་ཆོད་པ་ཉིད་ཟེར་བ་རེད་ད། གཞུང་ཆེན་པོ་དང་གཅིག་མན་ངག་གི་ལུགས་ཀྱི་ནང་ནས་གསུངས་བཞག་པའི་གི་སེམས་དངོས་པོའི་གནས་ལུགས་དང་རེད་འདུག་བ། སེམས་དངོས་པོའི་གནས་ལུགས་ག་རེ་གསུངས་བཞག་པ་དེ་ད་དེའི་སྐབས་ལ་ཐག་ཆོད་པ་རེད། སེམས་དངོས་པོའི་གནས་ལུགས་དེ་ཐག་ག་འདྲ་ཞིག་ཆོད་པ་རེད་ཟེར་ན། རྩད་བདར་གཅོད་པ་རེད། སེམས་དང་རྣམ་རྟོག་ལ་རྩད་བདར་གཅོད་ཡོང་དུས། རྩད་བདར་གཅོད་པའི་གི་གྲུབ་འབྲས་དེ་སེམས་ཀྱི་རང་བཞིན་ནམ་གཤིས་དེ་སྟོང་ཉིད་ཡིན་པ། སྤྲོས་བྲལ་ཡིན་པ། ཚིག་དང་ཐ་སྙད་ལས་འདས་པ་ཡིན་པ་དེ་དེའི་སྐབས་ལ་རྟོགས་ཐུབ་ཀྱི་ཡོད་པ་ཡིན་དུས། ཡིན་མིན་དོན་ལ་ཐེ་ཚོམ་ཆོད་པ་ཉིད། མཐར་གཏུགས་ན། མཐར་གཏུགས་ན་ཆོས་ཐམས་ཅད་ཀྱི་གནས་ལུགས་དེ་ཡིན་ལུགས། ད་ལྟ་རྗེ་བཙུན་མི་ལས་གསུངས་པ་ནང་བཞིན་གྱི་ཡིན་ལུགས་ཅིག་ནང་ནས་ཤར་གྱིན་འདུག་གསུངས་འདུག་བ། མགུར་ནང་ལ་ཡིན་ལུགས་ཅིག་ནང་ནས་ཤར་གྱིན་གདའ་ཟེར་དུས། ཡིན་ལུགས་ནང་ནས་ཤར་བ་ལ། ཚིག་ཐ་མ་དེ་ག་རེ་འདུག་འཁྲུལ་མེད་རང་ངོ་རང་གིས་ཤེས་པར་ཤོག་ཟེར་ཡ་དེ་མི་ལ་རས་པའི་གི་ཡིན་ལུགས་ཅིག་ནང་ནས་ཤར་གྱིན་འདུག་ཟེར་ཡ་དེ་དེ་རེད། ཡིན་ལུགས་ཟེར་ཡ་དེ་རྒྱུ་མཚན་དེ་ཐ་སྙད་ཀྱིས་བཟོ་བཅོས་བཏང་བཞག་པ། ཐ་སྙད་ཀྱིས་སྒྲོ་བཏགས་ནས་བསྒྲུབས་བཞག་པ། སྟོང་པ་ཉིད་དང་སྤྲོས་པ་དང་བྲལ་བ་ཟེར་ཡ་ལ་སོགས་པ་དེ་འདྲ་གི་ཐ་སྙད་དང་འབྲེལ་ནས་སྟོང་ཉིད་རྟོགས་དགོས་པ་མ་ཡིན་པ་དེ་དགོས་ཀྱི་མ་རེད་བ། ང་ཚོ་དུས་རྒྱུན་ཉམས་ལེན་བྱེད་པའི་སྐབས་སུ་ལ་ཉམས་ལེན་གྱི་རྟོགས་པ་ཕྲན་བུ་ཕྲན་བུ་ཅིག་ལ་ཡང་སྐྱེ་བའི་གི་ཁུལ་བྱེད་ཀྱི་ཡོད་རེད། ངོས་ཟིན་པའི་ཁུལ་བྱེད་ཀྱི་ཡོད་རེད་དེ། དེ་འདྲ་དེ་ཡང་ཐ་སྙད་ཅིག་དང་འབྲེལ་ནས་འགྲོ་དགོས་ཀྱི་འདུག་བ། ག་རེ་རྟོགས་སོང་ཟེར་དུས་སྟོང་ཉིད་རྟོགས་སོང་ཟེར་ཡ་རེད། སྤྲོས་བྲལ་རྟོགས་སོང་ཟེར་ཡ་རེད། ཟུང་འཇུག་རྟོགས་སོང་ཟེར་ཡ་རེད། མཉམ་ཉིད་རྟོགས་སོང་ཟེར་ཡ་རེད། ཐ་སྙད་མཉམ་ཉིད་དང་ཟུང་འཇུག་སྤྲོས་བྲལ་སྟོང་ཉིད་ཟེར་སའི་ཐ་སྙད་དེ་ལ་གཅིག་དང་འབྲེལ་ནས་དེ་ནས་གཞི་ནས་སྟོང་ཉིད་ངོས་འཛིན་བྱེད་དགོས་ཡ། སྤྲོས་བྲལ་ཟེར་ཡ་གི་ཚིག་གཅིག་ལ་ཡང་ང་ཚོས་སྦྱར་ཟིན་དེ་གི་ཐོག་ནས་སྤྲོས་བྲལ་ངོས་འཛིན་བྱེད་ཐུབ་ཡ་གཅིག་མ་གཏོགས། ཐ་སྙད་དང་བྲལ་བའི་ཐོག་ནས་གནས་ལུགས་ཁོ་རང་ལ་ཐད་ཀར་ལ་ངོས་འཛིན་བྱེད་ཐུབ་ཀྱི་མི་འདུག་བ། ད་ཐ་སྙད་དང་བྲལ་བ་ཅིག་དགོས་ཀྱི་ཡོད་རེད། ཐ་སྙད་དང་བྲལ་བ་ལ་འཁྲུལ་མེད་རང་ངོ་རང་གིས་ཤེས་དགོས་པ་རེད། ཡིན་ལུགས་ཅིག་ནང་ནས་ཤར་གྱིན་གདའ་ཟེར། ནང་ནས་ཤར་ཟེར་དེ་མི་ལ་རས་པའི་ཚིག་དེ་ག་རེ་གསུངས་ཡོད་ཟེར་ན། ཐ་སྙད་ལ་སྐྱབས་བཅོལ་དགོས་ཀྱི་མི་འདུག་རེད་བ། ལུང་དང་རིགས་པ་ལ་ཡང་གཞི་བཞག་དགོས་ཀྱི་མི་འདུག་མཉམ་པར་བཞག་དེ་ཁོ་ན་ཉིད་ལ་སེམས་པས་ཨ་ནི་ཡིན་ལུགས་ནང་ནས་ཤར་སོང་གསུངས་པ་རེད། དེ་ལ་བརྟེན་ནས་འཁྲུལ་མེད་རང་ངོ་རང་གིས་ཤེས་པར་ཤོག་ཟེར་བ་དེ་ད་ལྟ་འདི་སྐབས་ལ་གཅིག་པ་ཡིན་པ་རེད། འདི་སྐབས་ལ་ཞེས་པའི་ཚིག་དེ། སོར་རྟོག་གཉིས་ཀྱང་གཙུབ་ཤིང་མེད་བཞིན་དུ། ངང་ཉིད་དབྱིངས་སུ་ཡལ་ལ་འཛིན་མེད་འཇོག་ཤེས་རབ་ད་ལྟ་དེ་རིགས་པ་60་པ་དེ་ལུང་དེ་ཐུགས་ལ་ཡོད་ན་ཡག་པོ་འདུག་བ། གང་དག་རྣམ་པར་དབེན་སྙམ་དུ། གཡོ་བའི་ཡིད་ཀྱང་མི་གཡོ་བར། ཉོན་མོངས་སྦྲུལ་གྱིས་དཀྲུགས་གྱུར་པའི། མི་བཟད་སྲིད་པའི་རྒྱ་མཚོ་བརྒལ་ཟེར་ཡ་ཚིག་དེ། སྒོམ་གྱི་སྐབས་སུ་དེ་བེད་སྤྱོད་ཆེན་པོ་ཡོད་རེད། ད་ལྟ་མདོ་སྡུད་པའི་ནང་ནམ་མཁའ་མཐོང་ཞེས་སེམས་ཅན་ཚིག་ཏུ་རབ་བརྗོད་པ། ནམ་མཁའ་ཇི་ལྟར་མཐོང་ཞེས་དོན་དེ་བརྟག་པར་བྱེད། དེ་ལྟར་ཆོས་མཐོང་བ་ཡང་དེ་བཞིན་གཤེགས་པས་ཏེ། མཐོང་བ་དཔེ་གཞན་བྱས་ནས་རྙེད་པར་ནུས་མ་ཡིན་ཟེར་བ་དེ་ཚོ་ཙམ་གཅིག་པ་རེད་བ། འོ་ལགས་སོ། ད་དེ་རེད། ད་དེ་ལ་བར་བར་ལ་ཡང་མཉམ་པར་བཞག་རེད་འདུག་བ། དང་པོ་ཡུལ་ལ་དཔྱད། ཡུལ་ལ་དཔྱད་པ་བྱས་པས་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དང་ཡང་ན་ཕུང་པོ་ལྔ་པོ་ལ་སོགས་པ་ལ་དཔྱད་པ་བྱས། ཕུང་པོ་ལྔ་པོ་རང་བཞིན་གྱིས་མ་གྲུབ་པ་དེ་ལ་དང་པོ་དཔྱད་པ་གི་ཐོག་ནས་ངེས་ཤེས་རགས་ཙམ་ཞིག་བྱུང་། ད་ངེས་ཤེས་དེ་ལ་ཡང་གནད་དུ་བསྣུན་ནས་མུ་མཐུད་ནས་བྱས། ལས་དང་པོ་པ་དེ་རྐྱེན་དེ་ཞེ་དྲག་གལ་ཆེན་པོ་རེད། རྐྱེན་གལ་ཆེན་པོ་ཡིན་པ་ཡིན་དུས་རྣམ་རྟོག་ཤར་བ་དེའི་ཐོག་ལ་རྩད་བདར་བཅད་པ་མ་གཏོགས་སྤྱིར་བཏང་སེམས་ཀྱི་ངོ་བོ་ལ་ལྟ་ཡིན་ཟེར་ན་ཕན་ཐོགས་ཡོད་མ་རེད། ཤེས་སོང་ང་། དེ་ང་ཚོ་ལས་དང་པོ་པ་ལ་ཕན་ཐོགས་ཡོད་མ་རེད། སེམས་ངོ་བལྟས་པ་ཡིན་ཟེར་དུས་ཙོག་གེ་བྱས་ནས་མིག་གདངས་ནས་བལྟས་བསྡད་པ་ཕན་ཐོགས་ཡོད་མ་རེད། ག་རེ་ཟེར་ན་ང་ཚོ་དེའི་ནང་ལ་འབྱམས་ཐུབ་ཀྱི་མ་རེད། ད་གལ་པོ་ཆེ་ལ་ནན་ཏན་ཟེར་བའི་གི་བོད་ཀྱི་གཏམ་དཔེ་ལྟར་དུ་གལ་ཆེ་ཤོས་དེ་རྐྱེན་དེ་ཞེ་དྲག་གལ་ཆེན་པོ་རེད། རེད་འདུག་བ། རྐྱེན་ག་རེ་གལ་རེད་ཟེར་ན་རྣམ་རྟོག་རྣམ་རྟོག་ནང་ནས་རྣམ་རྟོག་དྲག་པོ་དང་རྩུབ་པོ་ག་རེ་ཞིག་སྐྱེ་གི་འདུག་དུས་རྒྱུན་ང་ཚོ་ཞེ་སྡང་དང་ཁོང་ཁྲོ་འདོད་ཆགས་ལ་སོགས་པ་འོ་དེ་འདྲ་ཅིག་སྐྱེ་ཡོང་དུས། དེ་མ་ཐག་ཏུ་དེ་ཡི་ངོ་བོ་ལ་ཅེར་གྱིས་ལྟ་ཐུབ་ན་ནུས་པ་ཡོད་རེད། ནུས་པ་ཡོད་རེད། དེ་ལ་བརྟེན་ནས་རྫོགས་ཆེན་དཔེ་ཆ་རྫོགས་ཆེན་ཉམས་ལེན་ཁ་ཤས་ནང་ལ་དང་པོ་རྣམ་རྟོག་གི་མཚང་བཙལ་ནས་དེ་ནས་སེམས་ཀྱི་རྩ་བ་ཆོད་དགོས་གསུངས་འདུག་བ། ད་རྣམ་རྟོག་གི་མཚང་བཙལ་ཡ་དེ་དེ་རེད་འདུག་བ། ང་རང་ཚོ་ལ་ཁ་ཡོད་ལག་ཡོད་ཕན་ཐོགས་ཆེ་ཤོས་དེ་གནོན་མི་ཐུབ་པའི་གི་ཚོར་བ་དྲག་པོ་ཞེ་སྡང་ལྟ་བུ་ཞིག་སྐྱེ་བའི་སྐབས་སུ་ཡང་ན་ཕྲག་དོག་ལྟ་བུ་གི་རྟོག་པ་དྲག་པོ་ཞིག་སྐྱེ་ཡོང་དུས་དེ་མ་ཐག་ཏུ་རྐྱེན་གྱི་དབང་དུ་མ་སོང་བ་བྱས་རྣམ་རྟོག་དེ་ཡི་ངོ་བོ་ལ་ལྷོད་ཀྱིས་གློད། ཅོག་གེ་བཞག་འོ། ཅེར་གྱིས་བལྟས། ལྷོད་ཀྱིས་གློད། ཅོག་གེ་བཞག་ན་དེ་ནི་སེམས་ཉིད་ཀྱི་ངོ་བོ་མཐོང་ཐུབ་ཡ་ལ་ཕན་ཐོགས་ཡོད་རེད། ག་ལེ་ག་ལེ་ལ། ག་ལེ་ག་ལེ་ཟེར་ག་ངའི་རྒྱུ་མཚན་དེ་ཡང་ལེ་ལོ་སྐད་ཆ་བཤད་ཀྱི་མེད། ག་ལེ་ག་ལེ་ཟེར་དེ་ག་ལེ་ག་ལེ་རེད་ཡོད་རེད། ག་རེ་ཟེར་ན་ད་ལྟ་ང་ཚོ་བག་ཆགས་མཐུག་པོ་ཅིག་ལ་ཡ་གོམས་ནས་འདྲིས་བསྡད་པ་ཡིན་དུས་དེ་མ་ཐག་ཏུ་ལམ་སང་རྟོགས་ཐུབ་ཡ་དཀའ་ལས་ཁག་པོ་རེད་བ། དེ་ལ་གོམས་ཤིང་འདྲིས་ན་བླ་མེད་བྱང་ཆུབ་ཐོབ་གསུངས་པ་ན་གོམས་ཤིང་འདྲིས་དགོས་ཀྱི་འདུག་བ། གོམས་ཤིང་འདྲིས་པ་རེད། གོམས་ཤིང་འདྲིས་པ་ལ་ཕྱིན་ཅི་ལོག་པའི་གི་བག་ཆགས་ངན་པ་དེ་ལས་ཕར་ལྡོག་ནས་བཟང་པོའི་བག་ཆགས་ལ་ཕར་སྦྱོར་དགོས་ཀྱི་ཡོད་པ་རེད་བ། འོ་དེ་འདྲ་ཡིན་དུས། དང་པོ་རྣམ་རྟོག་རྣམ་རྟོག་ལ་རྩལ་སྦྱང་། རྣམ་རྟོག་ལ་རྩལ་སྦྱངས་ནས་རྣམ་རྟོག་གི་སྟོབས་དེ་ཇེ་ཉུང་ཇེ་ཉུང་འགྲོ། མཐར་རྣམ་རྟོག་སྐྱེ་འགག་དང་བྲལ་བ་རྟོགས་ཡོང་དུས་རྣམ་རྟོག་སྐྱེ་འགག་དང་བྲལ་བའི་གི་གཤིས་དེ་གདོད་མའི་གནས་ལུགས་དེ་རེད། གདོད་མའི་གནས་ལུགས་དེ་ད་ལྟའི་གི་ཤེས་པ་འདི་རང་རེད། ད་ལྟའི་ཤེས་པ་འདི་མཐོང་ཡོང་དུས། དེ་ནས་ རྣམ་རྟོག་ལྷག་མ་ཐམས་ཅད་དེ་ཤུགས་ཀྱིས་ཞི་ཐུབ་ཀྱི་ཡོད་རེད། ཁ་སང་བི་རོ་པ་གི་ལུང་འདུག་པ། རྣམ་རྟོག་རྣམས་ཀྱི་རྩ་བ་སེམས་ཡིན་ཏེ། དེ་མེད་ཕྱིར་ན་རྣམ་རྟོག་ཡོད་མ་ཡིན་ཟེར། སེམས་ཀྱི་རྩ་བ་ཆོད་ཡོང་དུས། དེ་ནས་རྣམ་རྟོག་རང་བཞིན་འགྲོ་ཐུབ་ཀྱི་ཡོད་རེད། དང་པོ་རང་ཉིད་ལ་གང་གི་སྟོབས་ཆེ་བའི་གི་རྣམ་རྟོག་གཅིག་ལ་གནད་དུ་བསྣུན་ཡ་དེ་ལས་དང་པོ་པ་ལ་ཐབས་བཟང་ཤོས་ཡིན་གསུང་བ་རེད། འོ་འདུག་སེ་ཡིན། ད་དེ་ག་ཚད་ཡིན། ཞོགས་པའི་སྔ་དྲོའི་ཆོས་ཐུན་དེ་ཙམ་དུ་གནང་བར་ཞུ། ཁ་སང་གཅོད་ཀྱི་གནད་བཞི་བཤད་པའི་སྐབས་སུ་ལ་ཡང་སེམས་གནས་མདུད་པ་བཤིག་པ་གཅེས་ཟེར། སེམས་ཀྱི་གནས་མདུད་པ་བཤིག་པ་དེ་གལ་ཆེ་ཤོས་ཡིན་གསུངས་འདུག་ག། འོ་དེ་ཚོ་རེད། དེ་ཚོ་ང་ཚོ་ཡང་ཅིག་ཁ་ཐུག་ཁ་ཐུག་ལ་ཅིག་ལས་སུ་ཕར་ཞུས་བཞག་ན་ང་ཚོ་བགྲོ་གླེང་རེད་བ། བགྲོ་གླེང་ཟེར་ཡ་དེ་དེ་འདྲ་ཞིག་རེད་བ། ནམ་མཁའ་འདྲ་བས་མ་གྲུབ་པ། ཡང་ན་ཅི་ལ་ཡང་ན་མ་སྐྱེས་པ་སམ། ཡང་ན་རང་བཞིན་གྱིས་འོད་གསལ་བ་ལ་སོགས་པ་རིགས་པའི་མཚོན་གྱིས་དཔྱད་ཅིང་གཞིགས་ན་མ་གྲུབ་པ་རྟོགས་སོ། དེ་ལྟར་གཉིས་པོ་ནི་དངོས་པོ་སྤྱི་ཡི་དངོས་པོ་ཡང་མ་གྲུབ་ཅིང་མེད་ཙམ་ན་སོ་སོར་རྟོག་པའི་ཤེས་རབ་དེ་ཉིད་ཀྱང་མ་གྲུབ་སྟེ་ཟེར། མཐར་ད་སོར་རྟོག་གི་ཤེས་རབ། ཁ་སང་ངས་གཙུབ་ཤིང་དང་གཙུབ་གདན་གཉིས་བྱས། དེ་བརྡར། དེ་བརྡར་ནས་མེ་བྱུང་། མེ་གཙུབ་ཤིང་གཙུབ་གདན་གཉིས་བསྲེགས། ཐ་མ་མེ་ཁོ་རང་ཡང་རང་བཞིན་འགྲོ་བ་དེ་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཆོས་ཐམས་ཅད་རང་བཞིན་མེད་པར་ཤེས། ཆོས་ཐམས་ཅད་རང་བཞིན་མེད་པར་ཤེས་ཟིན་པའི་ངོ་ལ་ཨ་ནི་ཤེས་རབ་ཁོ་རང་ཡང་རྩ་བ་དང་བྲལ་བ། རིགས་པ་60་པའི་ནང་ལོགས་ལ། གནས་མེད་དམིགས་པ་ཡོད་མ་ཡིན། རྩ་བ་མེད་ཅིང་གནས་པ་མེད། མ་རིག་རྒྱུ་ལས་ཤིན་ཏུ་བྱུང་། ཐོག་མ་དབུས་མཐའ་རྣམ་པར་སྤངས། ཆུ་ཤིང་བཞིན་དུ་སྙིང་པོ་མེད། དྲི་ཟའི་གྲོང་ཁྱེར་ཇི་བཞིན་དུ། རྨོངས་པའི་གྲོང་ཁྱེར་མི་བཟད་པ། འགྲོ་བ་སྒྱུ་མ་བཞིན་དུ་སྣང་། ཟབ་པོ་འདུག་བ། ད་དེའི་ཚིག་དེ་ནང་ལོགས་ལ་ཡ་རྩ་བ་ཤེས་རབ་ཀྱི་རབ་བྱེད་27་ཆ་ཚང་བསྡུས་ཡོད་གསུངས་འདུག་བ། སྔོན་མ་བླ་མ་མཁས་པ་ཚོ་གིས། ཡོད་ཀྱི་རེད་ད་དེ་ནང་། གནས་མེད་དམིགས་པ་ཡོད་མ་ཡིན། རྩ་བ་མེད་ཅིང་གནས་པ་མེད། མ་རིག་རྒྱུ་ལས་ཤིན་ཏུ་བྱུང་ཟེར་དུས་རྩ་བ་མ་རིག་བདེན་འཛིན་དེ་སྤང་དགོས་ཀྱི་ཡོད་པ། རྒྱུ་མཚན་གལ་སྲིད་སྡུག་བསྔལ་ལས་ལྡོག་དགོས་ན། སྡུག་བསྔལ་ཟད་དགོས་ན་རྒྱུ་མ་རིག་ཟད་དགོས་ཀྱི་ཡོད་པ། རྒྱུ་མ་རིག་མ་ཟད་ཀྱི་བར་དུ་སྡུག་བསྔལ་ཟད་ཀྱི་མེད་པའི་རྒྱུ་མཚན་ལ་བརྟེན་ནས་དང་པོ་རྒྱུ་དེ་ངོ་ཤེས་དགོས་ཡོད་དུས་མ་རིག་རྒྱུ་ལས་ཤིན་ཏུ་བྱུང་། ད་དེ་ལ་སོ་སོར་རྟོག་པའི་རྣམ་དཔྱོད་ཀྱི་ཤེས་རབ་ཀྱིས་དཔྱད་ཡོང་དུས་ཚིག་གསུམ་པ་དེ་ག་ལ་ཡོད་ཟེར་ན། ཐོག་མ་དབུས་མཐའ་རྣམ་པར་སྤངས་ཟེར། ད་དེ་ལ་དཔྱད་པ་བྱེད་དགོས་རེད། མ་རིག་པ་དང་པོ་ག་ལས་བྱུང་ཟེར་དུས་གཞི་རྩ་ལ་རྩད་བཅད། ད་ལྟ་མ་རིག་པ་དེ་སེམས་ཀྱི་ཕྱི་ནང་ག་བར་གནས་འདུག་ཟེར་བའི་གནས་ལ་རྩད་བཅད། ཐ་མ་མ་རིག་པ་འགག་སོང་ཟེར་ན་འགག་པའི་ཡུལ་ག་རེ་ཞིག་འདུག་ཟེར། དེ་ལ་དཔྱད་པ་བྱས་ནས་ཐོག་མ་དབུས་མཐའ་རྣམ་པར་སྤངས་ཟེར་དུས་རང་བཞིན་མེད་པར་ཤེས་ཡོང་དུས། ཐོག་མ་དབུས་མཐའ་རྣམ་པར་སྤངས་ཟེར་བ་རང་བཞིན་མེད་པར་ཤེས་པའི་བློ་ཡིས་སྤངས་པ་རེད་མ་གཏོགས། རང་བཞིན་མེད་པར་མ་ཤེས་ན་སྤང་ཐུབ་ཀྱི་མ་རེད་བ། འོ་དེ་འདྲ་ཡིན་དུས་བློ་ཡིས་ཤེས་དགོས་པ་རེད། ཐོག་མ་དབུས་མཐའ་རྣམ་པར་སྤངས། ད་དཔྱད་པ་བྱས་ཡོང་དུས་ཀུན་རྫོབ་ཀྱི་ཆོས་ཚུལ་དེ་ཚོ་རེད། གཟུགས་ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས་ལ་སོགས་པ་དེ་ཚོ་རེད་དེ་ག་རེ་རེད་བལྟ་ཡོང་དུས་ཙམ་པ་ལ་ཆུ་ཤིང་བཞིན་དུ་སྙིང་པོ་མེད། སྙིང་པོ་ཡོད་མ་རེད། འོ་ན་མཐོང་གི་འདུག་བ་ག་རེ། གཟུགས་མཐོང་ཡ་འདུག་སྒྲ་ཐོས་ཡ་འདུག་འཁོར་བ་ལ་འཁོར་ཡ་འདུག་མྱང་འདས་ཐོབ་ཡ་འདུག་བ། འདི་ཀུན་རྫོབ་ཀྱི་རྣམ་གཞག་རང་རང་གི་ས་ལ་མི་བསླུ་བའི་བྱ་བ་བྱེད་ཡ་དེ་ག་རེ་རེད་ཟེར་བཤད་ཡོང་དུས། རྨོངས་པའི་གྲོང་ཁྱེར་མི་བཟད་པ་ཟེར་ལབ་པ་རེད། རྨོངས་པའི་གྲོང་ཁྱེར་ཟེར་དུས་གཏི་མུག་བདེན་འཛིན། རྨོངས་པ་ཟེར་དེ་གཏི་མུག་བདེན་འཛིན་དེ་ལ་གོ་གི་ཡོད་རེད་བ། གཏི་མུག་བདེན་འཛིན་དེ་གི་ངོར། གྲོང་ཁྱེར། རྨོངས་པའི་གྲོང་ཁྱེར། གཏི་མུག་བདེན་འཛིན་དེ་གི་ངོ་ལ་ཨ་ནི་ཚིག་གི་མཐོང་ཚུལ་འདྲ་མི་འདྲ་མར་འཁོར་མཁན་ཡར་ཐར་མཁན་གྱི་རྣམ་གཞག་དེ་ཚོ་ཡོང་བསྡད་ཀྱི་ཡོད་རེད། རྨོངས་པའི་གྲོང་ཁྱེར་མི་བཟད་པའི། འགྲོ་བ་སྒྱུ་མ་བཞིན་དུ་སྣང་ཟེར། ད་རྣལ་འབྱོར་པའི་གི་བློ་ངོ་ལ་སྒྱུ་མ་ལྟ་བུ་མཐོང་བ་རེད། རྒྱལ་བ་རྒོད་ཚང་པ་གིས། མདུང་སྐོར་12་ཟེར་ཞིག་འདུག་བ། འབྲུག་པ་བཀའ་བརྒྱུད་ཚོ་གིས་མཁྱེན་གྱི་རེད། རྒྱལ་བ་རྒོད་ཚང་པ་གིས། ལྟ་བའི་མདུང་སྐོར་གསུམ། སྒོམ་པའི་མདུང་སྐོར་གསུམ། སྤྱོད་པའི་མདུང་སྐོར་གསུམ། རྟེན་འབྲེལ་གྱི་མདུང་སྐོར་གསུམ། སྙིང་རྗེའི་མདུང་སྐོར་གསུམ། འཕྲིན་ལས་ཀྱི་མདུང་སྐོར་གསུམ། འོ་དེ་འདྲ་ཟེར་ནས། མདུང་སྐོར་མདུང་སྐོར་མདུང་སྐོར་ཟེར་མདུང་སྐོར་12་ཡོད་རེད། སྒོམ་པའི་མདུང་སྐོར་གསུམ་བཤད་པའི་སྐབས་སུ་ལ་ག་རེ་གསུངས་འདུག་ཟེར་ན། སྒོམ་ཟེར་ཡ་དེ་ག་འདྲ་ཞིག་དགོས་ཀྱི་རེད་ཟེར་ཁོང་གིས་འགྲེལ་བཤད་བསྐྱོན་འདུག་བ། རྩ་ཆད་རང་ས་ཟིན་པ་དང་ཟེར། དང་པོ་དེ། རྩ་བ་ཆད་རང་ས་ཟིན། ཚིག་དེ་དཔེ་ནུས་པ་ཆེན་པོ་ཞིག་འགྲེལ་བཤད་གནང་འདུག་བ། རྩ་བ་ཆད་ཟེར་ང་ཚོ་རྩ་བ་ཆད་དགོས་ཀྱི་ཡོད་རེད། རྩ་བ་མ་རིག་བདེན་འཛིན་ཆད་དགོས་ཀྱི་ཡོད་རེད། ཀུན་རྟོག་མ་རིག་པ་དེ་ཆད་དགོས་ཀྱི་ཡོད་པ་ཡིན་དུས་རྩ་བ་ཆད། ཤིང་དང་ཤིང་ཡིན་ན་རྩ་བ་ཆད་ནས་ཡལ་ག་ལོ་མ་སྐམ་དགོས་པ་རེད་མ་གཏོགས་རྩ་བ་མ་ཆད་ན་ཡལ་ག་ལེབ་མོ་ག་ཚོད་གཏུབ་བསྡད་པ་ཡིན་ན་ཡང་སླར་ཡང་སྐྱེ་ཡོང་གི་རེད་བ། དེ་ཡིན་དུས་ག་རེ་རྩ་བ་ཆད་དགོས་ཟེར་ན་མ་རིག་པ། མ་རིག་པའི་རྩ་བ་ཆད་དགོས་རེད་ཟེར། རྩ་ཆད། རྩ་བ་ཆད། མ་རིག་གཏི་མུག་བདེན་འཛིན་ཟད་ན་ཡང་རང་ས་ཟིན་ཟེར་བའི་སྐབས་སུ་ལ་ལས་འབྲས་ཀྱི་རྣམ་གཞག་དེ་ཚོ་མི་བསླུ་བར་དཔྱོད་ཤེས་དགོས་རེད་གསུང་གི་ཡོད་རེད། དེ་དཔེ་གོ་བ་གཏིང་ཟབ་པོ་རེད་ད། དེ་འདྲའི་བསམ་བློ་བཏང་ཡོང་དུས་དབུ་མའི་སྐབས་སུ་ལ་ཡང་ཆོས་ཐམས་ཅད་ལ་ཆོས་ཐམས་ཅད་སྟོང་པ་ཉིད་དང་སྤྲོས་པ་དང་བྲལ་བའི་རང་བཞིན་ལ་ཇི་ཙམ་ཇི་ཙམ་ཅིག་གི་བར་གྱི་ཡེ་ཤེས་དང་བློ་ཞུགས་ཡོང་དུས་དེའི་ཚོད་ཀྱིས་ཆོས་ཡུལ་ཅན་རྟེན་འབྲེལ་དེ་ཚོ་བསམ་གྱིས་མི་ཁྱབ་པ་ཡིན་པར་ད་རུང་ངེས་ཤེས་ཆེ་རུ་འགྲོ་གི་རེད་གསུངས་འདུག་བ། གསུང་གི་ཡོད་རེད་ད། དེ་མ་གཏོགས་སྟོང་ཉིད་རྟོགས་སོང་ནས་ལས་འབྲས་མགྱོགས་མགྱོགས་སུ་གཅོད་པ་དེ་ཡོང་གི་ཡོད་མ་རེད། འོ་དེ་འདྲ་ཡིན་དུས་རྩ་བ་ཆད་ཟེར་དུས་གཏི་མུག་བདེན་འཛིན་ཟད། མ་རིག་པའི་རྩ་བ་ཆད། མ་རིག་པའི་རྩ་བ་ཆད་ན་ཡང་རང་ས་ཟིན་ཟེར་དུས། ལས་འབྲས་ཀྱི་རྣམ་གཞག་དེ་ཚོ་བྲལ་ཏེ་མི་བསླུ་བར་འཇུག་ཤེས་པ། ཀུན་རྫོབ་ཀྱི་རྣམ་གཞག་དེ་ཚོ་བྲལ་ཏེ་ཡང་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་སྣང་ཙམ་མ་གཏོགས་རང་བཞིན་གྱིས་མ་གྲུབ་པའི་ངང་ནས་འགྲོ་དོན་འཕྲིན་ལས་ཕྱོགས་མེད་དུ་བསྐྱང་ཤེས་པ། གདུལ་བྱ་རྗེས་སུ་འཛིན་ཤེས་པ། གདུལ་བྱ་ཚར་བཅད་ཤེས་པ། རེད་འདུག་བ། ཐེག་པ་ཆེན་པོའི་ལམ་གྱིས་སེམས་ཅན་གཞན་ལ་ཕན་བཏགས་ཤེས་པ། དེ་མ་གཏོགས་ད་རྩ་བ་ཆད་སོང་ཟེར་ན་དེ་ལས་ཀ་མེད་ཡིན་ན་བསྡད་བསྡད་ཀྱི་མ་རེད། རེད་བ། དེ་འདྲ་ཡིན་དུས་རྩ་བ་ཆད་གཏི་མུག་བདེན་འཛིན་ཟད་པས་དེ་འདྲ་གི་རྣལ་འབྱོར་པ་དེ་གིས། སྟོང་ཉིད་རྟོགས། སྟོང་ཉིད་མངོན་སུམ་དུ་རྟོགས་ཟིན་དུས་ཨ་ནི་འཕྲིན་ལས་ཀྱི་འཇུག་པ་དེ་སེམས་ཅན་ཐམས་ཅད་རང་རང་གི་ཁམས་དང་དབང་པོ་མོས་པ་དང་འཚམ་པའི་ཐོག་ནས་རྩོལ་མེད་དུ་འཇུག་ཤེས་པ། འཕྲིན་ལས་ཆད་མེད་ཀྱི་ཐོག་ནས་འཇུག་ཤེས་པ། འཕྲིན་ལས་ཀྱི་འཇུག་པ་27་ཟེར་ཡ་དེ་ད་ལྟ་ཤེར་ཕྱིན་སྐབས་ལ་ཡ་ད་ནི་ཆོས་སྐུའི་ལེའུ་ནང་ལ་ཡ་འཕྲིན་ལས་ཀྱི་འཇུག་པ་27་དེ་ཡོང་སྟངས་དེ་དེ་འདྲ་སེ་ཡོང་གི་ཡོད་རེད་བ། རེད་མ་རེད། རེད་བ། དེ་ཡིན་དུས་དྭགས་པོ་ཐར་རྒྱན་ནང་ལོགས་ལ་ཡ་ད་སྐུ་རྟོག་པ་མེད་པའི་འགྲོ་དོན་མཛད་པ། གསུང་རྟོག་པ་མེད་པའི་འགྲོ་དོན་མཛད་པ། ཐུགས་རྟོག་པ་མེད་པའི་འགྲོ་དོན་མཛད་ཚུལ་དེ་དྭགས་པོ་ཐར་རྒྱན་ནང་ལ་གསལ་པོ་ཡོད་པ། དེ་ཚོ་བྲིས་ཏེ་ད་ཡོང་ཡ་དེ་རང་ས་ཟིན་ཟེར་ཡ་དེ་དེ་རེད། ཚུགས་ཟིན་པ་ཟེར་ཡོད། ད་གོ་བདེ་པོ་བྱས་ན་ཚུགས་ཟིན་པ། རེད་འདུག་བ། འོ་དེ་འདྲ་ཡིན་དུས་ཚུགས་ཟིན་པ་དགོས་ཀྱི་ཡོད་རེད་གསུངས་ཡོད་རེད། རྩ་ཤེས་རང་ས་ཟིན་པ་དང་། ད་དེ་ནས་གཉིས་པ་དེ་ལ། ཚོགས་དྲུག་བཅོས་ལྷད་མེད་པ་རུ། ཚོགས་དྲུག་བཅོས་ལྷད་མེད་པ་ཟེར་ཡ་དེ་མིག་གིས་གཟུགས་ལྟ་བ་ལ་བཅོས་ལྷད་མེད་པ། རྣ་བས་སྒྲ་ཉན་པ་ལ་བཅོས་ལྷད་མེད་པ། སྣ་ཡིས་དྲི་ཚོར་བ་ལ་བཅོས་ལྷད་མེད་པ། ཚོགས་དྲུག་བཅོས་ལྷད་མེད་པ་ཟེར་དུས་ཚོགས་དྲུག་རང་སར་བཞག་པ། ཁ་སང་མགོ་ལ་ཡ་ཚོགས་དྲུག་ལྷུག་པར་འཇོག་པའི་ཇོ་བོ་རྣལ་འབྱོར་པ་འདྲ་ཡོད་དེ་ཟེར་ཡོད་པ། ཡོད་དེ་དྲུག་གི་ནང་ལ་མི་ལ་རས་པ་གི། འོ་དེ་རེད། ཚོགས་དྲུག་བཅོས་ལྷད་མེད་པ། འདོད་ཡོན་གྱི་ལོངས་སྤྱོད་དེ། ཡེ་ཤེས་ལྷ་ཡིས་མི་ཕོངས་པ་ཞིག་འདུག་སྟེ། དེ་ལ་ཚོགས་དྲུག་ལྷུག་པར་འཇོག་པའི་ཇོ་བོ་རྣལ་འབྱོར་པ་འདྲ་ཡོད་དེ་ཟེར་ཁ་སང་ཡོད་པ། འོ་དེ་ཚོགས་དྲུག་ལྷུག་པར་འཇོག་པ། དགའ་ཚོར་སྡུག་ཚོར་ལ་སོགས་པ་རྐྱེན་གྱིས་ཚོར་བ་རྣམས་ལ་ཕར་མ་འགྲོ་ན་ཚོགས་དྲུག་ལྷུག་པར་འཇོག་པ་རེད། དེ་ལ་བརྟེན་ནས་ཚོགས་དྲུག་བཅོས་ལྷད་མེད་པ་དང་། གཉིས་པ་དེ། སྤྱོད་ལམ་ལ་འཇུག་པའི་སྐབས་སུ་ལ་དེ་གསུང་གི་ཡོད། ད་སྤྱོད་ལམ་གྱི་སྐབས་རྩ་ཤེས་རང་ས་ཟིན་པ་ཟེར་བའི་སྐབས་སུ་ན་མཉམ་བཞག་བྱེད། འོ་ཚོགས་དྲུག་བཅོས་ལྷད་མེད་པ་ཟེར་དུས་རྗེས་ཐོབ་བྱེད། རྗེས་ཐོབ་ཀྱི་སྐབས་སུ་ཚོགས་དྲུག་བཅོས་ལྷད་མེད་པ། མིག་གིས་གཟུགས་ལྟ་དགོས་ཀྱི་རེད་བ། རྣ་བས་སྒྲ་ཐོས་ཀྱི་རེད་བ། སྣ་ཡིས་དྲི་ཚོར་གྱི་རེད་བ། ཐ་མ་རྗེས་ཐོབ་ཀྱི་སྐབས་སུ་ཡིན་ན་ཡང་དེའི་སྐབས་སུ། བཅོས་ལྷད་མེད་པ་ཞིག་དགོས་ཀྱི་ཡོད་རེད་གསུངས་པ་རེད། ད་འོ་ན་ཁྱོད་རང་གིས་བཅོས་ལྷད་མེད་པ་ཟེར་ལབ་བསྡད་ཡ་དེ་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་བཤད་ཡོང་དུས། ཚིག་གསུམ་པ་དེ་ལ་དྲན་འཛིན་རྩོལ་བ་བྲལ་བ་ཟེར་གསུངས་ཡོད་རེད། དྲན་འཛིན་དྲན་པ་འཛིན་པ། དྲན་འཛིན་རྩོལ་བ་བྲལ་བ། རྩ་ཤེས་རང་ས་ཟིན་པ་དང་། ཚོགས་དྲུག་བཅོས་ལྷད་མེད་པ་དང་། དྲན་འཛིན་རྩོལ་བ་བྲལ་བ་གསུམ། སྒོམ་པ་མཁའ་ལ་མདུང་སྐོར་ཡིན། མདུང་གནམ་ལ་བསྐོར་བ་ལྟ་བུ། སྒོམ་པའི་གི་མདུང་གནམ་ལ་བསྐོར་བ་ལྟ་བུ་ཡིན་གསུངས་པ་རེད། མདུང་གནམ་ལ་བསྐོར་ཟེར་དུས་ག་རེ། ཡིན་གཅིག་མིན་གཅིག་དེ་སྐབས་ལ་མདུང་ཅིག་འཁྱེར་དགོས་རེད་པས་ཟེར་ན། དགོས་མ་རེད། ད་ཡང་དེ་ཡང་མདུང་ཉོ་མ་ན་མ་གཏོགས། རེད་འདུག་ག་འོ་མདུང་དགོས་ཀྱི་ཡོད་མ་རེད། དེ་ནི་ག་རེ་ཟེར་ན་ཐོགས་རྡུགས་མེད་པའི་སྐད་ཆ་རེད། ཉམ་ང་མེད་པའི་སྐད་ཆ་རེད། སུ་ལ་ཕོག་ན་ཕོག་ཟེར་གྱི་ཡོད། ང་ཚོ་དུས་རྒྱུན་ད་མདུང་དང་གང་ཞིག་ལ་གྲི་འཁྱེར་ཡོང་དུས། ད་ཡིན་ན་དངོས་གནས་ཡིན། སུ་ལ་ཕོག་ན་ཕོག་མ་ཕོག་མཁན་དེ་ལམ་འགྲོ་རེད། ཕོག་མཁན་དེ་སྡུག་གྱོང་རེད་ཟེར་ནས་གཡུག་གི་རེད་བ། དེ་ཟེར་དུས་ག་རེ། ད་འདི་ལ་ཕོག་སོང་ན་དཔེ་ཚ་གི་རེད། འདི་ལ་ཕོག་སོང་ན་དཔེ་ཚ་གི་རེད་བསམ་པའི་སེམས་ལ་ཡ་དེ་མེད་པ་རེད་བ། ཁུ་འཕྲིག་དེ་མེད་ཡོང་ར། རང་དབང་འདྲ་བོ་ཆགས་ཀྱི་འདུག་བ། ག་བ་གཡུག་ན་ཆད་མེད་བསམ། འོ་དེ་ཡིན་དུས་དེ་འདྲའི་གི་རྩ་ཤེས་རང་ས་ཟིན་པ་དང་གཅིག་ཚོགས་དྲུག་བཅོས་ལྷད་མེད་པ་དང་གཉིས། དྲན་འཛིན་རྩོལ་བ་བྲལ་བ་གསུམ་དེ་ཡོད་ན་སྒོམ་གྱི་རང་དབང་རེད་ཟེར་ཡོད་རེད། སྒོམ་རང་དབང་། རང་དབང་ཅན་གྱི་སྒོམ། རྐྱེན་གྱིས་བསྒྱུར་མ་ཐུབ་པ། རྐྱེན་གང་བྱུང་ན་ཡང་ཉམ་ང་མེད་པ་རེད། འོ་དེ་འདྲ་གི་ལྟ་བ་སྒོམ་ཅིག་རང་གི་རྒྱུད་ལ་སྐྱེས་ཐུབ་ན། དེ་འདྲའི་རྒྱུད་ལྡན་གྱི་གང་ཟག་དེ་ལ་ཡུལ་མཛེས་མ་མཛེས། སྒྲ་སྙན་མ་སྙན་ལ་སོགས་པ་དགྲ་གཉེན་བར་མའི་གི་རྐྱེན་གང་བྱུང་བ་ཡིན་ན་ཡང་ཁོ་ལ་གནོད་ཀྱི་མ་རེད། ག་ཟེར་ན་ང་མཉམ་བཞག་ལ་བརྟན་པ་ཐོབ་པ་རེད། རྟོགས་པ་ལ་རང་དབང་ཐོབ་པ་རེད། རྟོགས་པ་ལ་རང་དབང་ཐོབ་པའི་གང་ཟག་དེ་ལ་རྐྱེན་བྱུང་ན་བྱུང་། མ་བྱུང་ན་མ་བྱུང་། ད་ཁྱད་པར་མེད་པ་རེད། རེད་འདུག་བ། འོ་དེ་ཐུགས་ལ་ད་བྱུང་ན་ད་དེ་ནོར་འཁྲུལ་12་ཆ་ཚང་བྱེད། དེ་མིན་ན་ཡང་སྒོམ་དེ་འདི་གལ་ཆེ་ཤོས་རེད། བླ་མ་གོང་མ་ཚོ་གིས་ཡང་ག་དུས་ཡིན་ན་འདི་ལུང་དེ་མང་པོ་ཅིག་དྲངས་གནང་གི་འདུག་བ། ང་ཚོ་ད་ལྟ་སྒོམ་གྱི་སྐབས་ཀྱི་སྐད་ཆ་རེད་བ། ད་ལྟ་བ་སྒོམ་པ། ལྟ་བ་སྤྱོད་པ་དང་ད་དེ་ཚོ་རེད། དེ་ཁོ་ཞོར་ལ་རེད། མ་འོངས་པ་ལ་ཕྱག་དཔེ་གཟིགས་བཞག་ན་ཁོ་རྒྱལ་བ་རྒོད་ཚང་པའི་གསུང་འབུམ་མཇལ་བ་ཡིན་ན་དེ་ནང་ལ་ཡོད་པ་རེད་བ། རྩ་ཤེས་རང་ས་ཟིན་པ་དང་། ཚོགས་དྲུག་བཅོས་ལྷད་མེད་པ་དང་། དྲན་འཛིན་རྩོལ་བ་བྲལ་བ་གསུམ། སྒོམ་པ་མཁའ་ལ་མདུང་སྐོར་ཡིན། རྩ་ཤེས་རང་ས་ཟིན་པ་དང་། ཚོགས་དྲུག་བཅོས་ལྷད་མེད་པ་དང་། དྲན་འཛིན་རྩོལ་བ་བྲལ་བ་གསུམ། སྒོམ་པ་མཁའ་ལ་མདུང་སྐོར་ཡིན། རྩ་ཤེས་རང་ས་ཟིན་པ་དང་། ཚོགས་དྲུག་བཅོས་ལྷད་མེད་པ་དང་། དྲན་འཛིན་རྩོལ་བ་བྲལ་བ་གསུམ། སྒོམ་པ་མཁའ་ལ་མདུང་སྐོར་ཡིན། དེ་དང་གཉིས་པོ་ནི་དངོས་པོ་གཅིག་གི་ངོ་བོར་མ་གྲུབ་ཀྱང་མེད་ཙམ་ན་སོ་སོར་རྟོག་པའི་ཤེས་རབ་དེ་ཉིད་མ། དཔེར་ན་ཤིང་གཉིས་ཕན་ཚུན་གྲུབ་པའི་མེ་འབྱུང་བ། ཤིང་གཉིས་པོ་ཉིད་ཚིག་ཅིང་མེད་པའི་རྗེས་ལ་གང་གིས་སད་པར་བྱེད་པའི་མེ་དེ་ཉིད་ཀྱང་རང་ཞི་བ་བཞིན་དུ་རང་དང་གཅིག་གི་མཚན་ཉིད་ཆོས་ཐམས་ཅད་མེད་པར་གྲུབ་ཙམ་ན་ཤེས་རབ་དེ་ཉིད་ཀྱང་སྣང་བ་མེད་པ། འོད་གསལ་བ། སྤྲོས་པ་ཐམས་ཅད་དང་བྲལ་བ། རྒྱུ་དང་རྐྱེན་ལ་སོགས་པ་ཅི་ཡི་ངོ་བོ་ཡང་མ་གྲུབ་པས། དེ་ནས་མ་གྲུབ་པས་དེ་ཡི་སྟོབས་ཀྱིས་དེ་ནི་ཆེད་དུ་གཉེན་པོ་བསྟེན་མ་དགོས་པར་བྱིང་རྒོད་ལ་སོགས་པ་ཡང་རང་བཞིན་གྱིས་ཕར་སེལ་ཐུབ་པ་རེད། རྐྱེན་དུ་གྱུར་པ་ཐམས་ཅད་བསལ་ཏེ། བར་སྐབས་དེར་ཤེས་པར་ཅི་ཡང་མི་རྟོག་ཅི་ཡང་མི་འཛིན་པ། དྲན་པ་དང་ཡིད་ལ་བྱེད་པ་ཐམས་ཅད་སྤངས་ཏེ་ཟེར། ད་འདི་སྤངས་ཟེར་ཡ་དེ་ལམ་གྱི་སྐབས་ལ་རྩོད་པའི་སྐབས་སུ་དེ་འདྲ་བྱས་ན་ཡང་ཡང་དེ་ལ་སྦྱང་དགོས་རེད་གསུང་གི་ཡོད་རེད། མ་གཏོགས་མཐར་ཕྱིན་པའི་སྐད་ཆ་མ་རེད། ད་ལ་སྦྱང་དགོས་རེད། དང་པོ་འདུ་ཤེས་ཀྱི་ཐོག་ནས་སྦྱང་དགོས་རེད་བ། དེ་ནས་འདུ་ཤེས་མེད་པའི་ངང་ལ་སླེབས་དགོས་རེད་བ། འོ་དེ་སྦྱངས་པའི་སྐབས་སྐད་ཆ་རེད། དེ་འདུག་བ། ཇི་སྲིད་དུ་མཚན་མའི་རྣམ་པར་རྟོག་པའི་དགྲའམ་ཆོམ་རྐུན་དེ་སླར་ཡང་ལངས་ཀྱི་བར་དུ་དེ་ལྟ་བུ་ལ་ཤེས་པར་བཞག་པར་བྱའོ་ཟེར་དུས་ངོ་བོ་ལ་མཉམ་པར་བཞག་ད་ཡང་དེ་འདྲ་གི་རྣམ་རྟོག་སྐྱེས་སོང་ན་ཡང་ད་གིན་གོང་ལ་བཤད་པ་ལྟ་བུ་གཉེན་པོ་བསྟེན་དགོས་པ་རེད། ལྔ་པ་ལྷག་མཐོང་གྲུབ་པའི་ཚུལ་ནི། ད་གྲུབ་ཚུལ་དེ་ཚོ་དེ་འདྲ་འགྲེལ་བཤད་གང་དགོས་མི་འདུག་ད་མཐར་ཕྱིན་པའི་སྐད་ཆ་རེད་བ། ཤིན་ཏུ་སྦྱངས་ཐོབ་གྲུབ་པའི་དུས་སུ་ཞེས་སོ་སོར་རྟོག་པའི་ཤེས་རབ་ལ་སོ་སོར་དཔྱད་ནས་བསྒོམས་པ་ན་ཤིན་ཏུ་སྦྱངས་པ་མ་ཐོབ་ཀྱི་བར་དུ་ལྷག་མཐོང་རྗེས་མཐུན་པ་དང་། དེའི་རྗེས་ནས་ལྷག་མཐོང་མཚན་ཉིད་པ། ད་དེ་གཉིས་དབྱེ་བ་འདུག་བ་ལ། དེ་སྐྱེ་ཡ་ལ་ད་ཤིན་སྦྱངས་ཐོབ་དགོས་པ་རེད། ཁ་སང་ཞི་གནས་དང་གཅིག་པ་རེད། ཤིན་སྦྱངས་ཀྱི་ངོ་བོ་དང་གཅིག་ཏུ་ནི་ཞི་གནས་ཀྱི་སྐབས་སུ་བཤད་པ་ལྟར་རོ། དེ་ཡང་དཔྱད་སྒོམ་བྱས་པ་དེ་ཡིས་རང་སྟོབས་ཀྱིས་ཤིན་སྦྱངས་འདྲེན་ཐུབ་ན་ལྷག་མཐོང་གྲུབ་པའི་དུས་སུ་ཡིན་པ་དགོངས་པ་ངེས་པར་འགྲེལ་བའི་མདོ་དང་། ཤཱནྟི་པ་གི་ཤེར་ཕྱིན་མན་ངག་སོགས་ལས་གསུངས་སོ། དེ་ནི་ཇི་སྙེད་པ་དང་ཇི་ལྟ་བ་མེད་པའི་ལྷག་མཐོང་གཉིས་ཀ་ལ་འདྲའོ། ད་ཇི་སྙེད་པ་དང་ཇི་ལྟ་བ་ཟེར་དེ་ཁ་སང་མགོ་ལ་ཡ། དེ་ནི་མི་སྡུག་པ་སྒོམ་ཡ་དང་བྱམས་པ་སྒོམ་ཡ་དེ་ཚོ་འདྲ་དེ་ཇི་སྙེད་པ་རེད་བ། དེ་ནི་སྟོང་ཉིད་སྒོམ་པ་དེ་ཇི་ལྟ་བ་རེད། གསུམ་པ་ཟུང་འབྲེལ་ལ་སློབ་ཚུལ་ལ་གསུམ། སློབ་ཚུལ་དངོས་གང་གིས་དེ་གསུངས་དེའི་འབྲས་བུ། དང་པོ་སློབ་ཚུལ་དབུ་མ་པ་རྣམས་དཔྱད་ཚུལ་ཐ་དད་ཀྱང་དཔྱད་བྱ་ཞི་ལྷག་ཟུང་འབྲེལ་དེ་དག་གསུམ་པོ་རིམ་སྒོམ་ཡེངས་མེད་གཙོ་བོ། ད་དེ་ལ་ཞི་ལྷག་ཟུང་འཇུག་ཟེར་ཏེ་ཞི་གནས་དང་ལྷག་མཐོང་ཟུང་དུ་འབྲེལ་བ་གཉིས་མེད་ཡེ་ཤེས་སྒྲུབ་པ་ལ་བཞེད་ཚུལ་འདྲ་མི་འདྲ་ཡོད་རེད། ད་དབུ་མ་པའི་སློབ་དཔོན་སོ་སོའི་བཞེད་པས་དཔྱད་ཚུལ་ཐ་དད་པ་བཤད་ཀྱང་དཔྱད་བྱ་ཞི་ལྷག་དེ་ཟུང་འཇུག་ཡིན་པ་ལ་སྒོ་ཀུན་ནས་མཐུན། དེ་ཡང་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དང་པོ་མི་སྡུག་པ་སྒོམ་པ་དང་བྱམས་པ་ལ་སོགས་པ་འདི་ཇི་སྙེད་པ་ལ་དམིགས་པའི་ཞི་ལྷག་ལྷག་མཐོང་རེད་བ། མི་སྡུག་པ་སྒོམ་པ་དང་བྱམས་པ་ལ་སོགས་པ་ལ་དམིགས་པའི་ཞི་གནས་སྐྱེས་ནས་དེའི་འོག་ཏུ་ཡང་ནི་རིགས་པ་རྣམ་པར་དག་པའི་གི་རྣམ་པར་དཔྱད་པའི་མཐུ་ལས་བྱུང་བའི་ལྷག་མཐོང་དེ་ཇི་ལྟ་བ་གི་དམིགས་པའི་ལྷག་མཐོང་དེ་རེད། ད་སློབ་དཔོན་ཞི་བ་ལྷས་ནི་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྒོམས་པས། ད་སྤྱོད་འཇུག་ལྟར་དུ་རེད། སྤྱོད་འཇུག་དང་བསླབ་བཏུས་ལ་སོགས་པ་དང་དེ་འདྲ་ཡོང་གི་འདུག་འོ་དེ་ནས་སློབ་དཔོན་ཞི་བ་ལྷས་ཀྱང་དང་པོ་བྱང་ཆུབ་ཀྱི་སེམས་བསྒོམས་པའི་ཞི་གནས་སྐྱེས། དེའི་འོག་ཏུ་དེ་ནས་སྟོང་ཉིད་ལ་དམིགས་པའི་ལྷག་མཐོང་གི་ཤེས་རབ་སྐྱེས་པ། ད་དེ་སྤྱོད་འཇུག་གི་གོ་ གཏུམ་མོ་སྒྲུབ་ཡ་ལ་དེ་དགོས་ཀྱི་ཡོད་རེད་བ། རྩ་ཡི་སྟོང་ར་དེ་ཡིན་གཅིག་མིན་གཉིས་དགོས་ཀྱི་ཡོད་རེད་བ། འོ་དེ་ག་རེ་སྒྲུབ་དགོས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་ལུས་བསྐྱེད་པ་ལ་རྩ་ཡི་སྐྱོན་ཡོད་རེད། འོ་དེ་རྩ་ཡི་སྐྱོན་དེ་དག་དགོས་ཀྱི་ཡོད་རེད། ངག་སྐྱེད་བྱེད་ལ་ཡང་རླུང་གི་སྐྱོན་ཡོང་གི་ཡོད་རེད། རླུང་གི་སྐྱོན་དེ་སྦྱང་དགོས་ཀྱི་ཡོད་རེད། སེམས་སྐྱེད་བྱེད་ལ་ཐིག་ལེ་གི་སྐྱོན་ཡོད་རེད། དེ་གསུམ་སྦྱངས་ནས་རྩ་དང་རླུང་དང་ཐིག་ལེ་གསུམ་པོ་དེ་སྦྱངས་ནས་ཨ་ནི་དག་པ་སྐུ་གསུང་ཐུགས་དེ་ཡང་བསྐྱེད་དགོས་ཀྱི་འདུག་བ། དེ་བསྐྱེད་ནས་དེ་ནས་ད་ལྟ་གཏུམ་མོའི་ཉམས་ལེན་དེ་ལ་ཡང་འཇུག་ཐུབ་ཀྱི་ཡོད་པ་རེད་བ། འོ་དེ་རེད། ད་དེ་ཚོ་ལ་བརྟེན་ནས་རྩ་ཡི་སྟོང་ར་ཞེས་དེ་ནས་རླུང་གི་རྣལ་འབྱོར། ཐིག་ལེའི་རྣལ་འབྱོར་ཞུ་སྟེ། ད་དེ་ཚོ་དེ་ཟབ་མོ་ནང་དོན་ནང་ལ་ཡོད་པ་ཅིག་བསྐྱེད་པ་ལྷ་བཟླས་པ་སྔགས་ཀྱི་ཐབས་མང་པོ་མ་བཅོས་གཉུག་མ་རྒྱ་ཡན་རང་བབས་སྟོན་གྱུར་པ་ཀུན་ཀྱང་། ད་དེ་ཚོ་ཡང་སྣ་ཁྲིད་ཡག་གི་ཉམས་ལེན་ཆགས་ཀྱི་ཡོད་རེད། མ་བཅོས་གཉུག་མ། གང་ཟག་དབང་པོའི་རིམ་པ་དང་མཐུན་པ་སེམས་འཛིན་གྱི་སྣ་ཁྲིད་ནས་ཞི་གནས་སྐྱེད་པའི་ཐབས་ཉིད་དུ་ཟད་དོ། འོ་ད་གཞུང་སོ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 ་གི་ཞི་གནས་སྐྱེད་སྟངས་དེ་རེད། གཉིས་པ་ལྷག་མཐོང་ནི། མཚན་མཚོན་རང་བྱེད་མཚན་ཉིད་རྣམ་པར་དཔྱོད། རྟེན་འབྲེལ་རྟགས་ལྔ་ལུང་རིགས་བྱིན་རླབས་ཏེ། རང་ངོ་སྤྲོད་སོགས་སོར་རྟོག་ཤེས་རབ་ཏུ། དཔྱད་ཐབས་གང་ཟག་དབང་པོར་བསྟུན་པ་སྟེ། མཚན་གཞི་མཚོན་བྱ་མཚོན་བྱེད་ལ་དཔྱོད་པ་ཚད་མ་ལྟ་བུ། ཆོས་རང་དང་སྤྱི་ཡི་མཚན་ཉིད་ལ་རྣམ་པར་དཔྱོད་པ་ཆོས་མངོན་པ་ལྟ་བུ། རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་ལ་དགོངས་པ་རྟོགས་པ་རྟོགས་པ་དང་། རྒྱུ་དང་འབྲས་བུ་གཉིས་ཀ་དང་། ངོ་བོ་ལ་དཔྱོད་པ་རྟེན་འབྲེལ་ལ་དཔྱོད་པ་ཟེར། ད་དབུ་མའི་སྐབས་སུ་ལ་རྒྱུ་ལ་དཔྱོད་པ་རྡོ་རྗེ་སེམས་དཔའི་རིགས་པ། འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་གི་རིགས་པ། ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་རིགས་པ། ཀུན་ལ་དཔྱོད་པ་རྟེན་འབྲེལ་ཆེན་མོའི་རིགས་པ་ཟེར། ང་ཚོ་དབུ་མའི་སྐབས་སུ་རིགས་ཤིང་ལྔ་ལ་སོགས་པ་བགྲང་གི་ཡོད་རེད་བ། འོ་དེ་འདྲ་བོ་སྤྲོས་པ་གཅོད་པ་དང་། དེ་ནས་ལུང་གི་ཐོག་ནས་དེ་ནས་ག་སོགས་རེད། ཤེས་རབ་སྐྱེ་ཡ། རིགས་པའི་ཐོག་ནས་ཤེས་རབ་རྒྱུད་ལ་སྐྱེ་ཡ། ལྷག་པར་དུ་མན་ངག་གི་ལུགས་ལ་དེ་ནས་བྱིན་རླབས་བརྡ་ཐབས་སུ་དུ་མའི་རང་ངོ་མངོན་སུམ་གཅེར་བུར་དུ་སྤྲོད་པ། དེ་ཕྱག་རྒྱ་ཆེན་པོའི་སྐབས་སུ་ལ་དེ་ནས་བླ་མ་སངས་རྒྱས་དངོས་སུ་མཐོང་། འོ་དེ་ནས་སློབ་མ་ཡང་སེམས་ཉིད་མངོན་སུམ་དུ་རྟོགས་པའི་གི་དེ་ནས་ཅིག་གི་རིམ་པ་དེ་ཚོ་སྔོན་དུ་སོང་ཡོད་ན། དེ་ནས་བླ་མའི་གི་ཐད་ཀར་སེམས་ངོ་སྤྲད་ཡོང་དུས་ཙམ་པ་ལ་སྐད་ཅིག་དེ་ཉིད་དུ་གྲོལ་བའི་གི་ལམ་གྱི་ཤེས་པ་དེ་ལ་ཡང་ག་རེ་ཟེར་བ་ཟེར་ན་མངོན་སུམ་གཅེར་བུ་ཟེར། གཅེར་བུ་ཟེར་དུས་ཐད་ཀར་བ་དེ་ལ་ཡང་ལུང་རིགས་དང་རིགས་པ་མང་པོ་འགྲོ་མ་དགོས་པ་བྱས་ནས། འོ་དེ་ཚོ་དེ་ཡང་སོ་སོར་རྟོག་པའི་ཤེས་རབ་ཀྱི་དེ་ལ་འགྲོ་གི་ཡོད་རེད། དེ་གི་ཐབས་རེད། རིམ་པ་གང་ཟག་དབང་པོ་ཐབས་དེ་དག་གང་གིས་ཞི་ལྷག་གི་ཏིང་འཛིན་སྐྱེ། དེ་ཉིད་དོན་གྲུབ་པའི་གང་ཟག་གཅིག་དེ་ལ་དེ་ཐམས་ཅད་དགོས་ཀྱི་རེད་པས་ཟེར་ན་མ་རེད། དེ་དག་གོང་དུ་བཤད་པ་དེ་ཚོ་གང་ཡང་རུང་བ་གཅིག་ལ་བརྟེན་ནས་མངོན་རྟོགས་རྒྱུད་ལ་སྐྱེ་ཐུབ་ན་དགོས་དོན་གྲུབ་པ་རེད་གསུངས་པ་རེད། གཉིས་པ་དཔྱད་འཇོག་གི་ཞི་ལྷག་འགྲུབ་པ། དཔྱད་འཇོག་གཉིས་ཀྱི་ཞི་ལྷག་འགྲུབ་པར་མཐུན། དཔྱད་སྒོམ་དང་འཇོག་སྒོམ་གཉིས་ཀ་སྤེལ་བའི་ཞི་ལྷག་འགྲུབ་པ་གོང་དུ་སྨོས་པ་ལྟར་ལ་རེ་རེས་ཀྱང་གནད་དུ་སོང་ན་ཏིང་ངེ་འཛིན་གཉིས་ཀ་འགྲུབ་པའི་མཐར་ཐུག་གི་གནད་ལ་དཔྱད་འཇོག་གཉིས་ཀ་མཐུན་པ་ཡིན་ནོ། ད་དཔྱད་འཇོག་མཐུན་ཟེར་བའི་སྐབས་དཔྱད་འཇོག་མཐར་ཕྱིན་པ་རེད། གསུམ་པ་བསམ་གཏན་གསུམ་གྱི་གནས་སྐབས་ལ། ཐོག་མར་བྱིས་པ་ཉེར་སྤྱོད་བསམ་གཏན་གྱི། དུས་སུ་བཏང་སྙོམས་མཐོང་རབ་བྱེད་པ། གཉིད་ཤོར་རོ་སྙམ་བསམ་གཏན་མཆོག་ཏུ་རུང་། དེ་བཞིན་གཉིས་མེད་ཆོས་སྐུ། དེ་ཡང་རང་བཞིན་ཞི་བར་རྟོགས་པའོ་ཟེར། ད་བསམ་གཏན་སྐྱེ་བའི་གནས་སྐབས་དབང་གིས་བསྡུ་ན་གསུམ་དུ་སོང་བ་རེད། ཐོག་མར་དེ་ལ་བྱིས་པ་ཉེར་སྤྱོད་ཀྱི་བསམ་གཏན་ཟེར། དེ་ག་ཟེར་ན་ད་ཞི་གནས་གཅིག་པུ་རེད། རྣམ་གཡེང་དེ་ནང་དུ་ཚུར་བསྡུས་བྱས་ནས་ཕྱི་རོལ་དུ་རྣམ་པར་གཡེང་བ་ཅུང་ཟད་ནང་དུ་བསྡུས་ནས། ད་ནི་གཅིག་གིས་དེ་གི་རྟགས་འདྲ་པོ་དེ་ལ་དཔེར་ན་དུས་འཁོར་ནས་གསུངས་པ་ལྟ་བུ་རེད། དུ་བ་ལ་སོགས་པའི་སྟོང་གཟུགས་ཀྱི་རྟགས་དང་པོ་མཐོང་བ་བྱས། དེ་ནས་དོན་རབ་འབྱེད་པའི་བསམ་གཏན་ཟེར་གཉིས་པ་དེ་ལ་དེ་ཆོས་ཐམས་ཅད་སྒྱུ་མ་ལྟ་བུ་དང་། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ཐམས་ཅད་སྒྱུ་མ་ལྟ་བུ། མདོར་ན་རྟེན་ཅིང་འབྲེལ་བར་འབྱུང་བ་ཙམ། ཡོད་མེད་ལ་སོགས་པའི་སྤྲོས་པ་ཐམས་ཅད་ཉེ་བར་ཞི་བ། འཁོར་འདས་རོ་གཅིག་དུ་མ་རོ་གཅིག་ལ་སོགས་པར་རྟོགས་པས། མདོར་ན་གཉིས་ཆོས་ཀྱི་ཆོས་ཐམས་ཅད་དེ་རོ་གཅིག་རོ་མཉམ་པ་རྟོགས་ཡོང་བ་རེད། རོ་མཉམ་གྱི་ད་རྣམ་པ་སྐྱེ་ཐུབ་ཀྱི་ཡོད་རེད། རོ་མཉམ་པ་ནང་དུ་ཡང་དག་འཇོག་པར་ནུས་པའི་བསམ་གཏན་གྱི་སེམས་ཕྱིན་ཅི་མ་ལོག་པར་མཆོག་ཏུ་གྱུར་པ་དེ་དོན་རབ་འབྱེད་པའི་བསམ་གཏན་གྱི། དང་པོ་དེ་བྱིས་པ་ཉེར་སྤྱོད་ཀྱི་བསམ་གཏན་དེ་ཞི་གནས་བྱས། དོན་རབ་འབྱེད་པའི་བསམ་གཏན་དེ་ད་ནི་ཆོས་ཐམས་ཅད་སྟོང་ཉིད་ལ་རྟོགས་ཐུབ་པ་དེ་བྱས། སྟོང་པ་ཉིད་རྟོགས་པ། ད་ཐ་མ་དེ་དེ་བཞིན་ཉིད་ལ་དམིགས་པའི་བསམ་གཏན་ཟེར། དེ་གིས་གཟུང་འཛིན་གྱིས་བསྡུས་པའི་ཆོས་ཐམས་ཅད་སྟོང་པ་ཉིད་དུ་ཤེས་པ་དེ་ད་གིན་རིགས་པ་60་པའི་ལུང་སྐབས་ལ་ཡང་གང་དག་རྣམ་པར་དབེན་སྙམ་དུ། གཡོ་བའི་ཡིད་ཀྱང་མི་གཡོ་བ་ཞེས་པ་དེ་སླེབས་ཀྱི་ཡོད་རེད། ད་སྟོང་མི་སྟོང་སྤྲོས་པ་དང་བྲལ་ལ་མ་བྲལ་གཉིས་ཀ་གི་མཐའ་ལས་འདས་པ་རེད་འདུག་བ། ཡིད་བྱེད་བྲལ་བ་འདི་ནི་ཕྱག་རྒྱ་ཆེ་ཟེར་ཡ་ཚིག་དེ་སླེབས་ཡོད་རེད། ཡིད་ལ་བྱེད་པ་མཐའ་དག་དང་བྲལ་བ། ཡོད་མེད་སྐྱེ་འགག་འགྲོ་འོང་། ད་ནི་ཞིག་གི་བདེན་པ་དང་བདེན་མེད། བདག་དང་བདག་མེད་ཐམས་ཅད་ཀྱི་སྤྲོས་པ་ཉེ་བར་ཞི་ཡོང་བ་རེད་བ། སྟོང་པ་དེ་ཡང་རང་བཞིན་གྱིས་གདོད་མ་ནས་ཞི་བའི་ཚུལ་རྟོགས་པ་མེད་པར་རང་བཞིན་གྲུབ་པར་འགྱུར་རོ། ཏིང་ངེ་འཛིན་ཀུན་ཀྱང་སྐྱེ་ཞིང་ཞི་ལྷག་གི་སྒོམ་དོན་བསྟན་པའི་སྐབས་དང་པོའི་འགྲེལ་པའོ། ལགས་སོ། ད་དེ་གི་ཞི་ལྷག་ཚར་བའི་སྐད་ཆ་རེད། དེ་ནས་དེ་རིང་ཕྱི་དྲོ་དེ་མི་ལ་རས་པའི་མགུར། ཚོགས་ཐེངས་དང་པོ་དེ་ལ་མི་ལ་རས་པའི་མགུར་དེ་ཁ་ཤས་ཤིག་ལྷག་ཡོད། ད་ཚང་མ་དེ་ཚར་ས་མ་རེད་ལ། ཚང་མ་ཚར་ས་མ་རེད། ད་གནད་འགག་ཆེ་ཡག་ཚོ་བྲིས་ཏེ་ཅིག་ཞུ། གནད་འགག་ཆེ་ཡག་ཟེར་དུས་ང་ཚོ་ད་ཅིག་ཐད་ཀར་ལ་སྤྱོད་ཡུལ་ལ་ཆགས་ཐུབ་པ་དེ། དེ་མིན་ཐམས་ཅད་དེ་ངས་ལུང་ཅིག་ཕུལ། དེ་བྱས། དེ་ནས་ཚོགས་ཐེངས་གཉིས་པ་དེ་ལ་ཁ་སང་དེ་ནས་ཡང་ཁ་ཤས་ཅིག་གིས་སྔོན་འགྲོ་ལུང་ཅིག་འདོན་རོགས་བྱེད་ཟེར་མཁན་གཅིག་དེ་ནས་བླ་མ་རྒྱང་འབོད་ལུང་ཅིག་འདོན་རོགས་བྱེད་ཟེར་ཡ་དེ་གཉིས། དེ་ནས་གཅིག་ག་རེ། འཇམ་དཔལ་མཚན་བརྗོད། འཇམ་དཔལ་མཚན་བརྗོད། ད་འཇམ་དཔལ་མཚན་བརྗོད་ལུང་ཟེར། ཁ་སང་ལུང་གཅིག་གྲངས་ཀ་བྱས། ཡང་དེ་གོ་སྐབས་སེམས་ཅན་ཡང་ལུང་འདོན་ཤོག་ཟེར་ལབ་ཡོང་འདུག་བ། ཁ་སང་ལུང་དེ་མ་དྲངས་ན་ཏག་ཏག་ཡིན་བསམ་དགོས་ཀྱི་རེད། སྡུག་བསྔལ་གསུམ་གྱི་སྡུག་བསྔལ་ཞི། གསུམ་སེལ་མཐའ་ཡི་གྲོགས་གསུམ་ཐོབ། སྒྲིབ་པ་ཀུན་ལས་ངེས་པར་གྲོལ། མཁའ་ལྟར་མཉམ་པ་ཉིད་ལ་གནས་ཟེར་ཏེ་གཅོད་ཀྱི་ཉམས་ལེན་ཡོད་རེད་ཟེར་ལབ་པ་བྱས། ད་དེ་འདྲ་ཡིན་ན་ཆ་ཚང་ཕར་འདོན་ཤོག་ཟེར་ཡོད་ས། དེ་ཡིན་དུས་དེའི་ལུང་དེ་ཕུལ་ཆོག་དེ་གསུམ་དེ་ཚོགས་ཐེངས་གཉིས་པ་ལ་ཕུལ་ཆོག་བྱས། ད་རིམ་པ་དེ་འདྲ་ཞིག་ཡིན་ལ།